ད་དེ་རིང་འདི་ཁྱེད་ཚོ་འབྲེལ་ཡོད་ཁག་ནས་དོན་གཉེར་ཆེན་པོ་ཡིས་ད་ལས་གྲ་སྒྲིག་ཡིས། དེ་ནས་སློབ་ཕྲུག་གཞོན་སྐྱེས་ཕོན་ཆེན་པོ་ཟིག་དེ་རིང་འདི་འཛོམས་ནས་དེ་ནས་ཉིན་གསུམ་གི་རིང་ང་། ད་གཙོ་བོ་ནང་ཆོས་སྐོར་ལ་ད་བགྲོ་གླེང་ཡེད་རྒྱུ་ཡིན། ཁྱེད་ཀྱིས་གྲ་སྒྲིག་འདི་གི་ཡིན་ནོ། ཧ་ཅང་དགའ་ནི་ཡིན། དེ་ནས་ཁྱེད་ཚོ་འབྲེལ་ཡོད་ཚང་མ་ཐུགས་རྗེ་ཆེ་ཟེར་བཤད་ཀྱི་ཡིན། ད་ནང་ཆོས་ཟེར་ནོ་འདི། མྱིའི་རྣམ་ཤེས་ཀྱི་ནུས་པ་ཟིག་ཡོད་ནོ་འདི་ཚོ། ཆ་ཚང་ཟིག་ཚད་མཐོན་པོའི་ཐོག་ནས་བེད་སྤྱོད་ཡེད་ད་ལས། དེའི་ཐོག་ནས། གཏན་གྱི་བདེ་བ་སྒྲུབ་རྒྱུ་གི་འགྱོ་སྲོལ་ཟིག་ཡོད་ནི་རེད། ད་དེ་མོ་ཡིན་དུས་ཧ་ལམ་ད་ནང་ཆོས་ཟེར་གོ་ནོ་འདི། ཤེས་ཡོན་གྱི་བྱ་བ་བརྩིས་ཆོག་ནི་ཟིག་རེད། ད་དེ་མོ་ཟིག་ཡིན་དུས་ཚ་ཚོ། མྱི་རིགས་གཅིག་ག་རྣམ་ཤེས་ཀྱི་ནུས་པ་དམིགས་བསལ་ཟིག་ཡོད་དུས། ད་མྱིའི་རྣམ་ཤེས་ཀྱི་ནུས་པ་ཆ་ཚང་བ་ཟིག་རང་ཉིད་དང་སྤྱི་ཚོགས་ལ་ཕན་བདེ་སྒྲུབ་རྒྱུ་ཐོག་ག་ བསྒྱུར་ཐུབ་རྒྱུ་གི་ད་ཐབས་ཤེས་ གཅིག་དེ་ད་སངས་རྒྱས་ཀྱི་ཆོས་དེ་ལོག་འདོད་ནི་རེད། འགྱོ་སྲོལ་དེ་མོ་ཟིག་རེད། འུ་ཟོ་མྱི་ཚེ་སྐྱིད་སྲོལ་ར་མ་འདྲེས་ནས། ད་ཧར་ཞོག་དེ་ཅིག་དག་ཞིང་ཟེར་ནི་འདྲ་འདྲ། དཀོན་མཆོག་ཟེར་ནི་འདྲ་འདྲ། དེ་མོ་ཟིག་ཟེར་ད་ལས་དེ་ལ་ཧ་ར་ཅིག་ད་སྐྱབས་སུ་སོང་ངས། དད་པ་ཡེད་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། ད་སངས་རྒྱས་ཀྱི་ཆོས་ཟེར་གོ་ནོ་འདི། མྱིའི་རྣམ་དཔྱོད། ཟེར་ད་ལས་ཅིག་ཡོད་ནོ་འདི། ཚུལ་དང་མཐུན་པ་ཟིག་དང་དོན་དང་ལྡན་པ་ཟིག་ཕན་པའི་རང་བཞིན་ཅན་ཟིག་ད་ཡོང་རྒྱུ་ར། དེ་ཡང་སྨོན་ལམ་བརྒྱབ་ནས་ལས་བཞག་ནི་ཟིག་དང་། སྒྲིག་འཛུགས་ཟིག་གི་ཧ་ར། ད་ཆི་ཟེར་གོ་ནི་རེད། འདི་ཆོག་དང་འདི་མི་ཆོག་ཟེར་ད་ལས། བཀའ་བཏང་ནས་ལས་སྟངས་ཟིག་མ་རེད། འུ་ཟོ་རྣམ་དཔྱོད་དེ་བེད་སྤྱོད་ཡེད་ད་ལས། གཏིང་རིང་བོ་ཟིག་གི་ཐོག་བསམ་བློ་བཏང་ད་ལས། གཞི་རྩའི་གཉིས། དེ་ནས་བསམ་པའི་འཁྱེར་སོ་བསྒྱུར་བཅོས་གཏོང་རྒྱུ་ད་དེ་མོ་ཟིག་རེད་ལ། ད་དེ་མོ་ཟིག་ཡིན་དུས་ཚ་ཚོ། སངས་རྒྱས་ཀྱི་ཆོས་ཟེར་གོ་ནོ་དེ། ད་དེ་ནས་སློབ་སྦྱོང་ཡེད་ད་ལས། བསམ་བློ་མང་ང་བཏང་ངས། ཆོས་དེ། ད་བེད་སྤྱོད་ཟེར་ན་ར་ཆོག་གི། ཉམས་ལེན་ཟེར་ན་ར་ཆོག་གི། ད་དེ་མོ་ཟིག་ཡིན་དུས། སངས་རྒྱས་ཀྱི་ཆོས་སློབ་སྦྱོང་ཡེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། ཆོས་ལ་དད་པ་ཡོད་པ་ཙམ་གྱིས་འགྲིག་ནི་མ་རེད། གོམས་གཤིས་ཅིག་སྲོལ་རྒྱུན་འདྲ་ཟིག་ཡིན་རུང་འགྲིག་གི་ཡོད་ནི་མ་རེད། སློབ་སྦྱོང་ཡེད་རྒྱུ་དེ་ཧ་ཅང་གལ་ཆེན་ནི་རེད། ད་དེ་མོ་ཟིག་ཡིན་དུས་ཚ་ཚོ། ད་དེ་རིང་འདི་ཁྱེད་ཚོ་གོ་སྐབས་ཟིག་ཡོད་ནོ་འདི་ཞེ་གི་ཧྲ་གི། དེ་ནས་ཁྱེད་ཀྱིས་གྲ་སྒྲིག་ཡིན་ནི་རེད། དེ་ནས་སྔ་རོ། ངས་མ་ར། ད་འགྲེལ་བཤད་ཚིག་ཟིག་ཡིན། ད་དེ་ནས་དེའི་གཞུག་དེ་དུས་ཚོད་ཤ་ཚ་ལྷག་ཙམ་ཟིག་གི་རིང་ང་། འུ་ཆོས་དྲི་བ་དྲིས་ལན་ཡེད་རྒྱུ་ཡིན། དེ་ནས་ཕྱི་རོ། ཁྱེད་ཀྱིས་སྡེ་ཚན་སྡེ་ཚན་བགར་རེ། དེ་ནས་བགྲོ་གླེང་ཡེད་རྒྱུ། ཧ་ལས་པ་གྲ་སྒྲིག་ཡིན་ནོ་ཞེ་གི་ཡག་གི། ད་སྔོན་ན། སྐད་ཆ་འདི་ཆི་གི་འགོ་འཛུགས་དགོས་ནི་རེད། སྤྱིར། དུས་ཟེར་གོ་ནོ་འདི། ཁོ་རྟག་པ་བརྟན་པ་ཡོད་ནི་མ་རེད། སྐད་ཅིག་སྐད་ཅིག་གི་དུས་ཚོད་འདི་འགྱུར་བ་འགྲོ་གི་ཡོད་ནི་རེད། རེད་ལ། དུས་སྐད་ཅིག་སྐད་ཅིག་གི་ད་འདི་གི་འགྱོ་གོ་ནོ། དེའི་ནང་ལ་ཐ་ན་ག་ལེག་སི་ཟེར་བཤད་གི་འདུག་ནི་ཟིག་འཛམ་གླིང་བ་གི་བྱེ་བ་ཕྲག་བརྒྱ། སྟོང་གསུམ་གི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་ང་ཚོ་དཔེ་ཆ་ནང་ན་གསུང་གི་འདུག་ནོ། དེས་མཚོན་པའི། དཔེར་ན་ནམ་མཁའི་སྐར་ཚོགས་གྲངས་དང་མུ་མེད་པ་མཐའ་མེད་པ་དེ་མོ་དེ་ཚོ་འདི་གི་འགྱུར་འགྱོ་གི་ནི་རེད། ལོ་ཐེར་འབུམ་ཁྲི་ཕྲག་མང་བོ་ནང་ལ་དེ་ནས་འདི་གི་འགྱུར་འགྱོ་གི་ནི་ཟིག་ དུས་ཀྱི་རང་བཞིན་ཡིན་པ་རེད། ཁོ་དངོས་པོའི་རང་བཞིན་རེད། ད། དེའི་ནང་ང་འུ་ཟོ་གཉིས་འབྲེལ་བ་ཆགས་ནས། འཛམ་བུ་གླིང་འདི་གི་ཐོག་དངོས་ཡོད་གནས་ཚུལ་ལ་ཕལ་ཆེར་ད་ལོ་དུང་ཕྱུར་50་ཙམ་ཟིག་སོང་ཡོད་ནི་ཡིན་ནི་རེད། བི་ལིན་ལྔ། ད་དེ་མོ་སོང་ཡོད་ནི་རེད། མིའི་འབྲེལ་བ་ཆགས་ནས་ཕལ་ཆེར་བི་ལིན་གཅིག་ཟིག་རེད། འཛམ་བུ་གླིང་གི་ཉི་མ་འདི། འདི་ལ་ཆགས་ནས། ཉི་མ་འདི་ཆགས་ནས་ལོ་ཕལ་ཆེར་བི་ལིན་ལྔ་སོང་ས་རེད། བི་ལིན་བཞི་དེ་ཚོའི་རིང་ང་འཛམ་བུ་གླིང་འདི་ཐོག་མ་ད། མི་གི་ཕུང་བོ་འདྲ་བོ་ཆགས་ནས་འདི་འདྲ་འདི་འདྲ་ད་ད་མོ་ཡིག་ཡིག་འགྱུར་བ་སོང་ནས། ད་བི་ལིན་གཅིག་ཙམ་ཟིག་གི་གོང་ནས། དེ་ནས་སོ་མ་ད། སྲོག་ཆགས་ཆགས་རྒྱུ་ཞིག་ཐོག་མ་གཤེར་ལ་གནས་པའི་སྲོག་ཆགས། དེ་ནས་རིམ་པས་རིམ་པས་སྐམ་ལ་གནས་པའི་སྲོག་ཆགས། དེ་ནས་རིམ་པས་རིམ་པས་འགྱུར་བ་སོང་སྟེ་མིའི་འགྲོ་བ་ཆགས་ནས། ད་མིའི་འགྲོ་བ་ཆགས་ནས་ལོ་ས་ཡ་གཅིག་གཉིས་སོང་བ་ན། རེད་ལ། ད་མ་འོངས་པ་ཡང་། ད་ལོ་ས་ཡ་གཅིག་གཉིས་འདྲ་བོ་ཅིག་ཕྱིན་པའི་མཚམས། དེ་ནས་ཉི་མ་འདི། དེ་ནས་མ་འོངས་པ་འབྱུང་འགྱུར། ཕལ་ཆེར་ལོ་བི་ལིན་ལྔ་ཙམ་བསྡད་དགོས་ཀྱི། ད་བི་ལིན་ཟེར་ཚ་ཚོ་འུ་ཟོ་གྱངས་ཀ་དུང་ཕྱུར། དུང་ཕྱུར་10་ལ། ས་ཡ་གཅིག་ཨོ་ཚད་གི་ཡོད་ནི་མ་རེད། ད་དུང་ཕྱུར་གཅིག་ལ་ཨོ་ད་ཁྲིག་ལེ་ཁྲིག་ལེ་གོ་ཁ་ར། ས་ཡ་10། ས་ཡ་10་ལ། ད་ང་ཚིག་ཟིན་ཆི་གི་ཡོད་ས་རེད། དུང་ཕྱུར་10་ལ་ས་ཡ་གཅིག་བྱས། དུང་ཕྱུར་100་ལ་བྱེ་བ་གཅིག་བྱས། དུང་ཕྱུར་1000་ལ། དེ་ནས་ཆི་ཟིག་ཡིན་ད་ད་གོ། དུང་ཕྱུར་1000་ལ་གི་ཟིག་ཁ་ཆེ་ཤ་ནི་འདི་རེད་ད། ཁྲི་ཕྲག་ཐེར་འབུམ་ཐེར་འབུམ་ཆུང་བ་གཅིག་དུང་ཕྱུར་ཁྲི་གཅིག་ལ། ཐེར་འབུམ་ཆེ་བ་གཅིག་ད་ཐིག་ལེ་གོ་གང་ལྟར། ད་ཐེར་འབུམ་ནས་ཐེར་འབུམ་ཆུང་བ་ཐེར་འབུམ་ཆེན་པོ། ཁྲི་ཕྲག་ཆུང་བ་ཁྲི་ཕྲག་ཆེན་པོ། གཏམ་ཆེ་བ་གཏམ་ཆེན་པོ། རབ་འབྱམས་ཆུང་བ་རབ་འབྱམས་ཆེན་པོ། ཕལ་ཆེར་ཡོང་གི་ཡོད། འདི་གའི་ད་ལས་གྲངས་ནས་60་བར་དུ་འགྱོ་རྒྱུ་ནི། འུ་ཟོ་དངུལ་མང་བརྩི་རྒྱུ་མེད་ནོ་མ་གཏོགས་གྱངས་ཀ་མང་བརྩི་རྒྱུ་ནི་རེད། འུ་ཟོ་སྒོར་མོ་བརྩི་རྒྱུ་ཡང་མེད་གི། མྱི་གི་གྱངས་ཀ་ཡང་བརྩི་རྒྱུ་མེད་གི། ད་འུ་ཟོ་བོད་གི། བྱེ་མའི། བྱེ་མ་འདྲ་མོ་ད་བྱེ་མའི་གྱངས་ཀ་འདྲ་བརྩིས་ན་ཕལ་ཆེར། ཁྲག་ཁྲིག་དང་ཐེར་འབུམ་འདྲ་མོ་ད་ལྟ་མོ་ད་བརྩི་རྒྱུ་ཡིན་ན་མ་གཏོགས་གཞན། ད་དེ་མོ་ཟིག་རེད། ད་དེ་མོ་ཟིག་འདི། གང་ལྟར་ད་དབྱིན་ཇིའི་སྐད་བཤད་ན་བཟང་ཤོས་རེད་ད། བི་ལིན། འབྱུང་འགྱུར་བི་ལིན་ལྔ་གི་ནང་ཉི་མ་དེ་མེད་པ་ཆགས་ཀྱིན་པ་རེད། འཛམ་བུ་གླིང་ཡོངས་རྫོགས་འདྲ་བོ་ད་ཡང་འགྱུར་བ་འགྲོ་བའི་དུས་ཚོད་ཡོང་འདུག་ག་ད་ང་ཚོ་མྱིའི་འགྲོ་བ་དེ། དེའི་ནང་ལ་དུས་ཚོད་ཐུང་ཐུང་འདྲ་བོ་ཟིག་གི་རིང་ལ་མིའི་འགྲོ་བ་ཟིག་ཆགས། ད་མིའི་འགྲོ་བ་ཆགས་པའི་རིང་དེ། མྱིའི། ད་སྲོག་ཆགས་རིགས་འདྲ་མི་འདྲ། ཧ་ཅང་མང་བོ་ཡོད་རེད་ལ། སྟོང་ཕྲག་མང་བོ་ཡོད་ནི་རེད། སྟོང་ཕྲག་ཁྲི་ཕྲག་ཕལ་ཆེར་འབུམ་ཕྲག་མང་བོ་ཡོད་ནི་རེད། རིགས་འདྲ་མི་འདྲ། ད་དེའི་ནང་ནས་མིའི་རིགས་དེ། བསམ་བློ་ཆེ་ཤོས་རེད། མྱི་གི་ཀླད་པ་ད་ཆེ་ཤོས་ཡིན་འདོད་ནི་རེད། མྱི་གི་ཀླད་པ་དེའང་ཐོག་མ་ཉིད། ཅིག་སྤྲེའུ་དང་འདྲ་མིན། སྤྲེའུ་གི་རིགས་འདྲ་བོ་དེ་མོ་ཟིག་ད་རིམ་པས་རིམ་པས་འགྱུར་བ་སོང་ད་ལེ། ད་འདས་པའི་ལོ་འབུམ་ཕྲག་ཁ་ཤས་ཤིག་གི་ནང་ལ་ད་ང་ཚོ་མིའི་ཀླད་པ་འདི་མོ་ཟིག་ཆགས་ད་ལེ། དེའི་རྐྱེན་གྱིས་བསམ་བློ་མང་ཟིག་བཏང་ཐུབ་ནི་ཟིག་གི་ད་ལོག་འདུག་ག་དེའི་རྐྱེན་གྱིས་དོགས་པ་ཧ་ཅང་མང་ཡོད་ལེ་འདུག་ནི། དོགས་པ་ཧ་ཅང་མང་ཡོང་གོ་ནོ་དེའི་རྐྱེན་གྱིས་སེམས་གི་ཡ་སྡུག་བསྔལ་གི་འདྲ་མི་འདྲ་མང་ཟིག་ཡོང་གི་འདུག་ནི། རེ་བ་མང་ཟིག་ར་ཡོང་གི་འདུག་ནི། དེ་འདྲ་གི་རྐྱེན་གྱིས་དེ་ནི་མིའི་སྤྱི་ཚོགས་གི་ནང་ང་སེམས་ཅན་གཞན་པ་གི་སྤྱི་ཚོགས་དང་མ་འདྲ་བ་མིའི་སྤྱི་ཚོགས་གི་ནང་དཀའ་ངལ་མང་བོ་ཟིག་འཕྲད་གི་ཡོང་ནི་ཟིག་འོ་ད་དེ་ནི་ཐ་ན་རིམ་པས་རིམ་པས་མིའི་སྤྱི་ཚོགས་གི་ནང་མི་དཔུང་སྒྲིག་གིས་གསོད་རེས་བྱེད་ནི་ཟིག་དམག་འཁྲུག་ཟེར་གོ་འདི་མིའི་སྤྱི་ཚོགས་ནང་བྱུང་ནི་རེད། ད་དུད་འགྲོ་གི་རིགས་ཁ་ཤས་ད་ཁོ་རང་ཚོ་ཆུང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 ་ཁྱུ་ཡི་ད་ལས་འཁྲུག་པ་རྒྱག་རེས་ཡོང་གི་རེད་མ་གཏོགས་མྱི་ནང་བཞིན་དེ་འདྲ་གི་ད་འཁྲུག་པ་ཆེན་པོ་རྒྱག་གོ་ནི་ཟིག་ད་ཡོང་ནི་མ་རེད། ཡང་གི་ལྷག་པར་ཅན་དུ་ཐོག་མ་ད་ཆི་ཟེར་གོ་ནི་རེད། Stone Age ཟེར། རྡོ་གི་ད་དུས་རབས་འདྲ་བོ་གཅིག་རྡོ་བེད་སྤྱོད་བྱེད་གོ་ནོ་གི་དུས་རབས་གཅིག་དེ་ནས་ད་མོ་ཡི་གི་ཡི་གི་ད་ལྕགས་རིགས་བེད་སྤྱོད་བྱེད་གོ་ནོ་དེ་བྱུང་ནས་དེ་ནས་མཚོན་ཆ་གི་རིགས་འདྲ་མི་འདྲ་བྱུང་ཡིན། མུ་མཐུད་ནས་མཚོན་ཆ་ཡར་རྒྱས་བྱེད་ནོ་གི་འབྲས་བུ་ལ་ད་མིའི་སྤྱི་ཚོགས་གི་ནང་དུ་ལ། བཀའ་གཅིག་པོ་གི་མི་ཚད་ནས། འཁྲུག་པ་གི་འོག་ནས་གཏོར་བཤིག་གཏོང་རྒྱུ་དེ་ད་བསམ་ཡུལ་ལས་འདས་པ་བློ་ཡུལ་ལས་འདས་པ་ཟིག་ད་ཆགས་ནི་རེད། ད་ང་ཚོ་ དུས་རབས་21པ་འདི་གི་ནང་ལ་ཡ། ད་མྱི་མང་ང་ཟིག་གི་འཛམ་བུ་གླིང་འདི་གི་སྟེང་ལ་ད་འཚེ་བ་ཟེར་གོ་ནོ་འདི་མི་ཧྲ་གི་ཟེར་ནི་ཟིག་མྱི་མང་ང་ཟིག་ཟེར་གོ་ནི་ཟིག་རེད་ལ། དམག་འཁྲུག་གི་འཚེ་བའི་ལམ་ནས་དམག་གསོད་ཁྲག་སྦྱོར་ཡེ་ད་ལས་མིའི་དཀའ་ངལ་སེལ་རྒྱུ་དེ་ཧ་ཅང་དཀའ་མོ་ཟིག་ཡིན་པ་དེ་ད་མྱོང་བས་གྲུབ་ནས། ད་འཚེ་མེད་ཞི་བ་ཟེར་གོ་ནོ་དེ་ལམ་ཁ་ལ་ཡ། དོ་སྣང་གསར་བ་ཟིག་འཛམ་བུ་གླིང་འདི་གི་སྒང་ད་ཡེ་ཡོང་གི་ད་བ་ཁ། དེ་འདྲ་ཟིག་དུས་ཚོད་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་ཁོར་ཡུག་ཟེར་གོ་ནོ་དེ་ད་གནད་འགག་ཟིག་ཆགས་ཡོང་གོ་ནི་རེད། མིའི་གྲངས་ཀ་འདི་ཧ་ཅང་འཕེལ་རྒྱས་སོང་། མི་དུང་ཕྱུར་60ལྷག་ཟིག་ག་ཡེ་ད་ནོ་གི་དུས་སྐབས་འདི་མོ་ཟིག་ག་ཐོན། དེ་འདྲ་ཟིག་གི་སྐབས་འདི་ལ་ཡ། ཆི་ཟིག་རེད། ངས་ཙི་གེ་ཟིག་ཆི་སོང་ཁ་ཟིག་རེད། ངས་ད་ཟེར་དེ་ད། ས་ཡ་ཟེར་ན་འོག་ནི་རེད་ལ། ས་ཡ་བྱེ་བ་དུང་ཕྱུར་ཟེར་ནོ། ང་ད་ཞི་བ་གི་ཆི་སོང་ཟིག་ངས་ད་ཙི་གེ་ཟིག་ཐོན། ས་ཡ་བྱེ་བ་དུང་ཕྱུར། དུང་ཕྱུར་10ལ་ཐེར་འབུམ་1། དུང་ཕྱུར་100ལ་ཐེར་འབུམ་ཆེ་བ་1། འོ་ད་དེ་འགྲིག་གོ་ནི་རེད། ཏག་ཏག་རེད། བི་ལིན་ཟེར་གོ་ནོ་འགྲིག་གོ་ནི་རེད། ངས་ད་ཞི་བ་གི་ཆི་སོང་ཟིག་ཆི་ཟིག་ག་ཆི་སོང་ཟིག་ཆི་མི་སྲིད་པ་ཟིག་ཆི་སོང་ཟིག་ངས་ད་ནངས་སྔ་རོ་སྒྲ་ཁན་ཟེར་མེད། ཆི་ཟིག་ཡིན་ནི་ན། ཁྱེད་ཚོའི་ནང་ན་སྒྲ་ཟ་ནི་ཡོད། ཞ་ཡི་ཁ་ཤས་གི་ཟ་གི་ཡོད་གི་ཟེར་གོ་ག་དེ་རྩ་བ་ནས་ཡོད་ནི་མ་རེད། ཡེ་ཡོད་ནི་མ་རེད། ཕན་ཐོགས་རྩ་ནས་ཡོད་ནི་མ་རེད། ཤེས་སོང་ང་། ཀྱེ་རེ་བ་ད། ད་དེ་མོ་ཟིག་ཡིན་ས་ཚོ། འཛམ་བུ་གླིང་འདིའི་སྟེང་ལ། ལྟ་སྟངས་མ་འདྲ་ཡོང་གི་ད་བ་ནི། ཅིག་སྔོན་མ་ཡིན་ན་ཅིག་ལུང་བ་སོ་སོ་གི་དོན་དག་ལ་ད་སྲོག་བློས་བཏང་གི་ད་ལས་འཁྲུག་པ་རྒྱབ་ཡིན། དམག་གསོད་ཁྲག་སྦྱོར་དེ་ཡིན་ན་དཔའ་བོ་ཆགས་ཐུབ་རྒྱུ་རེད་བསམ་པ་འདྲ་བོ། དམག་གསོད་ཁྲག་སྦྱོར་གོ་གི་ནས་རང་ཉིད་ལ་རྒྱལ་ཁ་ལོན་རྒྱུ་རེད། རང་གི་རྒྱལ་ཁ་དེ་གཏན་དུ་རྒྱལ་བའི་རྒྱལ་ཁ་རེད་བསམ་པའི་བསམ་པ་དང་ཟིག་ད་དྲན་དང་ཟིག་དེ་འདྲ་གི་ལྟ་དེ་ད་ཕལ་ཆེར་འགྱུར་འགྱོ་གི་ནི་རེད། ཆི་ཟིག་ཡིན་ཟེར་ན་དངོས་ཡོད་གནས་ཚུལ་ཁོ་རང་ད་འགྱུར་འགྱོ་གི་ནི་རེད། ད་དེ་འདྲ་ཟིག་གི་དུས་ཚོད་ཟིག་ད་རེད་ལ་ཟིག་ད་དེ་འདྲ་ཟིག་གི་དུས་ཚོད་གི་ནང་ང་ཚོ་བོད་ལ་ཆ་བཞག་ན་ཡང་། ད་འཛམ་བུ་གླིང་འདིའི་སྟེང་གི་ཅིག་དྲང་བདེན་གི་སྐད་ཆ་མེད་ལ། རེད་ལ། ཅིག་སྟོབས་གི་དེ་ནས་ད་དབང་རྒྱུ་རེད། སྟོབས་ཤུགས་གི་ཐོག་ནས་ཐག་གཅོད་བྱེད་པ། ད་དེ་འདྲ་ཟིག་གི་ཐོག་ནས་འཛམ་བུ་གླིང་འདིའི་སྒང་ལ་ཤུགས་ཆེན་པོ་ཆགས་ཡོང་ས་ཚོ། གནས་སྟངས་འདི་གི་འོག་ནས་ང་ཚོ་བོད་གི་གནས་སྟངས་དེ་ཡང་ད་དཀའ་ངལ་ནང་ལ་ལྷུང་འདུག་ནས་གནས་སྟངས་འདི་ཆགས་ནི་རེད། ད་ང་ཚོའི་མི་རབས་དེ་དེ་འདྲ་ཟིག་གི་ད་དུས་ཚོད་སྒང་ལ་ཐོན་བཏང་ནི་རེད། ད་དེ་འདྲ་གི་དུས་ཚོད་འདིའི་ནང་གི་མི་རབས། ད་དཔེར་ན་ངའི་མི་རབས་ནས་བརྩིས་པ་ཡིན་ན་ད་ངའི་མི་རབས་འདི་ད་འདི་གི་འགྱོ་གི་བསྡད་ནི་རེད། ངའི་ལོ་ཚོད་ཙམ་གི་མྱི་དེ་མོ་དེ་ཚོ་མྱི་ཚེ་གསུམ་རྫོགས་ཚར་ནི་རེད། ད་མྱི་ཚེ་གསུམ་ཞིག་ལྷག་ན་ཨང་ཀི་དང་པོ་རེད། དེ་གི་ད་འགྱོ་གི་བསྡད་ནི་རེད། ས་ཡིན་ན་ཡང་མིའི་རིགས་མུ་མཐུད་ནས་འདུག་གོ་ནོ་ལྟར། ང་ཚོ་བོད་ལ་ཆ་བཞག་ན་ཡང་མུ་མཐུད་ནས་འདུག་རྒྱུ་རེད། ད་ཁྱེད་རང་ཚོ་འདི་ཡོང་ནོ་འདི། བོད་མི་རིགས་མི་རབས་གསར་བ་དེ་ཆགས་ནི་རེད། ད་ང་ཚོའི་མྱི་རབས་འདི། དུས་རབས་20བར་དུ་གཏོགས་པའི་ཁོ་འདྲ་ཅིག་རེད། ཁྱེད་ཚོའི་མྱི་རབས་འདི། དུས་རབས་21གི་ཁོངས་ལ་གཏོགས་བསྡད་ཆགས་ནི་རེད། ཁྱེད་ཚོའི་མྱི་ཚེའི་རྣམ་བཤད་དེ། དུས་རབས་21གི་ནང་སྟོན་དགོས་ནི་རེད། ད་ཁྱེད་ཚོ། གཞོན་སྐྱེས་གཞོན་སྐྱེས་དེ་ཚོ་རིགས་གཅིག་བྱས་ན་དུས་རབས་22པ་དེ་རིག་གི་ཡོད་ན་མེད་ན། ཕལ་ཆེར་རེ་ཟུང་རེ་ཟུང་གིས་དུས་རབས་22པ་དེ་རིག་སྲིད་ཐུབ་པ་རེད། གཞན་ཁྱེད་རང་ཚོ་མང་ཆེ་བ་འདི་ནང་འདི་དུས་རབས་21པ་འདིའི་ནང་ང་། ད་ཡ་ར་ཚར་རེད་ད་ལས། དུས་རབས་21པ་འདིའི་ནང་ཚུད་ལ་རྣམ་བཤད་སྟོན་རྒྱུ་ཡོད་ན་མེད་ན་དེ་དུས་རབས་འདིའི་ནང་ལ་བསྟན། དེ་ནས་དུས་རབས་འདིའི་ནང་ལ་ཕལ་ཆེར་ད། ཚར་འགྲོ་རྒྱུ་རེད། ཡང་མི་རབས་གསར་བ་ཟིག་ཡོང་གི་བསྡད་ནི་རེད་ལ། ད་ང་ཚོ་བོད་ལ་ཆ་བཞག་ན་ངས་བོད་སྐོར་ཅིག་བཤད་ན་འདོད་ད། ང་ཚོ་བོད་ལ་ཆ་བཞག་ན། འཛམ་བུ་གླིང་འདི་སྒང་ལ་མི་རིགས་འདྲ་མི་འདྲ་ཧ་ཅང་མང་ཡོད་ནི་རེད། བོད་པ། ཡང་འཛམ་བུ་གླིང་འདི་སྒང་གི་མི་རིགས་གཅིག་རེད། ང་རང་ཚོ་གནས་སའི་ས་ཆ་དེ་ས་ཆ་གཞན་པ་དང་མ་འདྲ་བ་ཅིག་གི་ས་མཐོན་པོ། རྒྱ་སོག་ནས་ཡར་ར་བརྩིས་ན་མཐོ་ཚད་ཧ་ཅང་གི་མཐོན་པོ། དེ་དང་འབྲེལ་བའི་འཚོ་བའི་རོལ་སྟངས་འདྲ་བོ་ཅིག་དེ་མོ་ཟིག་ད་ཡོད་ལེ་དང་ཟིག་རེད། དེ་འདྲ་ཟིག་གི་ང་ཚོ་མྱི་རིགས་དེ་ སྤྱིར་བཏང་བོན་པོའི་གཞུང་ནས་བཤད་ནོ་ཡིན་ན། ཕལ་ཆེར་ཆོས་རྒྱལ་གཉའ་ཁྲི་བཙན་པོ། གཉའ་རི་བཙན་པོ་བྱུང་ནས་ཕལ་ཆེར་ལོ་3000་ཙམ་ཟིག་ཟེར་གོ་ཁ་ཟིག་རེད། ཡ་མཚན་སུ་དང་མི་འདྲ་ཟིག་གོ་གི། ད་རུང་དེའི་གོང་ལ་ཡ། བོན་གི་ཞང་ཞུང་གི་རྒྱལ་ཐོག་མང་ང་བཤད་གི། ཧ་ལམ་20་སྐོར་ཟིག་བཤད་ཀྱི་ཡོད་གི། ད་གང་ལྟར་བོད་མི་རིགས་འདི་ཅིག་ལོ་སྟོང་ཕྲག་བཞི་ལྔ་ཟིག་སོང་བསྡད་ནོ་ད་ཏན་ཏན་རེད། སྔས་མ་སྔས་མ་ང་རྒྱ་མི་ཟིག་ཐུག་ནི་རེད། རྒྱ་མི་ས་གཤིས་ཉམས་ཞིབ་ཡེད་ནི་ཟིག། ས་འོག་གི་གནའ་རྫས་ལ་ཉམས་ཞིབ་ཡེད་ནི་ཟིག། ཨར་ཀེ་ལོ་ཇིསི་ཊི་ཟེར་གོ་ག། ཨར་ཀེ་ལོ་ཇིསི་ཊི། ཧོ་དེ་མོ་ཟིག། ཧོ་ད་སྤྱི་ལོ་1970འི་ནང་ལ་རེད། ཁོ་ཐུག་ནོ་དེ། ཁོ་གསང་བ་འདྲ་ཡེད་ནས་ང་ཐུག་ནི་རེད། བོད་ཁས་བོད་ནང་གི་ས་ཁུལ་ཁ་ཤས་ལ་ས་འོག་ནས་ཐོན་ནོ་གི་གནའ་རྫས་དེ་འདྲ་ཁོ་ཞིབ་འཇུག་ཡེད་ནོ་ཡིན་ཟེར་དཔའ་དེ་འདྲ་འཆང་ཡོད་གི། ཁོས་ད་ལྟ་རྙེད་བསྡད་ནོ་གི་གནའ་རྫས་དེ་ཟིག་རིགས་དེ་ལོ་བརྩིས་པ་ཡིན་ན་ལོ་སྟོང་ཕྲག་བདུན་བརྒྱད་སོང་ཡོད་གི་ཟེར། ད་དེ་མོ་ཟིག་འདྲ་ཁོས་ང་ལ། ཁོ་ང་གསང་བ་ཡེད་ཐུག་ནི་རེད་ལ། ཁོས་དེ་ནས་སྐད་མགོ་ཆུང་ཆུང་ཡེད་ད་ལས། ང་བཤད་རྒྱུ་ཟིག་ག་དེ་ནས། བོད་གི་ད་སྤྱི་ཚོགས་གི་འཕེལ་རྒྱས་ཟེར་གོ་ནི་རེད། སི་ཝི་ལའི་ཟེ་ཤན་ཟེར་གོ་ནོ་འདི། དེ་ནས་རྒྱ་ནག་གཞུང་གི་ཐོག་རྒྱ་ནག་གཞུང་གི་བཤད་སྲོལ་ཡིན་ན། རྒྱ་ནག་ནང་ཁུལ་ནས་སུ་ར། དེ་ནས་ཆི་ཟེར་གོ་ནི་གོ་དར་རྒྱས་ཕྱིན་ནི་རེད་ཟེར་བཤད་སྲོལ་ཡོད་ནི་རེད་དེ། ཁོས་ས་འོག་ནས་རྙེད་ནོ་གི་ཅ་ལག་དེ་ཚོའི་ཐོག་ཞིབ་འཇུག་ཡེད་ན། དེ་བོད་གི་སི་ཝི་ལའི་ཟེ་ཤན་དེ་དེ་བོད་གི་ས་ཆ་རང་གི་སྟེང་ནས་སྐྱེས་བསྡད་ནོ་མ་གཏོགས་རྒྱ་ནག་ནང་ཁུལ་ནས་སུ་ར་ཡོང་མེད་གི་ཟེར་ག། དེ་ཕལ་ཆེར་ཡིན་ས་རེད། ང་ཚོ་བོད་ལ་རང་ཉིད་ནས་ད་སྤྱི་ཚོགས་འཕེལ་རྒྱས་སོང་བའི་དོན་ཟིག་ར། གང་ལྟར་ཆི་ཟེར་གོ་ནི་རེད། སི་ཝི་ལའི་ཟེ་ཤན་ཅིག་ཆགས་ནི་ཡིན་པ་རེད། ད་དེ་འདྲ་ཡིན་དུས། ཨོ་རེད་ད། ཁྱེད་རང་ཚོ་རྒན་པ་ཚོ་ད་ངས་རྒྱུན་དུ་བཤད་གོ་ནོ་དེ་གོ་མྱོང་ཡོད་ནི་རེད། ཡིན་ནའང་ཁྱེད་རང་ཚོ་ཞ་ཡི་ཆོས་ཅིག་བཤད་ན་གོ་ཡོད་ཀྱི་མ་རེད། ངས་ཅིག་བཤད་ན། སྔ་མོ། སྤྱི་ལོ་1900། ད་40། ཞེ་གྲངས་འདི་ཚོ་ནང་ལ་ང་ལྷ་ས་ཡོད་ནི་རེད་ལ་ཟེར་ད། 40 ཞེ་གྲངས། 50 ང་གྲངས་དེར་ཚོ་ང་ལྷ་ས་ཡོད་རེད་ད། 40 ཞེ་གྲངས། ཕལ་ཆེར་རེད། 50། 40 ཞེ་གྲངས་ནང་ལ་ད་47 48། ཕལ་ཆེར་དེ་ནས་རེད། ང་ཚོ་ད་འདི། ང་ཚོ་ད་དེ་རིང་བོད་གི་འཇར་མན་འཇར་མན་ཟེར་གི་བསྡད་ནོ་རེད། ཨབ་ཤ་ན་ད་དང་ཧེ་རི་ཧ་ར། བོད་ལ་ད་རྒྱ་གར་ནས་བྲོས་ད་འདི་ཡོང་ནི་རེད། ཡོང་ནས་དེ་ནས་ཨབ་ཤ་ན་ད་གི་ང་ཚོ་ད་འཛུགས་སྐྲུན་ཡེད་རྒྱུ་ཡི་དེ་འདྲ་གི་ཐོག་ལ་ད་ཁོ་མཁས་པ་ཡོད་ཟེར་ད་ལས། ཨབ་ཤ་ན་ད་གི་ལས་འགུལ་འདི་ཁུར་ཡི་ཡི་གེ་གློག་ཁང་ཟིག་ལས་རྒྱུ་ཡིན་ནི་རེད། ཞིང་འདེབས་གློག་ཁང་ཟེར་ནི་ཟིག། གློག་ཁང་དེ་རྒྱག་རྒྱུ་གི་དེ་ནས་དོན་དག་ལ་ཡ་དེ་ནས་མ་ར་ཞིང་འདེབས་གློག་ཁང་གི་ཕྱིར་ཀ་ཟིག་ཡིན་ནི་རེད། ཕྱིར་ཀ་བརྐོ་ནོ་ཨབ་ཤ་ན་ད་རེད། ཨབ་ཤ་ན་ད་གི་ཕྱིར་ཀ་བརྐོ་རིས་ས་ཚོ་ཡ། དེ་ནས་ཉི་མ་ཞིག་ས་འདི་གི་བརྐོ་གི་བསྡད་ནོ་སྐབས་ལ་ཡ། དེ་ནས་ས་དོང་ཟིག་རྙེད་ནི་རེད། དོང་ཤིག་ར་ཟིག་ས་དོང་ཟིག། གཡའ་མ་བཀབ་ཡི་བཞག་ནི་ས་དོང་ཟིག། དེ་ནས་ཁོས་གཡའ་མ་དེ་ཡར་ར་བཀོག་གི་ད་ལས་དེ་རིས་ས་ཚོ་དེའི་ནང་ལ་མྱི་གི་རུས་པ། ད་མྱི་གི་རུས་པ་ཟིག། དེ་ནས་དེའི་མཐའ་ལ་ཡ། ད་ཅིག་དངོས་གནས་དངོས་གནས་རིགས་དེ་འདྲ་དང་། ད་དེ་འདྲ་གི་ཅ་ལག་འདྲ་བོ་ཟིག་གེ་ཟིག་ཡིས་དེ་འདྲ་ཟིག་གི་མྱིའི་རོ་ཟིག་རྙེད་པ་ད། ད་འདི་སྐབས་དེ་ཁིར་གི་འདི་གལ་ཆེན་པོ་ཟིག་ག་བརྩིས་ད་ལས། ད་དོ་སྣང་ཡེད་གོ་ནི་རེད་ལ། ད་དེ་གི་ད་ལས། འདི། ད་དེ་ནས་རྒྱ་གར་དང་དེ་གི་དེ་གཞུག་ནས་ཡོ་རོབ་དང་ཡིན་ན་གཅིག་ད་ལས། རུས་པ་དེ་ལོ་ཆི་མོ་ཟིག་སོང་མ་སོང་བརྟག་དཔྱད་ཡེད་ནི་རེད། བརྟག་དཔྱད་ཡེད་ཚ་ཚོ་རུས་པ་དེ་ལོ་3000་སོང་བ་གི། ད་འདི་ཆི་ཟིག་རེད་ཟིག་རེད་ཟེར་ན། ད་ཆི་ཟིག་ག་ད་གང་ལྟར་ད་འདི་ཆི་ཟིག་ར་འཕྲོ་ནི་རེད་ཟེར་ན། ཨོ། ལྷ་སའི་གཞུང་དར་དེའི་ནང་ལ་མྱི་གི་འགྲོ་བ་ཆགས་ཚར་ནི་ཟིག། ད་དེ་ཡིན་དུས་འུ་ཚོ་དཔེ་ཆའི་ནང་ལོགས་ནས་ཡ། དེ་ནས་བཅོམ་ལྡན་འདས་མྱ་ངན་ལས་འདས་ནས། ལོ་200་ཙམ་ཕྱིན་པའི་མཚམས་ལ་ཡ། ཁ་བ་ཅན་གྱི་མཚོ་བྲི་ནས། མིའི་འགྲོ་བ་དེ་ནས་རིམ་པས་ཆགས་ཡོང་གི་རེད་ཟེར་ཡ་ཅིག་བཤད་སྲོལ་ཟིག་ཡོད་ནི་རེད་ལ། ད་དེ་དང་འགལ་བ་ཟིག་ཡོང་གོ་ནི་རེད། ཤེས་སོང་ང་། འགལ་བ་དེ་ཆི་གི་སེལ་དགོས་ནི་རེད་ཟེར་ན། ངས་བསམ་ན། ངས་དུས་རྒྱུན་འདི་གའི་འགྲེལ་བཤད་རྒྱག་གི་ཡོད། དེའི་འགལ་བ་དེ་སེལ་ཐབས་ལ་ཡ། བཅོམ་ལྡན་འདས་ཀྱིས། དེ་ནས། ང་མྱ་ངན་ལས་འདས་ནས་ལོ་200ཟིག་སོང་བའི་མཚམས་ལ་ཡ། དེ་ནས་ཁ་བ་ཅན་དུ་མཚོ་བྲི་ནས་མིའི་འགྲོ་བ་ཆགས་ཀྱི་རེད་ཟེར་གསུང་གོ་ནོ་དེ། ཕལ་ཆེར། ཡང་ཕྱོགས་གཅིག་ནས་མིའི་འགྲོ་བ་དམིགས་བསལ་འདྲ་ཟིག་ཡིན། གཉིས་ནས། དེ་ནས་ཁ་བ་ཅན་དུ་མཚོ་བྲི་ཟེར་ནོ་གི། ཁ་བ་ཅན་དེ། སྤྱི་དམངས་འདི། བྱེ་བྲག་དེ་ནས་ལྷ་སའི་འོ་ཐང་གི་མཚོ་ཟེར་ནོ་དེ། ལྷ་ས་མཚོ་ཟིག་ཡོད་ཐག་ཆོད་རེད། འོ་ཐང་གི་མཚོ་ཟེར་གོ་ནོ་དེ་གོང་ནས། དེ་ནས་རིམ་པས་རིམ་པས་གི་མཚོ་དེ་མར་ར་བྲི་གི་རེད། ཕལ་ཆེར་དེ་མོ་ཟིག་ལ་སྦྱར་བ་ཡིན་ན་འདྲ་བོ་ཆགས་ཀ། ད་ལྷ་ས་ཡ། དེ་འདྲའི་བཅོམ་ལྡན་འདས་ཞལ་བཞུགས་ཀྱི་སྐབས་ལ་ཡ། བོད་ལ་མྱི་མེད་ནོ་སྐད་ཆ་མིན་ནི། ལྷ་ས། དཀྱིལ་དེ་འོ་ཐང་གི་མཚོ་ཟིག་ཡོད་ས་རེད། དེ་ནས་རིམ་པས་འོ་ཐང་གི་མཚོ་དེ་མར་བྲི་ནས་མཚོ་ཆུང་ཆུང་ཆགས་རེད། དེ་ནས་ཆོས་རྒྱལ་སྲོང་བཙན་སྐབས་ལ་ཡ། གཙུག་ལག་ཁང་བཞེངས་ནས་ལོ་རྒྱུས་ཡོད་ནི་རེད་ལ། དེ་དང་འབྲེལ་བ་ཡོད་ནི། མིའི་འགྲོ་བ་དེ་ཡང་། རྩེད་ཐང་ཟེར་གོ་ནོ་ཟིག་ཡང་མྱི། བོད་ཀྱི་མྱི་རིགས་ཟིག་ད་མྱི་རིགས་ཟེར་བ་ཟིག་ཡང་ཕལ་ཆེར་ཡོང་སྲིད་ནི་རེད། སྤྱིར་བཏང་ང་རང་ཚོ་ཨན་ཐྲོ་པོ་ལོ་ཇི་ཟེར་ནི་དེ་བཤད་པ་ཡིན་ན། ཕལ་ཆེར་བོད་ཀྱི་མྱི་རིགས་ནང་ཁུལ་ན་ཡ་ཆ་ང་ཆུང་བའི་རིགས་རུས་མི་འདྲ་བ་དེ་འདྲ་ཕལ་ཆེར་མེད་འགྲོ། དཔེར་ན་ང་ཚོ་སྤྱིར་བཏང་འབྱུང་བའི་ཆ་ནས་ཙ་གི་ཙི་གི་ཁྱད་པར་ད་ཡོང་གི་རེད་དེ། སྤྱིར་བཏང་དཔེར་ན་རུས་སྒྲོམ་གྱི་འགྲོ་སྟངས་དེ་ཡང་། དབུས་གཙང་གི་མྱིའི་རུས་སྒྲོམ། ཁམས་པའི་རུས་སྒྲོམ། ཨ་མདོའི་རུས་སྒྲོམ། ད་ཙི་གེ་ཟིག་མི་འདྲ་ས་ཡོད་ཁ། ད་ཞིབ་ཚགས་པོ་ཡེ་ད་ལས་ང་ཚོས་ཞིབ་འཇུག་ཡེ། ལོ་ཡ་ར། ཆི་ཟེར་གོ་ནོ་ད་བརྒྱ་ཕྲག་སྟོང་ཕྲག་ཡ་ར་དེ་ནས་ང་ཚོས་ཞིབ་འཇུག་ཟིག་ཡེ་བྱས་ན། ང་རང་ཚོ་ཡ་མིའུ་གདུང་དྲུག་ཟེར་ནོ་དེ་མོ་གི་ང་ཚོ་རིགས་ཟིག་བརྩི་རྒྱུ་ནི་རེད། ཅིག་དེ་འདྲ་གི་ཐོག་ནས། དེ་འདྲ་ཡིན་ནི་ད། ཅིག་འགྲེལ་བཤད་རྒྱག་རྒྱུ་ཟིག་མིན་འགྲོ། ད་གང་ལྟར་ད་ལྟ་ངས་བཤད་རྒྱུ་འདི། ལྷ་ས་འོ་ཐང་གི་མཚོ་ཟེར་གོ་ནོ་འདི། མ་ར་ད་མོ་ཡི་གི་ཡི་གི་ཡོད་དྲི་ནི། དེའི་སྟེང་ལ་ད། ཅིག་གཙུག་ལག་ཁང་བཞེངས་རྒྱུ་མཚོན་པའི་དེ་ཚོའི་རིགས་དེ་ད་གཞི་ནས་བཤད་ནོ་གསལ་བོ་ངོ་མ་རེད། ལྷ་སའི། ད་གཞུང་དེ། མཚོ་ཡིན་པ་དེ་ཡང་ངས་ཅིག་གསལ་བོ་བཤད་རྒྱུ་ཡོད། ཕྱི་ལོ་1950 52 53གི་སྐབས་ལ་ཡ། རྒྱ་མི། ད་བོད་ལ་ཡོང་ཚར་ནི་རེད། རྒྱ་མི། ཡང་། ཅིག་ས་དཔྱད་ལས་ནི་དེ་མོ། ས་ཆ་ཞིབ་འཇུག་ཡེ་ནོ། ཅིག་གཏེར་ཁ་ར་དེ་མོ་ཞིབ་འཇུག་ཡེ་ནི་དེ་མོ་ཚོགས་ཁག་ཟིག་ལྷ་ས་ཡ་ར་འབྱོར་རེད། དེ་ནས་ལྷ་ས་གི་ཉེ་འཁོར་དེར་དེ་ད། ཉམས་ཞིབ་ཡེ་ད་ལས། ལྟ་སྐོར་ར་སོང་བ་རེད། དེ་ནས་ཡར་གི་ཉག་རིའི་ཕུག་ཉག་རི་ཟེར་ནི་ཚོ་འདི་ད། འཕན་པོ་གོ་ལ་གི་རྒྱལ་རྒྱུད་ཉག་རི་ཟེར་གོ་ནོ་དེ་ཕལ་ཆེར་དེ་ཡིན་ན་དེ་དོག་དེའི་ཕུག་དེ་བ་ཟིག་ཡིན་ན། ཅིག་རི་མཚམས་ཟིག་ན་ཡ། ཁོས་འདི་མོ་ཟིག་རྙེད་བཏང་ཟིག་རྡོ། དེ་ཤིང་གི་ལོ་མ། ད་གསལ་བོ་ཧ་ལས་པ་ཡོད་ནི་ཟིག་གང་ལྟར་ད་ཤིང་གི་ལོ་མ། དེ་ནས་རྡོ་ལ་ད་ཧ་ར་འགྱུར་བཏང་ཟིག་ཁོ་དེ་མོ་ཟིག་ད་དེང་སང་ཡོད་གོ་ཁོ་མོ། སོག་ཤི་སོག་ཤི་ཟེར་གོ་དེ་མོ་ཟིག་ད་ཡོང་གོ་ག་འོ་ད་དེ་མོ་ཟིག་ཁོས་རྙེད་ནི་རེད། རྙེད་ནས། ད་རྙེད་ནོ་དེ། ད་ཆི་རེད། ད་ཆི་ཟེར་གོ་ནི་ར་སྤྲོད་ཡིན་ནི་རེད་བཤད་ན། ད་སྔ་མོ། རི་དེའི་མཚམས་བར་དུ། མཚོ་ཡིན་ནི་ཟིག་དེ་རིང་རི་དེ་ད་ཞིག་ནས་ད། ལྷ་སའི་གཡས་གཡོན་གྱི་རི་དེ་ཚོ་རིགས་དེ་ད། དཔེར་ན་ལྷ་སའི་བྱང་རྒྱུད་ཀྱི་རི་དེ་ཚོ་ད་ཕལ་ཆེར། དེ་རེད་ད་རི་སྐམ་པོ་འདྲ་ཟིག་རེད། ད་ལྷ་སའི་ལྷོ་རི་རྒྱུད་ཁ་ཤས་ད་སྤང་དེ་མོ་ཡོད་ནི་མ་གཏོགས་གཞན། བྱང་དེ་ཚོ་མང་ཆེ་བ་ད་ཤིང་ཚོམ་བུ་ཆུང་ཆུང་ཟིག་མ་གཏོགས་གཞན་ད་ཅང་མེད་ཟིག་འདྲ་ཟིག་རི་ཁ་ཟིག་གར་ས་སྔ་མོ་དེ་མོ་དེ་མཐའ་ན་ཡ་ནགས་ཚལ་ཡོད་དང་ནི། ཤེས་སོང་ཨ། ནགས་ཚལ་གྱི་འོག་ནས་ཡ་མཚོ་ཡིན་ནི་དང་ཟིག་དེ་ར་འཕྲོད་བྱུང་ནི་རེད། ཤིང་གི་ལོ་མ་ཟིག་དེ་ནས་ཆུའི་ནང་མར་ར་ལྷུང་ཡིན་ནི། དེ་ནས་ཁོ་མར་རུ་བ་ད་ལས། ཅིག་འདི་མག་ར་འདི་མོ་ག་མར་ར་ན་ནི་ད་ལས། རླུང་མ་སོང་བ་ད་ལས་ད་ན། ཁོ་རིམ་པས་རིམ་པས་རིམ་པས་གི་རྡོ་གི་ལོག་འགྱོ་ག་རེད་ལ། ཤིང་གི་སྡོང་བོ་དེ་འདྲ་ཡང་རྡོ་ཆག་འགྱོ་གི། ལོ་མ་དེ་འདྲ་ཡང་རྡོ་ཆག་འགྱོ་ག་ས་ད་དེ་འདྲ་གི་ལོག་འགྱོ་ལོ་ས་མང་བོ་ཟིག་འགྱོ་གོ་ག་དེ་འདྲ་སོང་ལོ་ས་ཡ་མང་བོ་གོང་ལ་ལྷ་སའི་གཞུང་དེ་རུ་དེ་རྒྱ་མཚོ་ཡིན་པ་དེ་གསལ་བོ། རྒྱ་མཚོ་ཟེར་ནི་མ་རེད། མཚོ་ཡིན་པ་དེ་ཁོ་ཐག་རེད། དེ་མོ་ཟིག་ཡིན་དུས་རིམ་པས་རིམ་པས་གི་ད་ལོ་ཁྲི་ཕྲག་ཁྲི་ཕྲག་ནང་སྟོང་ཕྲག་ཁྲི་ཕྲག་ནང་ལ་དེ་ནས་ད་མོ་ཡི་གི་ཡི་གི་གངས་དེ་ཚོ་རིགས་དེ་ར་མར་ར་ཕྱིར། ད་དེ་རིང་ཆི་ཟིག་ཡིན་ན། ད་མཚོ་ཆི་ཟིག་ཐོན་གྱི་ན། ཡིན་དེ་ཚོ་ཆི་མོ་ཟིག་ཡིན་ན། ད་འདི་གི་མར་ར་སོང་ནོ་དེ། དེ་ནས་མཚོ་དེ་ཚོ་མར་ར་མི་ཡི་ཇེ་ཆུང་སོང་ནོ་དེ། དེ་འདྲ་ཡིན་ཚ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁ་བ་ཅན་ནས་མཚོ་བྲི་ནས་གསུང་གི་ནོ་དེ་ཡང་རྒྱུ་མཚན་དེ་བསམ་བློ་གཏང་རྒྱུ་ཡོད་ནི་ཡིན། ཡང་བོད་ཀྱི་ མི་རིགས་ཆགས་ནས་ཅིག་ཉུང་མཐའ་ལ་ཡང་ལོ་ཁྲི་ཁ་ཤས་སོང་འདུག་ནོ་དེ་ཡང་ཆི་ཟེར་གོ་ནི་ཡང་། ཁོང་ཆི་ཟེར་གོ་ནི་ར་སྤྲེལ་གསལ་བོ་ཡོད་ནི་ཟིག་དེ་མོ་ཟིག་བཟོ་བཤད་ཀྱི་མེད་ལ་བསམ་གི། ཟེར་ང་ཚོ་བོད་མི་རིགས་འདི་དེ་མོ་ཟིག་གི་ད། བསམ་སྟེ་བཏང་ན་ཡོང་ནོ་གི་མི་རིགས་ཟིག་རེད། དེ་ནི་ནང་ཆོས་མ་དར་གོང་ནས་བོན་གི་ཆོས་ཡོད་ནི་རེད་ལ། བོན་ཆོས་གི་ཐོག་ནས། ད་ཆོས་ཟིག་ད་ལས་བོན་ནང་བཞིན་གི་རྒྱལ་བ་ཟིག་ད་ཡོད་འདུག་མི་ཤེས་ཏེ། གང་ལྟར། གང་ལ་གང་འཚམ་གི་རིག་གནས་ཅིག་ཡོད་ད་ནོ་ད། རིག་གཞུང་ཟེར་ན་མ་རེད། ཆོས་བརྒྱུད་ཟེར་ན་མ་རེད། དེ་མོ་ཟིག་ལོག་ད་ནི་རེད། དེ་རིགས་ཟིག་གི་སྨན་གཞུང་། བོད་རིགས་རང་གི་སྨན་གཞུང་ཟིག་ཡོད་ས་རེད། ད་བོན་གཞུང་གི་ཐོག་ནས། ད་དེ་མོ་ཟིག་རེད་ཚ་ཚོ། ད་ལྟའི་ང་རང་ཚོ་མི་བས། ད། ཆི་ཟེར་གོ་ནི་རེད། ཆོས་བརྒྱུད་ཟེར་ན་མ་རེད། མི་བས་རིག་གཞུང་ཟེར་ན་མ་རེད། དེ་ནས་རིམ་པ་རིམ་པ་གི་དུས་རབས་བདུན་པ། བརྒྱད་པ། དེ་ཚོ་སྐབས་ལ་ཡ་དེ་ནས་རིམ་པས་དེ་ནས་ད། སངས་རྒྱས་ཀྱི་ཆོས་བོད་ལ་ཡ་དར་ནས། དེ་ནས་ང་ཚོ་བོད་ཀྱི་རྣམ་དཔྱོད་རང་བཞིན་གྱི་རྣམ་དཔྱོད་ཡག་པ་ཡོད་དོན་དུ་ད་ཧ་ལས་པའི་ཕལ་ཆེར་ཡར་རྒྱས་སོང་དུ་གསལ་བོ་རེད། དེ་ཡིན་ནོ་དུ་བོད་ཀྱི་མཁས་པས་བྲིས་ནོ་གི་དཔེར་ན་སངས་རྒྱས་ཀྱི་གཞུང་གི་གཞུང་དེ་ཚོའི་རིགས་དེ། འདི་གའི་བསྡུར་ཡོང་ཚ་ཚོ། རྒྱ་གར་མཁས་པ་ཚོ་གི་མཛད་ལོ་ནོ་གི་གཞུང་དང་ང་ཚོ་བོད་ཀྱི་མཁས་པ་ཚོ་གི་མཛད་ནོ་གི་གཞུང་བསྡུར་ཡོང་ཚ་ཚོ་ངོ་མ་ཧ་གི་ད་ཉམས་པ་འདྲ་ཟིག་ཡོང་ཐུབ་ཟིག་ཡོད་ཁ། ད་དེ་མོ་ཟིག་འདི་ཚ་ཚོ་ང་ཚོ་བོད་ཀྱི་རྣམ་དཔྱོད་དེ། རང་བཞིན་གྱི་རྣམ་དཔྱོད་ཡག་པ་ཟིག་ཡོད་ནོ་གི་ཐོག་ལ། རྣམ་དཔྱོད་དེ། ཧེ་གེ་རྩལ་དུ་བཏོན་ནས་རྣམ་དཔྱོད་གོང་འཕེལ་ཡོང་ནོ་གི་གོ་སྐབས་འཕྲད་པའི་སྐབས་ལ། བོད་ཀྱི་རྣམ་དཔྱོད་ཀྱི་དཔེ་རྩལ་ངོ་མ་ཅན་གྱི་ཅིག་ཕུལ་དུ་བྱུང་བ་ཟིག་ང་ཚོ་སྟོན་ཐུབ་ནི་ཟིག་ཏན་ཏན་ཡིན་ནི་འདུག་གི། ད་དེ་མོ་ཟིག་འདི་དེ་རིང་ཁ་སང་དེ་ལྟ་བོད་ཀྱི། དཔེར་ན་བོད་ཀྱི་རིག་གཞུང་ཟིག་བཤད་ལ་ཡོང་གོ་ཚ་ཚོ། ད་མཐར་གཏུགས་ཡོང་ན་བོད་ཀྱི་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཧ་ལས་པ་ཡོད་ནི་རེད། དེ་ཡིན་དུས། འུ་ཚོ་བོད་ཀྱི་ཅིག་སྒྱུ་རྩལ་གྱི་རིགས་དེ་མོ་ད་ཡང་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ནི་ཆགས་བསྡད་ནི་རེད། བོད་ཀྱི་སྨན་ལ་ཆ་བཞག་ན་ཡང་། སངས་རྒྱས་ཀྱི་ཆོས་རྒྱ་གར་ནས་བསྒྱུར་ནོ་ཅིག་ལ་ཡ། དེ་ནས་རྒྱ་གར་གྱི་ད་སྨན་གཞུང་དང་འབྲེལ་བ་ཡོད་བསྡད་ནི་ཟིག་རྒྱ་ནག་གི་སྨན་གཞུང་དང་ཡང་འབྲེལ་བ་ཡོད་ནི། དེ་ཕྱི་ས་དུ། ཡུ་ན་ནི་ཟེར་ནི་རེད། ཕ་རི་ཤ་ཕལ་ཆེར་སྔ་མོ་དེ་མོ་ཡིན་ས་རེད་ཕལ་ཆེར། ཕ་རི་ཤ་དེ་ཚོ་དེ་ཡང་འབྲེལ་བ་འདུག་ནི་དེ་མོ་ཟིག་གི་ང་ཚོ་བོད་ཀྱི་སྨན་གཞུང་བཞག་ནས་མ་གཞི་ཕྱི་ལོགས་ནས་སྨན་གཞུང་ད་རིགས་མང་ཟིག་ཡོང་། ལྷག་པར་དུ་རྒྱ་གར་གྱི་སྨན་གཞུང་དེ་ཚོའི་ཐོག་ནས་ད་ཤུགས་རྐྱེན་ཐེབས་ཡོད་ཟིག་ཆགས་རེད། གང་ལྟར་བོད་ཀྱི་ཅིག་ཆི་ཟེར་དགོས་ན་རེད། སྒྱུ་རྩལ། ཅིག་སྨན། དེ་ནི། བསམ་བློ། ལྟ་གྲུབ། དེ་མོ་དེ། ད། རིམ་པས་རིམ་པས་རྒྱ་གར་ནས་ཚུར་ཤུགས་རྐྱེན་ད་ཆེ་ས། དེའི་ཐོག་ལ་འཛམ་བུ་གླིང་འདི་སྒང་ནས་དེ་རིང་ཁ་སང་དོ་སྣང་ཆེན་པོ་ཟིག་ཡེད་གི་གདའ་ག་ལྷག་པར་དུ་ཡང་དེ་ནི། སངས་རྒྱས་ཀྱི་ཆོས་ནས་བཤད་ནོ་གི། ད་དམིགས་བསལ་སངས་རྒྱས་ཀྱི་ཆོས་དོ་སྣང་ཡེད་དང་མེད་ཟེར་གོ་ནོ་དེ་གནས་ཚུལ་ཁ་ཁ་རེད་དེ། སངས་རྒྱས་ཀྱི་ཆོས་ནས་གསུང་གོ་ནོ་གི་ལྟ་གྲུབ། རིག་ཆི་ཟེར་གོ་ནི་རེད། རིག་གནས། དེ་ཚོ་རིགས་ཀྱི་ཐོག་དེ་རིང་ཁ་སང་དོ་སྣང་གསར་བ་ཟིག་ཡོང་གི་ཡོད་ནི་རེད། འཛམ་བུ་གླིང་འདི་གི་ཐོག་ནས། དཔེར་ན། འཛམ་བུ་གླིང་འདི་གི་ཐོག་ནས། ཡ་ད། ལོ་སྟོང་ཕྲག་གི་རིང་ང་གནས་བསྡད་ནོ་གི། ཆོས་ཟེར་ནོ་དབྱིན་ཇིའི་སྐད་རི་ལི་ཇན་ཟེར་གོ་ནོ་ཞིག་རེད་ལ། ད། ཇུ་དི་ཟི་མ་ཆ་བཞག་ན་ཧ་ལམ་ལོ་སྟོང་ཕྲག་བཞི་ལྔ་སོང་ནི་མིན་འགྲོ། གང་ལྟར་ད་ཧ་ཅང་སྔ་མོ་ནས་བྱུང་ནི་རེད། དེ་ནས་ཡེ་ཤུ་གི་ཆོས། དེ་ནས་ཡང་ཁ་ཆེ་གི་ཆོས་ཟིག་ད་ལས་རི་ལི་ཇན་ཟེར་ནོ་ཞིག་ཡིན། ད་ལྟའི་སྔོན་མ་མྱིའི་སྤྱི་ཚོགས་ནང་ང་རི་ལི་ཇན་ཟེར་ནོ་འདི་ད་ཤེས་ཡོན་གི་སྟེང་ནས་ཤེས་ཡོན་གི་གཞི་རྩ་གཙོ་བོ་དེ་རི་ལི་ཇན་གི་བཟུང་བ་ཀ་རེད་ལ། དཔེར་ན་ཡོ་རོབ་གི་ལོ་རྒྱུས་ཆ་བཞག་ན་ཡང་། ས་ཆ་གང་ང་ཆ་བཞག་ན་ད་ཆུ་བོ་ལ་ཆ་བཞག་ན་ཡང་ཆོས་བརྒྱུད་ཁག་དེ་ཚོ་གི་བཟུང་ནི་དེ་མོ་ཟིག་རེད་ལ། དེ་ནས་ད་འོ་ད་རིམ་པ་རིམ་པ་གི་མོ་ཌན་སའེན་སི་ཟེར་གོ་ནོ་དེ། ཚན་རིག་ཟེར་གོ་ནོ་འདི་ཡར་རྒྱས་ཡོང་ས་ཚོ་དེ་ནས་ཆོས་ཟེར་དེ་ལས་ད་དད་པ་གཙོ་བོའི་རི་ལི་ཇན་ཟེར་གོ་ནོ་དེ་རེད་ལ། འུ་ཟོ་བོད་སྐད་ནང་ནས་ཆོས། ཆོས་དབྱིན་ཇི་གི་ད་ཆི་ཟེར་གོ་ནོ་གོ། ལེགས་སྦྱར་སྐད་ནང་དྷརྨ་ཟེར་གོ་ནོ་དེ་ཙིག་གོ་བ་ཁ་ཁ་རེད། རི་ལི་ཇན་ཟེར་གོ་ནོ་འདི་ར་དབྱིན་ཇི་གི་ཚིག་རི་ལི་ཇན་ཟེར་གོ་ནོ་འདི་ གཙོ་བོ་faith ཟེར་གོ་ནོ། དད་པ་ཡེད་གོ་ནོ་དེ་རེད་ལ། འོ་ད་དེ་མོ་ཟིག་ཡིན་ཚ་ཚོ། ཆོས་གི་religion ཟེར་གོ་ནོ་དེའི་ནང་ང་ད། དད་པ་གཙོ་བོ་རེད་མ་གཏོགས། བརྟག་དཔྱད་ལས་རྒྱུ་དེ་མང་ཡོད་ནི་མ་རེད། ད་modern science ཐོན་ཡོང་ཚ་ཚོ། དད་པ་མ་རེད། བརྟག་དཔྱད་ལས་རྒྱུ་དེ་རེད་ལ། འོ་ད་དེ་མོ་གི་རྐྱེན་ཡིས་ད་དུས་རབས་18་19ནས་མར་ར་ཡོང་ནས། དེ་ནས། ཡ་ཚན་རིག་འདི་གི་ཡར་ར་དར་ཡོང་ཚ་ཚོ། ཆོས་religion ཟེར་གོ་ནོ་དེ་དོ་སྣང་ཙིག་ཙིག་ཇེ་ཆུང་འགྱོ་གི་ནི། དེ་ནས་religion གི་ནང་ཁ་ལ་ཅིག་དཀོན་མཆོག་གི་བཀའ་བརྩི་གོ་ནི་འདྲ་ཟིག་དང་། དཀོན་མཆོག་ལ་དད་པ་ཡོད་རྒྱུ་མ་གཏོགས། ཅང་མེད་ནི་དེ་མོ་ཟིག་ཆགས། དེའི་ནང་ང་ཡ་རབས་ར་སྤྱོད་བཟང་གི་བསླབ་བྱ་མང་ཡོད་ནི་རེད། ཧ་ཅང་ཡག་པ་ཆགས་རེད། དེ་ཡིན་ན་ཡང་། རིག་གི་དཔྱད་པ་ཡིན་ནི་མིའི་རྣམ་དཔྱོད་དེ། རྩལ་དུ་བཏོན་ནས་ཧ་གི་བེད་སྤྱོད་ཡོད་རྒྱུ་མང་ང་མེད་དོན་ཟིག་རེད་ལ། ད་འཇིག་རྟེན་བཀོད་པ་པོས་དཀོན་མཆོག་ཟེར་ད་ལས་དགའ་རེ་ཟིག་ཡོང་རེད། ད་དེ་ནས་ཐ་མ་འདྲ་འགྲོ་དུ་བསམ་ཐབས་མེད་པ་རེད། བརྗོད་དུ་མེད་པ་རེད་ཟེར་ནས། སྔོན་མ་ང་འདི་དབྱིན་ཇི་ད་ལྟ་BBC ཆོས་ཀྱི་སྐོར་སྡེ་ཚན་གྱི་ལས་ཀ་ལས་ཟིག་ང་ཅིག་ཐུག་མྱོང་། ད་སྔ་མོ་སྔ་མོ་རེད། ཁོས་འདི་ཟེར་གི་ཆོས་ཀྱི་སྐོར་ལ་རང་ང་ཁ་ཆ་ཟིག་བྱུང་ངས། ད་ནི་འུ་ཟོ་གཉིས། དཀོན་མཆོག་ཟེར་གོ་ནོ་ད་ཆི་མོ་ཟིག་ནོ་ཤེས་མི་ཐུབ་ནོ་དེ་དཀོན་མཆོག་གི་ལས་ནི་རེད་ཟེར། དེ་བས་ད་ཞེ་གི་དེ་མོ་ཟིག་རེད་ཟེར། ངོ་མཚར་ཆེན་མོ་རེད་ཟེར། འུ་ཟོས་དཀོན་མཆོག་ཟེར་གོ་ནོ་God ཟེར་གོ་ནོ་དེ་ཆི་མོ་ཟིག་ཡིན་ན་ང་ཚོས་བཤད་ཐུབ་མ་རེད་ཟེར། དེ་བཤད་མི་ཐུབ་ནི་ཟིག་God གི་ལས་དོན་དེ་ཧ་ལས་པའི་ངོ་མཚར་ཆེན་པོ་རེད་ཟེར། ཁོས་དེ་མོ་ཟེར་གི། དེ་འདྲ་ཡིན་དུས་འོ་ད་དེ་གིས་བལྟས་ཡོང་གོ་ག། སྤྱིར་བཏང་བོད་ཀྱི་དཔེ་ཆ་ནང་ན་ར་ཡ་སྨྲ་བསམ་བརྗོད་མེད་ཟེར་གོ་ནོ་དེ་ཡོད་ཡོད་ནི་རེད་དེ། ཡིན་ན་ཡང་སྐད་ཆ་དེ་འདྲ་གོ་རྒྱུ་མ་རེད། འོ་ད་དེ་མོ་ཟིག་ཡིན་དུས་ད་ཚོ། religion བཤད་དུས་དད་པ་གཅིག་པོ་ཡིན་འགྱོ་གི་ནི། science ཟེར་གོ་སོ་སོ་བསམ་བློ་དང་བརྟག་དཔྱད་ཡིན། བརྟག་དཔྱད་ཡིན་འདི་གིས་འདི་གིས་ད་ལས་ར་འཕྲོད་སྐྱོན་ཟིག་གི་ཐོག་འགྱོ་གི་ཡོད་སོ་སོ་ཁི་གཉིས་ཀ་འདི་གིས་ཁ་ཁ་འདྲ་ཟིག་འགྱོ་གི་དོ་ནི་རེད། འོ་དེ་འདྲ། དེ་འདྲ་ཟིག་གི་དུས་ཚོད་ཀྱི་ནང་ང་། དེ་ནས་science ནང་ལ་དོ་སྣང་འོང་ནི་མྱི་ཟིག་གི། ཆོས་ཀྱི་ཐོག་ནས་ཟེར་ར་ད་scientist ཚན་རིག་པ་སྒེར་བ་སོ་སོ། ཆགས་སྡང་རེ་དོགས། བདེ་སྡུག་ཟེར་གོ་ནོ་དེ་ཡོད་དུས་ཚ་ཚོ་དེ་འདྲ་གི་སྡུག་བསྔལ་མྱོང་བའི་སྐབས་དེ་ལ་དཀོན་མཆོག་ལ་ཡིད་ཆེས་ཡེད་རྒྱུ། དཀོན་མཆོག་ལ་གསོལ་བ་འདེབས་རྒྱུ་ཡོང་གི་རེད་མ་གཏོགས། ཁོ་རང་གི་སློབ་སྦྱོང་གི་སྡེ་ཚན་གི་ནང་ང་། ཆོས་ཕྱོགས་ཀྱི་ཐོག་ནས་ཧ་ར་ལག་ཆ་ལེན་རྒྱུ་ཟིག་ར། ཆོས་ཕྱོགས་ཀྱི་ཐོག་ནས་རིག་པ་གསར་བ་ཧ་ལམ་ལེན་རྒྱུ་ཡོད་ནི་མ་རེད། ཞེས་ད། ཚན་རིག་པ་ཟིག་གི་ཁིར་གི་ཚན་རིག་པ་ཟིག་གི་ཧ་གི་ད་ཆི་ཟེར་གོ་ནི་རེད། འདི་ལས་ཀ་ལས་སོ་གི་field དེའི་ནང་ཚན་ན་བའི་བལ་ནང་ནས་བསླབ་བྱ་ལེན་རྒྱུ། ཁོ་རང་ནང་ནས་བསླབ་བྱ་ལེན་རྒྱུ་ཕལ་ཆེར་ཡོད་ནི་མ་རེད། ཤེས་ད་ཟིག་ད་ང་ཚོ་ནང་ཆོས་སྤྱིར་ཡིན་ན་དེ་ནས་འཛམ་བུ་གླིང་འདི་གི་ཐོག་གཅིག་པོ་མ་རེད། ཤི་རི་ལང་ཀ། འབར་མ། ཐེ་ལན་འདི་ཚོ་ནང་པ་མང་ཡོད་ནི་རེད། རྒྱ་ནག་ན་ཡོད་ནི་རེད། འཇ་པན་ན་ཡོད་ནི་རེད། ཀོ་རི་ཡ། ཝེད་ནམ། ད་རྒྱལ་ཁབ་མང་ཟིག་ཡོད་ནི་རེད་ལ། རྒྱལ་ཁབ་འདི་ཚོའི་རིགས་ད་ནུབ་ཕྱོགས་ཀ་འབྲེལ་བ་ད་སྔ་མོ་ཟིག་ནས་མང་བྱུང་བ་ནི་རེད། ནང་པའི་རྒྱལ་ཁབ་མང་ཟིག་ད་དབྱིན་ཇིའི་མི་སེར་སྤེལ་འོག་ལ་བསྡད་ནི་རེད། དེ་དེ་བཞིན་ཧྥ་རན་སིའི་མི་སེར་སྤེལ་འོག་ལ་བསྡད་ནི་རེད། དེ་རིགས་ནས་འབྲེལ་བ་ཧ་ཅང་ཡོད་ནི་རེད་དེ། ཡིན་ན་ཡང་ནུབ་ཕྱོགས་ཀྱི་ཚན་རིག་པ་ཚན་རིག་གི་ནང་ནས་ནང་ཆོས་ནས་ཚུར་ར་རིག་པ་སྦྱོང་རྒྱུ་ཡོད་ནི་ཟིག་དེ་འབད་བརྩོན་ནས་ནི་ཧ་ལམ་བྱུང་བ་ནི་མ་རེད། ད་ཨ་ཡིན་སི་ཐན་ཚན་རིག་གི་མཁས་པ་ཆེན་པོ་དེས་སྙན་གྲགས་ཆེན་པོ་དེ་གི་ནང་ཆོས་ལ་དོ་སྣང་ཟིག་ཡོང་ངེ་ད་ལས། མ་འོངས་པ་ཚན་རིག་ར་ཆོས་མཉམ་དུ་གཤིབ་རྒྱུ་ཟིག་བྱུང་བ་ཡིན་ན། ནང་ཆོས་གི་ད་ཚན་རིག་ར་མཉམ་དུ་གཤིབ་ཐུབ་ནི་རེད་ཟེར་ཁོང་གིས་ཅིག་གསུངས་ཡོད་ནི་རེད། མ་གཏོགས་གཞན་ན་དམིགས་བསལ་ནང་ཆོས་གི་ནང་ནས་ཚན་རིག་གི་ཚུར་ར་རེ་བ་བརྒྱབ་ཡས་སློབ་རྒྱུ་དེ་བྱུང་མྱོང་ནི་མ་རེད། ད་འདས་པའི་ལོ་20རྩ་གྲངས་ནང་ང་སོ་མ་བོད་ཀྱི་ནང་ཆོས་ཀྱི་སྡེ་ཚན་ཟིག་གི་ནང་ནས་བོད་ཀྱི་ནང་ཆོས་ཀྱི་དེ་ནས་ཆི་ཟེར་གོ་ནོ་ཧ་གི། ད་རིག་གནས་ཀྱི་ནང་ནས་ཚན་རིག་གི་སྡེ་ཚན་ཁ་ཤས་ཤིག་གི་སེམས་ཀྱི་ཚན་རིག་པ་དང་ཀླད་པའི་ཚན་རིག་པ་ཅིག་དེ་ཚོ་དེ་ནས་ཅིག་ཆི་ཟེར་གོ་ནོ་ཟེར་ན། དེ་physics ད་རྡུལ་ཕྲ་མོ་ཚན་རིག་གི་དེ་ཚོའི་ནང་ནས་ད་quantum physics ཟེར་གོ་ག quantum physics ད་དེ་ཚོའི་ནང་ནས་སོ་མའི་ནང་པའི་ནང་ནས་ཅིག་རྡུལ་ཕྲ་རབ་སྐོར་ར་ཡ། དེ་ནས་འགྲེལ་བཤད་ཅིག་རྒྱག་གི་ཡོད་ན། ནང་པའི་ ཆོས་དེ་དང་དེ་ངོ་བོ་ཟིག་ཡོད་དྲིས་ནས་གྲུབ་མེད་ལ་ད་ལས་བཙལ་ཡས་རྙེད་རྒྱུ་མེད་ན་ཡང་། དེ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཟིག་འཇོག་ཐུབ་པ། རྟེན་འབྱུང་ཟེར་ནི་ཟིག་འཇོག་ཐུབ་པ་དེ་ད་དེང་སང་ཚན་རིག་པ་ད་ལྟ་ཀོན་ཊམ་ཕི་ཟིག་སི་ཟེར་ནོ་དེ་མོ་དག་གི་ད་དངོས་པོ་གང་ཡང་དེ་ནས་བཙལ་ན་རྙེད་རྒྱུ་མེད་ནི་ཟིག་གཟུགས་ཅན་གྱི་དངོས་པོ་གང་ཡང་བཙལ་ན་རྙེད་རྒྱུ་མེད་ནི་ཟིག་གི་ལོག་ཡོང་ཚོ་ད་དངོས་པོ་དེ་ཧ་ལམ་ད་མེད་པ་རེད་ཟིག་བཤད་ན་ནི་འགྲིག་གི་ཡོང་ནི་མ་རེད། ད་དངོས་པོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཟིག་བསམ་བློ་ནང་ད་ལྟ་བར་དུ་རྩ་ནས་མེད་དེ་ཚ་ཚོ། དེ་དཀའ་ངལ་ཞིག་འཕྲད་ཡོད་ཀ། ནང་བས་བཙལ་ཡས་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་ནས་སྟོང་བ་རེད་དེ། ངོ་བོ་ཉིད་ཀྱིས་གྲུབ་ཡོད་ནི་མ་རེད་དེ། ཡིན་ན་ཡང་བརྟེན་ནས་བཏགས་ནི་ཟིག་ཡོད་ནི་རེད་ཟེར་ནང་བས་དེ་བཤད་གོ་ཀ། ད་དེ་ད་དུས་རབས་21་ག་འདི་གི་ནང་ང་ཀོན་ཊམ་ཕི་ཟིག་སི་གི་དངོས་པོ་བཙལ་ཡས་རྙེད་གི་མེད་ནོ་དེ་ལ་ད་དངོས་པོ་འཇོག་གི་ཐབས་དེ་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཡོད་ནི་རེད་ཟེར་ནོ་དེ་གི་ཕན་ཐོགས་ཏན་ཏན་ཡོང་ཐུབ་ནི་ཟིག་རེད་ད། ད་དེ་ནང་བཞིན་ཀླད་པའི་ཀླད་རྩའི་འགྲོ་སྟངས་སྐོར་ཡ། ཅིག་དེ་ནས་ཤེས་པ་ཟེར་ནི་ཟིག་སྤྱིར་བཏང་མི་སུ་ཡིན་ན་ཡང་ཤེས་པ་ཟེར་ནི་ཟིག་དབྱིན་ཇིའི་ཚིག་གི་ནང་ན་ཡིན་ན་ཡོད་ནི་རེད། ཅིག་མའིན་ཌི་ཟེར་ནི་འདྲ་འདྲ། ཁོན་ཤེས་ནེ་སི་ཟེར་ན་ཡོད་ནི་རེད། ཡིན་ན་ཡང་དེའི་ངོ་བོ་དེ་དང་དེའི་བྱེད་ལས་འདྲ་འདྲ་དེ་ཤེས་བཞིན་པ་ཟིག་ཀླད་རྩའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ནི་དཀའ་མོ་རེད་ལ། ད་ལྟ། ད་མྱིག་གི་ཤེས་པ་གི་གཟུགས་རིག་རྒྱུ་གི་མཚོན་པས། ད་དེ་དེ་བཞིན་ཀླད་པའི་ནང་ང་སྒོ་ལྔའི་ཤེས་པས། ཅིག་ཡུལ་རིག་སྟངས་ར། ཅིག་དེ་ནས་ཀླད་པའི་ནང་ང་ར་ཆི་ཟེར་གོ་ནི་ཧ་གི་ལན་འདྲ་ཟིག་ཡོང་། དེ་ནས་ཅིག་དེ་ནས་ཀླད་པའི་ནང་ནས་བཟང་ངན་གི་འདུ་ཤེས་དང་ཅིག་བླང་དོར་གི་འདུ་ཤེས་ཟེར་གོ་ནོ་རིགས་དེ་ཀླད་པའི་ནང་ནས་ཡོང་གི་ཡོད་ནོ་དེ་མོ་དག་གི་རགས་པ་ཟེར་གོ་ནོ་རིགས་དེ་བཤད་ཐུབ་གི་ཡོད་ནི་རེད། ཅིག་ཁྲ་ར་ཁྲ་ཁྲ་ར་ཧ་སོང་བའི་སྐབས་ལ་བཤད་ཐུབ་ནི་དཀའ་མོ་ལོག་གོ་ཁ། ད་དེ་མོ་ཟིག་ཡིན་དུས་ཚ་ཚོ། ནང་བས་ནང་ཤེས་པའི་རིག་གནས་ཐོག་ཡ་སི་ར་རེ་བ་བརྒྱབ་ནས། དེ་ནས་ད་ཅིག་རིག་པ་གསར་བ་ཟིག་ལེན་ཐུབ་གི་ལྟ་རྒྱུ། དེ་ནས་ཅིག་གནད་འགག་གསར་བ་འདྲ་མ་ཟིག་ཤེས་ཐུབ་གི་དོ་སྣང་ཡེད་གོ་ཁ། ད་འདི་གཟི་བརྗིད་བསམ་པ་དྲན་གི། ཚན་རིག་ལྟར་ནས་དུས་ད་ལྟ་བར་དུ། ཆོས་ལུགས་སུ་ཟིག་ད་རི་ལི་ཇོན་སུ་ཟིག་ནས་ཧ་ར་རེ་བ་བརྒྱབ་ཡིན། ལག་ཤེས་ཟིག་ལེན་རྒྱུ་གི། ཆི་ཟེར་གོ་ནི་ར་མི་ནི་ཟིག་ག་རྩིས་ད་ལས་འདུག་ནི་ཟིག་གི། དེ་རིང་ཁ་སང་བོད་ཀྱི་ནང་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་བོད་ཀྱི་ནང་པའི་ཆོས་ལ་སུ་རེ་བ་བརྒྱབ་ཡིན། དོ་སྣང་ཡོང་གོ་ནི་ཕལ་ཆེར་དེ་གཟི་བརྗིད་ཟིག་རེད་བསམ་གི། བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ནོ། དེ་ཆི་ཟེར་གོ་ནི་མི་འདྲ་ནི་ཡོད་ནི་ཟིག་ད་ཡིན་ན་ཡང་ད་ལྟ་ངས་ཡང་དེ་ཡང་ཅིག་ཅིག་ཤེས་དགོས་ནི་ཟིག་རེད་ལ། ངས་རྒྱུན་དུ་བཤད་གི་བསྡད་ཡོད། སྤྱིར་བཏང་དཔེར་ན། Dialogue between modern science and Buddhism ཟེར་ནི་ཟིག་ཚིག་དེ་མོ་ཟིག་བེད་སྤྱོད་གི་བསྡད་ཀ། ངས་ཚིག་དེ་ནོར་ནི་རེད་ཟེར་གི་ཡོད། བུ་དྷི་ཟིམ་བཤད་ན་ད་རྒྱ་ཆེན་པོ་ཞིག་ཡིན་ནི་རེད། ཐར་བའི་གོ་འཕང་སྒྲུབ་རྒྱུ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་རྒྱུ། ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་རྒྱུ། དེ་མོ་རྒྱ་ཆེན་པོ་ཞིག་ཆགས་གོ་ནི་རེད། དེ་མ་རེད། ང་ཚོ་ཚན་རིག་ག་མཉམ་དུ་གོ་བསྡུར་ཡེད་ད་ལས། སྐྱེ་བ་ཕྱི་མ་ཡོད་མེད་ང་ཚོས་སྒྲུབ་གི་ཡོད་ནི་མ་རེད། གོ་བསྡུར་ཡེད་གི་ཡོད་ནི་མ་རེད། ཐར་བ་ཡོད་མེད་གོ་བསྡུར་ཡེད་གི་ཡོད་ནི་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཡོད་མེད་གོ་བསྡུར་ཡེད་གི་མེད། ང་ཚོས་ཆི་ཟིག་གོ་བསྡུར་ཡེད་གོ་ནི་ཟིག་བཤད་ན། ད་ལྟའི་འུ་ཚོ་མྱིའི་བསམ་བློའི་འགྱོ་སྟངས། ད་ཅིག་མྱིའི་སེམས་མ་དཀའ་ངལ་འཕྲད་ཡོང་རེད། དེའི་དཀའ་ངལ་སེལ་ཐུབ་ཡེ་ཡ། ནད་ན་ཚ་ཡོང་བའི་སྐབས་ལ་ནད་ན་ཚ་སྔོན་འགོག་ཆི་ཡེད་ཀྱི་ན། ནད་ན་ཚ་བྱུང་ན་ཡང་ནད་ལ་རེམ་མ་དྲག་རྒྱུ། དེ་ཚོའི་ཐོག་ག་སེམས་ཀྱི་བསམ་བློ་འཁྱེར་སོ་དེ་ཕན་གནོད་ཆི་ཟིག་ཡོད་ནི་ཟིག་ད་ཚན་རིག་པ་ཟིག་ངོ་འཕྲོད་ཡོང་གོ་ག་དེའི་ངོ་འཕྲོད་ཡོང་རེད། གཞི་རྩ་དེ་ཚོའི་ནང་ང་མྱིའི་ཕན་ཐོགས་སྒྲུབ་རྒྱུ། ད་ལྟ་མྱི་ཚེ་འདིའི་ནང་གི་དཀའ་ངལ་མང་ང་ཟིག་ད་སེལ་རྒྱུ་གི་ཐོག་ག་ད་སོང་མ་བསམ་བློ་དེ་གལ་ཆེ་ནོ་ཟིག་ཤེས་ཡོང་ཚ་ཚོ། ད་བསམ་བློ་རྣམ་གཞག་ཞིབ་ཚགས་ཟིག་ཤེས་རྒྱུ་གི་དོན་དག་ག་ནང་པའི་ཆོས་ཀྱི་ནང་ནས་བསམ་བློའི་འགྲེལ་བཤད་རྒྱབ་པའི་གཞུང་དེ་ད་དོ་སྣང་ཡོང་དགོས་ནི་རེད། ཨོ་ད་དེ་མོ་ཟིག་རེད་ཚ་ཚོ། ངས་འདི་ཟེར་གི་ཡོད། ནང་པའི་ཆོས་དེ། དེ་ནས་དུམ་བུ་གསུམ་བཤད་རྒྱུ་འདི་མོ་ཟིག་དུམ་བུ་གཅིག་དེ། དེ་ནས་Buddhist Science ཟེར་གོ་ཀ་ནང་པའི་ཚན་རིག་དུམ་བུ་གཅིག་དེ་ནང་པའི་ལྟ་གྲུབ་རེད་ད། Philosophy། ད་དུམ་བུ་གཅིག་དེ། ད་Religion ཟེར་ན། གང་ལྟར་ད་ཆོས་ཉམས་ལེན་ཡེད་རྒྱུ་འདི་རེད་ད། ད་འདི། འུ་ཚོ་དཔེ་ཆ་ནང་ནས་ར། འུ་ཟོས་ད་མྱིང་དེ་མོ་ཟིག་ད་སྡེ་ཚན་འདྲ་མ་འདི་གི་བཤད་ནས་འགྲེལ་བཤད་རྒྱབ་མ་རྒྱབ་ཟིག་རེད་མ་གཏོགས་འུ་ཟོ་དཔེ་ཆ་ནང་ལ་དེ་ཡོད་དེ། ད་འུ་ཟོ་དཔེ་ཆ་ནང་ན་ཡ། གཞི་དངོས་པོ་ནས་ལྷག་པར་གསང་སྔགས་ཀྱི་གཞུང་ནང་ན་འདི་གསུང་གོ་ཀ། གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་གོ་ནི་བཤད་གོ་ནི་རེད། ཤེས་སོང་ང་། དེ་དེ་བཞིན་གྱི་ཐེག་པ་ཆེན་པོ་སྤྱིའི་འགྲོ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། གཞི་བདེན་གཉིས་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་བཤད་གི་ཡོད་ནི་རེད། དེ་གི་གཞི་ལམ་འབྲས་བུ་ཟེར་ད་ལས་དབྱེ་བ་ཕྱེ་སོང་ང་། དེ་ནས་ད་གཞིའི་གནས་ཚུལ་ཟེར་ད་ལས་བཤད་ཡོང་རེད། གཞི། དེ་ནས་ཕྱི་སྣོད། ནང་བཅུད། ཕྱི་སྣོད་དང་ནང་བཅུད་དེ་ཐམས་ཅད་གོ། འགྱུར་ཞིང་། འགྱུར་གི་འདུག་ནི་འགྱུར་བ་ཡིས་འགྱུར་ནི། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་བསྡད་ནི། འགྱུར་བའི་རང་བཞིན། མི་རྟག་པའི་རང་བཞིན། ཐ་མ་འགག་འགྱོ་ནི། དེ་མོ་གི། ད། ཆི་ཟེར་གོ་ནོ་དེ་རང་བཞིན་ཟིག་ཡིན་ཚུལ་སོགས་དེའི་རིགས་དེ་འགྲེལ་བཤད་རྒྱག་ཐབས་ལ། དུས་ཟེར་གོ་ནོ། རེད་ལ། ད་དུས་ཟེར་གོ་ནོ་གཞི་གཅིག་ག་བརྟེན་ན་མ་གཏོགས། གཞི་གཅིག་ག་མ་བརྟེན་ན། དུས་འདི་རེད་ཟེར་ད་ལས་མཛུབ་གུ་འཛུགས་ས་མེད་དུས་ཚ་ཚོ། དེ་ནས། དཔེ་ཆ་གི་ནང་ན། དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་ཡོང་ཚ་ཚོ། དངོས་པོ་ཆི་ཟེར་གོ་ལ་ད། དངོས་པོའི་གནས་ཚུལ་ཟེར་ན་རེད། དངོས་གཞིའི་གནས་ཚུལ་ནང་ནས་ཡ་འགྲེལ་བཤད་རྒྱབ་ཡོང་རེད། འགྱུར་བ་འགྱོ་ནི་རིགས་གཅིག་འགྱུར་བ་མི་འགྱོ་ནི་རིགས་གཅིག་ཟེར་ད་ལས། ད་ཤེས་དགོས་ནི་ཟེར་ཚ་ཚོ། རྟག་པ་དང་མི་རྟག་པ་ཟེར་ད་ལས་དབྱེ་བ་ཟིག་ཕྱེ་སོང་ང་། ད་ཅི་ཅིག་ཤེས་གི་ཡོད་མོ། ཤེས་ཡོད་ལ། ད་རྟག་པ་དང་མི་རྟག་པ་ཟེར་དོན་མེད་ཀྱི་སྐད་ཆ་མ་རེད། དེ་གང་ལྟར་ང་ཚོས་དངོས་པོའི་གནས་ཚུལ་དེ་གཏན་ལ་ཕབ་རྒྱུ་གི་དོན་དག་ག་འགྱུར་བ་འགྲོ་ནི་ཟིག་ཡོད་ནི་རེད། དེ་ལ་མི་རྟག་པ་ཟེར་གོ་ནི་རེད། འགྱུར་བ་མི་འགྱོ་ནི་ཟིག་ཡོད་ནི་རེད། དེ་ལ་རྟག་པ་ཟེར་གོ་ནི་རེད། ད་འགྱུར་བ་འགྱོ་ནི་ཟིག་ཡོད་ནི་རེད། དེའི་ནང་། མྱིག་གིས་རིག་རྒྱུ་ལག་གིས་ཐུག་རྒྱུ་དེ་མོ་ཡོད་ནི་ཟིག་གི་གཟུགས་ཅན་ཟིག་ཡོད་ནི་རེད། ཡང་གཟུགས་ཅན་མིན་ནི་མྱོང་བ་ཙམ་གྱིས་ང་ཚོ་སེམས་མ་གཅིག་བདེ་བ་དང་སྡུག་བསྔལ་གྱིས་མཚོན་པའི་དེ་མོ་གི་རིགས་གཅིག་ཡོད་ནི་རེད། དེ་ལ་གཞི་དེའི་ཡུལ། དེ་ནས་རིག་ཅིང་ཤེས་པའམ། ཡུལ་དེ་རྟོགས་པའི་སྒོ་ནས་རྟོགས་ནི་ཟེར་ནི་འདྲ་མོ། ད་ཡུལ་གང་ལྟར་རིག་ཅིང་ཆི་ཟེར་གོ་ནི་རེད། ཤེས་པའི་མྱོང་བ་ཟེར་ནི་ཟིག་ཡོད་ནི་རེད། དེ་ལ་ཤེས་པ་ཟེར་མྱིང་ཟིག་བཏགས་སྡེ་ཚན་གཅིག་ཕྱེ་སོང་ང་། ད་གཟུགས་ཅན་ཡང་མ་ཡིན་ནི། ཡང་ཅིག་ཡུལ་མྱོང་མཁན་གི། མྱོང་རིག་གི་རང་བཞིན་ཡང་མེད་ནི། དེ་མོ་ཟིག་གི་ཡང་འགྱུར་ཞིང་འཇིག་འགྱོ་ནི་གི་དངོས་པོ་ཟིག་ཡོད་ཚ་ཚོ་དེ་ལ་ལྡན་མིན་འདུ་བྱེད་ཟེར། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་མྱིང་ཟིག་བཏགས་གི། དངོས་པོ་ལ་འགྱུར་བ་འགྱོ་ནོ་གི་རིགས་དེ་ལ་སྡེ་ཚན་གསུམ་འདི་མོ་ཟིག་ད་ལས། འོ་ད་དེ་རིགས་དེ་གི་ནང་བས་ཆི་ཟིག་གི་དོན་དག་རེད་ཟེར་བཤད་ན། ཡུལ་གྱི་གནས་ལུགས་དེ་གཏན་ན་ཕབ་གོ་ནི་རེད་ལ། ཡུལ་གྱི་གནས་ལུགས། གནས་ལུགས་སྟོང་པ་ཉིད་མ་རེད་གོ། ཁིར་གི་རང་བཞིན་གྱི་དངོས་པོའི་གནས་ཚུལ་གང་ཡིན་པ་དེ་གཏན་ལ་ཕབ་ཡོང་གོ་ཁ། དེ་གཏན་ལ་ཕབ་ནས། འོ་ད། དེ་གཞིའི་གནས་ཚུལ་ལ་དེ་མོ་ཟིག་ཡིན་དུས་ཚ་ཚོ། དེ་ནས་ང་ཚོ་གཞིའི་གནས་ཚུལ་ལ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོང་གི་ཡོད་ནི་རེད། དེ་མོ་ཟིག་གི་འོག་ནས། ད། སྡུག་བསྔལ་ཟེར་གོ་ནོ་དེ། དེ་ནས་རྒྱུ་ཆི་ཟིག་ཡིན་དང་ཟིག་རྐྱེན་ཆི་ཟིག་ཡིན་དང་ཟིག་སྡུག་བསྔལ། བདེ་བ་དང་སྡུག་བསྔལ་ཟེར་གོ་ནོ་དེ་འཇིག་གི་རང་བཞིན་འགྱུར་བའི་རང་བཞིན་ཅན་རེད། དེ་མོ་ཟིག་རེད་ཚ་ཚོ། འགྱུར་བ་འགྱོ་གོ་ནོ་འདི་རྒྱུ་གིས་ལས་ནི་རེད་མ་གཏོགས་ཁིར་ཁེ་ཁིར་གེ་འགྱུར་བ་སོང་ནི་མ་རེད་ཟེར། རེད་ལ། འགྱུར་བ་ལ། ད་མ་གཞི་ཤུན་ཐོན་ཡོང་དགོས་ཀྱི་རེད། ད་སྔོན་ན་ད་ང་འདི་སྤྱི་ཡོངས་ནས་བཤད་གི་ཡོད་ནི་རེད། ད་ངས་ཡང་སྐད་ཆ་འདི་འཁྲིད་ལས་གི། དེ་གི་ད་དེ་མོ་ཡིན་དུས་ཚ་ཚོ། འོ་ད་ངས་སྙིང་བོ་བཤད་གོ་ནོ་འདི་སྔོན་ན་ངས་སྡེ་ཚན་འདྲ་ཟིག་སབ་ཇེག་འདྲ་མ་ཞིག་བཤད་ན། གང་ལྟར་སངས་རྒྱས་པའི་ཆོས་འདི། ཧ་ལས་པའི་ད། དངོས་ཡོད་གནས་ཚུལ་དེ་ཞིབ་འཇུག་ཡེ། དངོས་ཡོད་གནས་ཚུལ་དེ་མོ་ཟིག་གོ་ནས། ད། ད་ནི། ལྟ་གྲུབ་དེ་ཚོ་ཡོང་གི་ཡོད་ནི་རེད། དེ་མོ་ཟིག་གི་འུ་ཚོ་ཁོན་སེབ་འདྲ་ཟིག་རེད་ལ། ད་ཅིག་ལྟ་གྲུབ་འདྲ་ཟིག་སླེབས་ཡོང་གི་ནི་རེད། དེ་མོ་ཟིག་ཐོན་ཡོང་རེད། ད་ཐག་སྒྲུབ་ཐུབ་གི། ད་ནི། ལམ་ཉམས་ལེན་རྒྱུ་དེ་དུམ་བུ་གསུམ་པ་དེ་ཡོང་གི་ཡོད་ནི་རེད། ཆོས་བཤད་ཟེར་བ་ཡང་དུམ་བུ་གསུམ་པ་དེ་ཡོང་གི་ཡོད་ནི་རེད། ད་དེ་མོ་ཟིག་རེད་ཚ་ཚོ། གང་ལྟར་ངས་དེ་བཤད་དགོས་ནོ་ད། མོ་ཌརན་སའེན་སི་དང་། བོད་ཀྱི་ནང་ཆོས་ཀྱི་སའེན་སི་སྡེ་ཚན་དེ་ད་འབྲེལ་བ་ཞིག་ཡོང་དགོས་ནི་རེད། ང་ཚོ་ལ་ཡང་ཟེར་ར་ད་ལྟ་ད་ཆི་ཟེར་དགོས་ནོ་གི། གཟུགས་ཅན་གྱི་ད་སྡེ་ཚན་འདྲ་མོ་ཁོ་ནང་ང་སེམས་མེད་བེམ་པོའི་རྣམ་གཞག་དེའི་ནང་ང་མོ་ཌརན། ད་ཆི་ཟེར་དགོས་ནོ། མོ་ཌརན་ཚན་རིག་དེ་ནས་ད་རིག་གསར་གྱི་ཚན་རིག་ཁི་ཟིག་ད་སྙད་ལ་འཇོག་དེ་དང་ཁི་ཟིག་འགྲེལ་བཤད་རྒྱབ་ནོ་ད་ཧ་ལས་པ་རེད། ང་ཚོ་སངས་རྒྱས་པའི་གཞུང་གི་ནང་ནས་གསུངས་བཞག་ནོ་ལས་ཁི་ཟིག་ད་ཞིག་ཞིབ་ཚགས་མོ་ཞིག་ཡོད་པ། ད་དེ་ཟིག་ཟེར་ར། འོ་དེ་མོ་ཟིག་རེད། ཕྱི་གི་modern science དེ་གཏིང་ཟབ་པ་དང་གནས་ཚུལ་འདྲ་ཞིག་མཐོན་པོ་རེད། ཡང་ང་ཚོ་ལས་ལྷག་ཟིག་ཅང་མེད་ཟེར་རྒྱུ་མེད་ཀ། དྲང་མོ་བཤད་དགོས་ནི་རེད་ལ། རིགས་ཁ་ཤས་ལ། དེ་ནས་དཔེར་ན་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་མཛད་ནས་བསམ་གྱིས་མི་ཁྱབ་པ་ཟིག་ཡོད་ནི་རེད། ཡིན་ནའང་ད་མཛོད་ཀྱི་ནང་ལ་འཇིག་རྟེན་ཁམས་ལས་ཟེར་ནས་ལེའུ་གསུམ་པ་དེ་ཡིན་ས་ཡོད། ལེའུ་གསུམ་པ་དེའི་ནང་ན་འཇིག་རྟེན་ཁམས་ཟིག་གསུངས་ཡོད་ནི་རེད། ད་དེ་མཚམས་མཚམས་ངའི་སེམས་ངོ་ནང་ཡང་དེ་ད་མ་གསུངས་ན་ཆོག་པ་བསམ་པ་དྲན་གི། འདི་མངོན་པ་མཛོད་ནང་བཞིན་ཟིག་གི་ཡང་རྒྱ་གར་མཁས་པ་ཟིག་གི་ཅིག་མཛད་བཞག་ཟིག་ཅིག་ཡོད་ནི་རེད་ཟེར། དེའི་ནང་ང་གཞན་པ་ཟིག་གི་ད་ཆི་ཟེར་གོ་ནི་རེད། ཧ་གི། ཕུང་ཁམས་སྐྱེ་མཆེད་ཀྱིས་མཚོན་པའི་དབང་པོ་ལ་སོགས་པ་ཅིག་ལས་དང་སེམས་སེམས་བྱུང་དེ་ཟིག་རིགས་དེ་ཆ་ཚང་ཡོད་ནི་ཟིག། འཇིག་རྟེན་ཁམས་ལས་དེ་མེད་ས་རེད། འཇིག་རྟེན་ཁམས་ལས་དེ་དབྱིག་གཉེན་གྱིས་བསྣན་ནི་རེད་ཟེར། ཅིག་བསྣན་ནས་ཅིག་བཞག་ནོ་དེ་ག་ཇེ་ག་འགྱུར་ཁོ་ཅིག་ཇེ་སོག་སོང་འདྲ་མ་ཟིག། དེ་མོ་ཟིག་ཡིན་རུང་ཡིན་ན་ད་ཆ་གི་ཅང་མེད་ཀ། ཆི་ཟིག་རེད་ཟེར་ན་ནང་པ་སངས་རྒྱས་ཀྱི་གཞུང་གི་ནང་ན་བཅོམ་ལྡན་འདས་རང་ཉིད་ཀྱིས་ང་ཚོ་ཐོབ་ཐང་དང་འདྲ་མ་ད་ཆི་ཟིག་གནང་བ་ནི་རེད་ཟེར་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ཐག་བཅད་ཚར་ནི་རེད། དེ་དེ་བཞིན་དཔེར་ན་རྗེ་རིན་པོ་ཆེ་གི་བསྟན་བཅོས་ཁོང་རང་ཉིད་ཀྱི་རང་རྩོམ་གནང་བཞག་ནོ་བསྟན་བཅོས་རྨད་དུ་བྱུང་བ་ཟིག་ཡོད་ནི་རེད། ད་གྲུབ་མཐའི་བསྟན་བཅོས་འདྲ་མོ་རེད། དེའི་ནང་ནས་གསུངས་ནི་ཟིག་ག། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེ་བོར་མི་རུང་བའི་ཕྱིར་རོ་གསུངས་པ་ནི་རེད། ད་དེ་མོ་ཟིག་ཡིན་དུས་ད་མངོན་པ་མཛོད་ནས་གསུངས་པ་བཞིན་འུ་ཟིག་ཁས་ལེན་ཡས་པ་ཡིན་ན་རིགས་པ་དང་འགལ་བ་ཙམ་དུ་མ་ཟད་པས་མངོན་སུམ་ལ་བསྙོན་དགོས་གོ་ནི་ད། མངོན་སུམ་གྱི་མཐོང་བྱེད་དང་འགལ་ཡོང་གོ་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་དེ་ཁས་བླངས་ན་སྨྲ་བ་པོ་ཚད་མའི་སྐྱེ་བོར་མི་རུང་བ་བཤད་མི་དགོས་ནི་ཟིག། ད་དེ་ནང་པ་རང་གི་ཐེག་ཆེན་གྱི་གཞུང་། སྤྱིར་ན་ནང་པ་དེའི་ནང་ནས་ཚད་མའི་གཞུང་གཙོ་བོ་བརྩི་ནོ་གི་ཐེག་ཆེན་གྱི་གཞུང་ཟེར་ན་ཡང་རེད། ལེགས་སྦྱར་གྱི་སྲོལ་རྒྱུན། ལྷག་དུས་རྒྱུན་ནས་ངས་ཡོངས་གྲགས་བཤད་གོ་ནོ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་གོ་ནོ་དེ་རེད། འོ་ད་དེ་ཚད་མའི་ལམ་ནས་བརྟག་དཔྱད་ལས་ནས། ར་འཕྲོད་ནི་ཟིག་ན་ཁས་བླངས། ར་མ་འཕྲོད་ན་ཁས་མ་བླངས། ར་མ་འཕྲོད་པ་ཙམ་དུ་མ་ཟད་པར་དེའི་འགལ་བ་རིག་ན། ང་ཚོ་ཚད་མའི་གཞུང་གི་ནང་ང་ཅིག་མེད་ནི་ཟིག་ཐག་ཆོད་གོ་ནོ་དེ་ཡང་ན་འདི་ཡོད་ནི་མ་རེད་ཟིག་རིག་རྒྱུ་ཟིག་ཡོད་ནི་ཡིན་ན། དེ་ཡོད་ན་སྣང་དུ་རུང་བ་ཡོད་ན་རིག་ཆོག་པ་ཅིག་རེད་དེ་རིག་རྒྱུ་མེད་ཁ་ཟིག། དེ་མེད་ནི་ཟིག་ཐག་ཆོད་གོ་ནི་རེད་ལ། དེ་ཡིན་དུས་རི་རབ་ལ་སོགས་པ་འདི་མོ་རིགས་མང་ང་ཟིག་ཡོད་ན་རིག་དགོས་ནི་རེད། རི་རབ་ཀྱི་དཀྱིལ་མ་འུ་ཟིག་ལོངས་སྤྱོད་གོ་ནི་ཚིག་ག་རེད། དཀྱིལ་མ་དེ་ལོངས་སྤྱད། དཀྱིལ་མ་ཡོང་སའི་རི་རབ་དེ་ང་ཚོས་རིག་རྒྱུ་མེད་གི་ཟེར་ན་དཀའ་མོ་རེད་ལ། རེད་ལ། དེ་མོ་ཟིག་ཡིན་ས་ཚོ་དཀྱིལ་མ་གི་ཆེ་རིག་གོ་ནི་རེད་ལ། ད་དཀྱིལ་མ་རིག་གི་ཡོད་ནི་རེད། མྱོང་གི་ཡོད་ནི་རེད། དཀྱིལ་མ་གང་ནས་ཡོང་སའི་རི་རབ་དེ་སྨྲ་བསམ་བརྗོད་མེད་རེད་ཟེར་བཤད་ན་དཀའ་མོ་ཟིག་རེད་ལ། ད་དེ་མོ་ཟིག་ཡིན་དུས་དེ་ཡོད་ནི་མ་རེད་ཟེར་བཤད་ན་ཧ་ལས་རྒྱུ་མེད་ཁ། དེ་ཙམ་དུ་མ་ཟད་པའི་ང་ཚོ་གི་ཤེལ་ཁོག་སྟོན་པའི་རིགས་དེ་ལ། ཤེལ་ཁོག་སྟོན་པའི་གཞུང་དེ་ལ། སྔ་ཕྱི་དངོས་ཤུགས་འགལ་བ་མེད་ནི་ཟིག་དགོས་ནི་རེད། དེ་མོ་ཟིག་ཡིན་དུས་རི་གླིང་བཞི་གླིང་ཕྲན་གྱིས་མཚོན་པའི་དེ་ཚོའི་རིགས་དེ་ང་ཚོ་ལ་ཤེལ་ཁོག་འདྲ་ཟིག་ཆགས་སྡོད་ནི་རེད། དེ་འདྲ་གི་ཤེལ་ཁོག་སྟོན་པའི་གཞུང་ལ་མི་མཐུན་པ་མང་ཡོད་ནི་རེད། དེ་མོ་ཟིག་ཡིན་དུས། ཁོ་འུ་ཚོ་རྒྱུ་མཚན་བཤད་རྒྱུ་ཡོད་ཁ། ད་དེ་མོ་ཟིག་ཡིན་དུས་ཚ་ཚོ། ངས་བཤད་གོ་ནོ་དེ། ད་དངོས་ཁམས་རིག་པའི་ནང་ཚན་རིག་གི་འགྲེལ་བཤད་རྒྱག་གོ་ནོ་ད་ཞེ་གི་ཡོད་པ་རེད། ང་ཚོ་ཚུར་ཕན་ཐོགས་ནི་ཞེ་གི་མང་ཡོད་གི། ད་སེམས་ཁམས་རིག་པའི་ནང་ནས་ཚན་རིག་ག་ཧ་ར། ནང་པའི་སེམས་ཁམས་རིག་པའི་རིག་གནས་ཀྱི་ཐོག་ནས་ཧ་ར་རོགས་ཡེད་རྒྱུ་དང་ཧ་ར་ཁོ་ཚོ། ནང་པའི་སེམས་ཁམས་རིག་པ་ནས་ཚུར་ར་བསླབ་བྱ་ལེན་རྒྱུ་མང་ཟིག་ཡོད་ནི་བཟོ་འདྲ་མ། ད་དེ་མོ་ཟིག་རེད་ཚ་ཚོ། ད་འདི་གི་ཆི་ཟིག་མཚོན་གོ་ནི་ཟིག་བཤད་རྒྱུ་ན། བོད་གི་སངས་རྒྱས་ཀྱི་ཆོས་དེ། དུས་རབས་21གི་ནང་ང་ཚན་རིག་ག་ཧ་ར་རོགས་བྱེད་ཐུབ་ཟིག་གི་ལོག་ཡོང་དུས་དེ་ང་ཚོ་སྤོབས་པ་སྐྱེ་བ་ཟིག་རེད་ལ། ཤེས་ད། ད་སངས་རྒྱས་ཀྱི་ཆོས་ཡག་པ་ཤེས་པ་ཡིན་ན། ད་སངས་རྒྱས་ཀྱི་ཆོས་ཀྱི་ནང་གི་སྡེ་ཚན་གཅིག་དེ་གཞི་ཡི་གནས་ཚུལ་ཟེར་གོ་ནོ་དེའི་མྱིང་གཞན། ནང་ཆོས་ཀྱི་ཚན་རིག་ཟེར་ད་ལས་བཤད་ན། འོ་ད་དེའི་སྡེ་ཚན་དེ་གི་གང་ལྟར་ཚད་མཐོ་བོ་ཡོད་ད་ནི་ཟིག། གཞི་ཡི་གནས་ཚུལ་ཤེས་བཞིན་པ་ཟིག་གཏན་ན་ཕབ་ནས། གནས་ཚུལ་དེ་མོ་ཟིག་གི་འོག་ནས། དེ་ནས་ས་ལམ་གྱི་རྣམ་གཞག། ད་ཆི་ཟེར་གོ་ནི་ཧ་གི་ལམ་བགྲོད་པའི་རིམ་པ་ཟེར་གོ་ནོ་དེའི་རིགས་དེ་ནང་པའི་ལྟ་གྲུབ་དེ་ཚོ་བཤད་གི་ཡོད་ནི་རེད། གཞི་ཡི་གནས་ཚུལ་དེ་མོ་ཟིག་ཡིན་ནི་ཚ་ཚོ། དེ་ནས་བློ་ལ་འགྱུར་བ་འགྱོ་ནི་ཡོང་གི་རེད། དེ་དེ་བཞིན་གྱི་གཞི་ལ་བདེན་པ་གཉིས་ཟེར་བཤད་ལེ། དེ་གི་གཞི་གནས་ཚུལ་དེ་མོ་ཟིག་རེད་ཟེར། དངོས་ཡོད་གནས་ཚུལ་དེ་མོ་ཟིག་རེད་ཟེར། དེ་མོ་ཟིག་ཡིན་དུས་ཚ་ཚོ། ད་གཙོ་བོ་གཙོ་བོ་འདི་རེད། ད་མ་གཞི་ངས་འདི་འོག་ནས་བཤད་གིན་འོག་ནས་བཤད་ན་འགྲིག་ག་ད་དེ་མོ་ཟིག་ཡིན་དུས་ད་ལྟ་ངས་བཤད་དགོས་དོན་འདི་བོད་མི་རིགས་ཀྱི་རླབས་ཆེན་ཡིན་པའི་སྒྲུབ་བྱེད་བཤད་དགོས་ནི་རེད། ང་ཚོའི་རྣམ་དཔྱོད་དེ། བོད་མི་རིགས་ཀྱི་རྣམ་དཔྱོད་དེ་ངོ་མས་ཕུལ་དུ་བྱུང་བའི་རྣམ་དཔྱོད་ཡིན་ནོ་དེ་གསལ་བོ་ཡིན་ནི་རེད། ད་དེ་མོ་ཟིག་ཡིན་དུས་ང་ཚོ་སྤོབས་པ་སྐྱེ་བ་ཞིག་ཏན་ཏན་རེད། དེ་ནས། ཚུར་ཕྱོགས་དེ། ང་ཚོ་ད་དུས་ལོག་བྱུང་། ང་ཚོ་རྒྱ་གར་ཡོང་། སློབ་གྲྭ་དེ་ཚོ་བཙུགས། ད་སློབ་གྲྭ་ཁག་ནས་མཐར་ཕྱིན་ནོ་གི་ཞ་ཡི་དེ་ཚོ་རིགས། ད་ང་ཚོ་ཆ་རྐྱེན་མ་འཛོམས་པ་དང་དེ་རིགས་གནས་ཚུལ་ཁ་ཁ་རེད། རེད་མ་གཏོགས་བོད་མི་རང་ཉིད་ཀྱི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་བཤད་ན། བོད་མི་ཚོ་སྤྱིར་བཏང་ཞེ་གི་རིག་པ་ཡག་ག་སློབ་སྦྱོང་འདྲ་འདྲ་ཡེད་ཐུབ་ཚོད་ཡོང་གི་ཡོད་ག་གོ་སྐབས་བྱུང་ན་བོད་ནང་ལ་ཆ་བཞག་ན་ཡང་། གོ་སྐབས་མ་བྱུང་ན་དེ་རེད་མ་གཏོགས་གོ་སྐབས་བྱུང་ན་བོད་འདྲ་འདྲ་སློབ་སྦྱོང་ཡེད་ཐུབ་ཚོད་ཡོང་གི་ཡོད་ག་ད་ང་ཚོ་རྒྱུས་ལོན་ངན་པ་ཡིན། སྐབས་རེ་ཡང་ཅིག་ལེ་ལོ་འདྲ་ཡིན་ནི། དེ་ནས་ཡང་སློབ་སྦྱོང་ང་ཞེ་གི་ཤུགས་མ་རྒྱབ་པ་དེ་མོ་ཏན་ཏན་ཡོང་གི་རེད་ལ། ངོ་མ་ང་ཆུང་ཆུང་སྐབས་སྒྱིད་ལུག་ཅང་ཞེ་གི་རེད། དཔེ་ཆ་ལྟ་རེས་ཚ་ཚོ་ད་ཁྱ་རང་གི་འདུ་ཤེས་ཟིག་མ་གཏོགས། རྩེད་མོ་རྩེ་རྒྱུ་དེ་གཙོ་བོ་ཡིན། དཔེ་ཆ་ལྟ་རྒྱུ་དེ་དོ་སྣང་ཡེད་གི་ཡོད་ནི་མ་རེད། མ་གཞི་མྱི་སུ་དང་སུ་ཡིན་ན་ཡང་རིག་པ་ཡག་པ་ཡོད་ན་ལེ་ལོ་ཆེ་ག་རེད་ལ། ད་འགྲིག་ནི་རེད་འགྲིག་ནི་རེད་འགྲིག་ནི་རེད་བསམ་མེད་ད་ལེ། དེ་ནས་སྐབས་དེ་ཛ་དྲག་འདྲ་ཟིག་ཡིན། ཙི་གེ་ཟིག་དུས་དུས་རྒྱུན་ཞེ་གི་དོ་སྣང་གཏོང་ཟིག་མ་ཡིན། དེ་ནས་ད་གང་ལྟར་ང་ཚོའི་རྒྱུས་ལོན་ངན་པ་ཡིན། ད་རྗེས་ལུས་ཐེབས་ནི་རེད་མ་གཏོགས་གཞན་སྤྱིར་བཏང་ང་ཚོ་ཏན་ཏན་རིག་པ་ཡག་པ་ཡོད་ས་རེད། བོད་གི་ཀླད་པ་ཞེ་གི་ཡག་པ་རེད། ད་དེ་མོ་ཟིག་ཡིན་དུས། དེང་དུས་ཀྱི་ཤེས་ཡོན་དེ་ད་ང་ཚོ་སློབ་སྦྱོང་ཡེད་ཡོང་རེས་ང་ཚོ་བོད་གི་རྣམ་དཔྱོད་རྗེས་ལུས་ཐེབས་གོ་ནི་མ་རེད། འདྲ་འདྲ་ཡོང་ཐུབ་གོ་ནི་རེད། དེ་ནས་ལྷག་པར་དུ་ཡང་། འདས་པའི་ལོ་སྟོང་ཕྲག་གི་རིང་ང་ཚོ་ཕ་མེས་ཚོས་སངས་རྒྱས་པའི་ཆོས་ཀྱི་ཐོག་སངས་རྒྱས་པའི་ལྟ་གྲུབ་ཀྱི་ཐོག་ལ་བྱས་རྗེས་ཆི་མོ་ཟིག་བཞག་གི་བསམ་བློ་ཟིག་བཏང་བ་ནི་ངོ་མཚར་སྐྱེ་བ་ཧ་ལས་པ་རེད། དེ་མོ་ཟིག་ཚ་ཚོ། ང་ཚོ་མི་རིགས་འདི་སྤོབས་པ་སྐྱེ་བ་ཞིག་ཏན་ཏན་རེད་ལ། དཔེར་ན། སྤྱི་ལོ་1959ལོ་ང་ཚོ་རྒྱལ་ཁབ་ཤོར་ནས། ང་ཚོ་མང་ང་ཟིག་བཙན་བྱོལ་བ་གི་ལོག་དེ་ནས་རྗེས་ཡོང་ནོ་ས་དང་གནམ་ལས་མེད་ནི་འདྲ་མོ། དེ་མོ་ཟིག་གི་ང་ཚོ་ད་སྐྱོ་བོ་གི་ལོག་འདི་ནས་སྐབས་དེ་ལ་བོད་མི་གཞོན་སྐྱེས་ཁ་ཤས། ད་ང་བོད་མིའི་ནང་ནས་སྐྱེས་པ་དེ་བསོད་ཟད་རེད་ཐལ་ཟེར། དེ་མོ་དེ་བཤད་ནི་རེད་བྱུང་བ་ནི་རེད། བོད་མི་ཧེ་ཟིག་བཤད་རྒྱུ་ར། ཅིག་པ་མིན་ན་འདྲ་འདྲ་སེར་སྣང་ཡིན་འདྲ་འདྲ་འདྲ་དེ་མོ་ར་བྱུང་བ་ནི་རེད། དེ་ནས་ལག་ཕྲེང་ང་འཛིན་ནི་ཟིག་ཡིན་ན་ཡང་ཕྲེང་ང་བཟོ་བ་ར་སྦས་གོ་ནི་དེ་མོ་ཟིག་དུས་ཚོད་ར་བྱུང་ནི་རེད་དྲ། ཕྱི་རྒྱལ་ཟིག་ནས་ར་བོད་མི་ཡིན་ཟེར་རྒྱུ། བཤད་མི་སེམས་ནི་དེ་མོ་ར་བྱུང་ནི་རེད། ད་ད་ནས་ད་མོ་ཡི་གི་ཡི་གི། ད་ངས་ཚོད་དཔག་ཡེད་ན་ཕྱི་རྒྱལ་ལ་བོད་མི་དེ་ཚོ་ཡོང་བར་ཚ་ཚོ། ཕྱི་རྒྱལ་གི་མྱི་ཟིག་བཤད་ན་སྣ་གི་ཁ་གྲག་ཡོང་ནི་རེད། གདོང་གི་མདོག་ཁ་གྲག་ཡོང་ནི་རེད། དེ་མོ་ཟིག་ཡིན་དུས་ཁོ་ཚོ་ནུབ་ཕྱོགས་གི་མྱི་ཡིན་བཤད་ཟིག་ཡོང་ནི་མ་ར། དེ་མོ་ཟིག་ཡིན་དུས་ཁོ་ཚོ་བལ་བོ་ཡིན་ཟེར་ན་འདྲ་མ། ཅིག་འབྲུག་པ་ཡིན་ཟེར་ན་འདྲ། འབྲས་ལྗོངས་ཟེར་ན་འདྲ་ན་དེ་མོ་བཤད་ན་མ་གཏོགས་གཞན་མ་འགྲིག་ནི་དེ་མོ་གི་དུས་ཚོད་ཟིག་བྱུང་བ་ནི་རེད། ད་ལྟ་ནས་དུས་ཚོད་དལ་མོ་ཡི་གི་ཡི་གི་མ་ར་སོང་བས། འཛམ་བུ་གླིང་འདི་གི་ཐོག་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་བོད་མི་རིགས་ཟེར་ནོ་གི་གནས་ཚུལ་དེ་ཧ་ར་ཆི་ཟེར་གོ་ནི་ར་གསལ་རྟོགས་འདྲ་མོ་འདི་གི་ཇེ་ཆེ་ཇེ་ཆེ་ཇེ་ཆེ་སོང་བའི་སྐབས་ལ་བོད་ལ་རིན་ཐང་ཟིག་ཡོང་བས། དེ་རིང་ཁ་སང་བལ་བོ་དེ་ཚོ་གི་བོད་ཡིན་ཟེར་གོ་ག་ཤེས་ད། བོད་ཡིན་ཟེར་ན་ཕྱི་རྒྱལ་ལ་འགྱོ་སླ་མོ་ཡིན་ནི། ད་ཕྱི་རྒྱལ་ལ་སླེབས་ཚར་ནས། ད་ཆི་ཟེར་གོ་ནི་ར་མྱིའི་དོ་སྣང་ཡེད་རྒྱུ་ར་དགའ་རྒྱུ་གི་དོན་དག་བོད་ཡིན་ཟེར་བཤད་གོ་ནི་ད་ལོག་གོ་ནི་རེད། དེ་མོ་ཟིག་ཡིན་དུས་དེ་གང་ནས་བྱུང་ནི་རེད། ང་ཚོ་རྒྱུ་ཇེ་མང་སོང་ངས། དེ་ནས་བོད་ལ་མཐོང་ཇེ་ཆེ་སོང་ནི་གང་ཡང་མ་རེད། ང་ཚོ་བོད་ཀྱི་གཟུགས་དེ་ཅིག་མི་འདྲ་ནི་ཟིག་ཡིན་ད་ལེ། མཐོང་ཇེ་ཆེ་སོང་ནི་གང་ཡང་མ་རེད། བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་འདི་གི་ཐོག་རིན་ཐང་ཡོད་ནི་ཟིག་ཡིན་དུས་ཚ་ཚོ། རིན་ཐང་ཡོད་ནི་མྱི་རིགས་དེ་ལ་རིན་ཐང་འཇོག་གི་ཡོད་ནི་རེད་ལ། རྒྱ་གི་ནང་ཆ་བཞག་ན་ཡང་། རྒྱ་རིགས་བློ་གཟུ་བོར་གནས་པ་དེ་ཚོ་གི་བོད་ལ་ཞེ་གི་ཅིག་དགའ་ག་བོད་ཀྱི་ཆོས་དང་རིག་གཞུང་ང་དོ་སྣང་ཞེ་གི་ཡེད་གོ་ག་དེ་མོ་ཟིག་ཡིན་དུས། རང་ང་རིན་ཐང་ཡོད་ན་གོང་ཚད་མྱི་གིས་རྒྱག་ནི་རེད་ཟེར་གོ་ནོ་དེ་རེད། སོ་སོ། རིན་ཐང་ཟིག་ཡོད་ན་མྱིས་མཐོང་བརྩིས་ནོ་ར་མྱི་དགའ་ས་ཡིན་ནོ། མྱིས་མཐོང་ཆུང་མེད་ནི་ཟིག་གི་ལོག་གོ་ག་འོ་ད་དེ་མོ་ཟིག་ཡིན་དུས་དེ་རིང་ཁ་སང་། འུ་ཚོ་བཙན་བྱོལ་བ་གི་ལོག་ཡེ། ལོ་40་ཞེ་གྲངས་སོང་ནོ་དེའི་རིང་ང་འཛམ་བུ་གླིང་འདི་གི་ཐོག་བོད་ལ་ལྟ་སྟངས་ཞིག་འགྱུར་བ་སོང་ནི་རེད། ཡང་ངས་དཔེར་བརྗོད་ཆུང་ཆུང་ཟིག་འཇོག་གོ། སྔོན་མ་60འི་འགོ་སྟོད་ཟིག་ནས་ང་ཚོ་བོད་གི་ཞ་ཡི་དེ་ཚོ་ད་ལྟ་མ་ར་པཊ་ན་ཡུ་ནི་ཝར་སི་ཊི་ར་ཅིག་ཝ་ར་ཎ་སི་ན་སློབ་སྦྱོང་ཡེད་ནི་དེ་མོ་ཁ་ར་ཁ་ར་ཡོང་ནི་རེད། ལེགས་སྦྱར་སྐད་དེ་མོ་སྦྱངས་སོང་བའི་སློབ་སྦྱོང་ཡེད་ནི་དེ་མོ། དེ་རིང་རྒྱ་གར་དགེ་རྒན་ཁ་ཤས་ཀྱིས་འདི་ཟེར་གི་ཟེར། འདི་ཚོ་མྱི་ཡིན་ནི་མ་རེད་ཟེར། ད་ལྟ་ད་ང་ཚོས་སོ་མ་སློབ་སྦྱོང་སྤྲད་ད་ལས་མྱི་བཟོ་གི་ཡོད་ནི་རེད་ཟེར་གོ་གི་ཟེར། ད་གཞུག་ནས་ང་ཚོས་ཝ་ར་ཎ་སིའི་མཐོ་རིམ་སློབ་གྲྭ་བཙུགས། དེ་ནས་བོད་མིའི་ནང་ནས་ད་སྐད་ཤེས་ནི་ཙིག་ཟིག་ཡོང་། དེ་ནས་ཁོ་ད་སྐད་ཀྱི་དཀའ་ངལ་དེ་ར་ཧ་ར་སེལ་ལས། དེ་ནས་ད་སོ་མ་ཅིག་ང་ཚོ་བོད་གི་ཅིག་དགེ་བཤེས་དེ་ཚོ་མཉམ་དུ་ཡ། དེ་ནས་སོ་མ་གོ་བསྡུར་ཡེད་ཀྱི་འདི་མོ་ཟིག་ཧ་ར་འགོ་འདྲ་མ་ཟིག་བཙུགས། དེ་ནས་གནས་ཚུལ་ངོ་མ་དེ་ཤེས་ཡོང་ཚ་ཚོ། ཨོ་ད་ད་ལྟ་དེ་རིང་བོད་མི་དེ་ཚོ་མྱི་ཟིག་མ་རེད། ད་ང་ཚོས་མྱི་བཟོ་གི་ཡོད་ཟེར་ནོ་དེའི་རིགས་དེ་རིམ་པས་རིམ་པས་གི་བོད་མི་ཟེར་ས་ཚོ་ངོ་མ་ཅན་གི་ད་སྐད་མ་ཤེས་ནོ་མ་གཏོགས་ནང་པ་སངས་རྒྱས་པའི་ཆོས་གི་ལྟ་གྲུབ་ཧ་ལས་པའི་ད་ཤེས་ཚུལ་ཡོད་ནི། ད་དེ་ཚོ་བརྩིས་ནས་ཟེར་ར་དེ་ནས་ད་ཆི་ཟེར་དགོས་ནི་རེད། སློབ་སྦྱོང་ཡེད་ནི་དེ་མོ་ར་ཡོང་གི་ཡོད་ཀ། ཤེས་ད། ད་དེ་མོ་འདུག་ནི་ཚ་ཚོ། ཁོ་འུ་ཚོ་གི་མི་རིགས་འདི་ལ་སྤོབས་པ་སྐྱེ་བ་ཟིག་ང་ཚོ་ཏན་ཏན་རེད། དེ་ཡིན་དུས་རྟག་པར་ངས་བོད་མི་ཚོ་བཤད་གི་ཡོད། ང་ཚོ་བོད་གངས་ཅན་པ་ཟེར་གོ་ནོ་འདི། ང་ཚོ་ལོ་རྒྱུས་ཡོད་ནི་ཟིག་ར། ང་ཚོ་ཕ་སྐད་ལ་བཤད་ན་ཙི་གེ་ཟིག་ཡིན་ནི་གཞི་རྩ་ཡོད་ནི་མི་རིགས་ཟིག་ཡིན་ཟིག་ད་ལས་ངས་རྒྱུན་དུ་ཅིག་བཤད་གོ་ནོ་དེ་དེ་རེད། ང་ཚོ་སྤོབས་པ་སྐྱེ་བ་ཟིག་ཏན་ཏན་རེད། ང་ཚོ་ཕ་མེས་ཀྱི་ལོ་རྒྱུས་ཀྱི་ཐོག་བསམ་བློ་བཏང་བ་ཡིན་ན་ཡང་། སྤྱིར་མི་རིགས་ཀྱི་ཆ་ནས་ང་ཚོ་སྤོབས་པ་སྐྱེ་བ་རེད། ད་ལྟའི་ང་ཚོ་དུས་རབས་20བའི་ད། ཆི་ཟེར་དགོས་ནི་ར་གི། དཀྱིལ་དེ་མོ་ཟིག་ནས་ད་ང་ཚོ་དཀའ་ངལ་འཕྲད་ནི་རེད། ད་དུས་རབས་21གི་དུས་འགོ་སླེབས་པ་ནི་རེད། དུས་རབས་འདིའི་སྐབས་ལ་ང་ཚོ་བོད་ཀྱི་ང་ཚོ་ཆ་ལེན་ཇི་འགལ་རྐྱེན་མང་ང་ཟིག་ག་ཐུག་ཡོང་རིགས་སྐབས་འདི་ང་ཚོ་བོད་མི་རིགས་ཀྱི་གདོང་ལེན་ལས་རྒྱུ་ཞེ་དཀའ་མོ་རེད། ད་ཁོ་འབུ་ཆེ་ཆུང་སེ་ཟིན་ནོ་ད་ར། ཁོ་ཤུགས་ཆེ་ཆུང་ཐུག་རིགས་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ན་སྤྱིར་བཏང་ང་ཚོ་ཞེ་གི་གྱོང་བོ་རེད། ད་དེ་མོ་ཟིག་འདི་ཚ་ཚོ་ང་ཚོ་མྱི་རིགས་འདི་སྤོབས་པ་སྐྱེ་བའི་ནི་ཟིག་རེད། དེ་ནས་ང་ཚོ་སྐད་ཡིག་ག་ཆ་བཞག་ན། ང་ཚོ་ཡི་གེ་འདི། དཔེར་ན་ལེགས་སྦྱར་གྱི་སྐད་འདི། ཚད་མཐོན་པོ་ཟིག་ག་བརྩི་གོ་ཀ། ནུབ་ཕྱོགས་ལ་ཡིན་ན་ལ་ཏིན་ཟེར་ནི་འདྲ་མོ། ཞེ་གི་ཚད་མཐོན་པོ་ཟིག་ག་བརྩི་གོ་ནི་རེད། ཤར་ཕྱོགས་ལ་ཡིན་ན་སང་སི་ཀིར་ཏི་ཟེར་ན་ཚད་མཐོན་པོ་ཟིག་ག་བརྩི་གི་ཡོད་ཀ། སང་སི་ཀིར་ཏི་མཉམ་དུ་ཏག་ཏག་འགྱོ་ཐུབ་ནི་སྐད་ཟིག་གི་ལོག་བསྡད་ཀ། དེ་ཡིན་ནོ་དེ་སྔ་མོ་ད་དབྱིན་ཇི། ནང་ཆོས་དོ་སྣང་ཡིས་ནང་ཆོས་བསྒྱུར་ནི་དེ་མོ་གི། མཁས་པ་དེ་མོ་གི་ཟེར་ན་དེ་ནི། བོད། དེ་རིང་ཉིན་དེ་ཅིག་ཟེར། ཀུན་ཟེར་སེན་ཟིག་ད་ལྟ་སྔ་མོ་སྔ་མོ་རེད། 50འི་ནང་ང་། དེ་མོ་ཉིན་མཁས་པ་ཟིག་འོ་དེ་གི་དེའི་བཤད་ནོ་ཁ་ཆ་འོག་གི། བོད་ཡིག་ནང་ལ་ནང་ཆོས་བོད་ཡིག་ནང་ང་བསྒྱུར་བཞག་ནོ་དེ་དང་རྒྱ་ཡིག་ནང་ལ་བསྒྱུར་ནོ་གཉིས་བསྡུར་ཡོང་བར་ཚ་ཚོ། བོད་ཡིག་ནང་ལ་བསྒྱུར་ནོ་དེ་ཞེ་གི་ཡག་ཐལ་ཟེར། དེ་མོ་ཟིག་འདི་དེ་རིང་ཁ་སང་ནང་ཆོས་གི་པྲོ་ཕེ་སར་མཁས་པ་དེ་མོ་གི་ལེགས་སྦྱར་སྐད་གི་ནང་གོ་དཀའ་མོ་ཡིན་ནོ་གི་རིགས་དེ་ཚོ་བོད་ཡིག་ནང་ཞིབ་འཇུག་ཡེད་གོ་ཀ། བོད་ཡིག་ནང་ནས་གོ་ཐུབ་གོ་ཀ། བོད་ཡིག་ནང་ལ་གོ་བ་དེ་ལེགས་སྦྱར་གི་ཚིག་གཅིག་དོན་དག་མང་བ་གི་ཐོག་འགྱོ་རྒྱུ་ནོ་གི་རིགས་དེ། སྐབས་དེའི་ལོ་ཙཱ་བ་དང་ཞེ་ཆེན་གྱི་རྒྱ་གར་གྱི་མཁས་པ་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་བསྒྱུར་ཡོང་རེས། དེ་ནས་དོན་དག་ཤེས་བཞིན་པ་ཟིག་འཁྲུལ་བ་མེད་ནི་ཟིག་བསྒྱུར་ཡོང་ནོ་གསལ་བོ་རེད། ད་དེ་མོ་ཟིག་འདྲའི་བོད་ཀྱི་གནམ་གཤིས་སྐད་ར་ཅིག་མཚོན་གི་ར། བོད་ཀྱི་ཡི་གེ་དེ་གི་ར་ངོ་མ་ཅན་གི་ཧ་ལས་པ་ཟིག་གོ་ཆོད་ལས་ནི་དེ་མོ་ཟིག་མཚོན་ཐུབ་གི་ཡོད་ཀ། ད་ཡིན་ན་ཡང་དེང་སང་གི་མོ་ཌརན་སའེན་སི་ཟེར་འདྲ་མོ། མོ་ཌརན་པོ་ལི་ཊིག་མོ་ཌརན་ཨི་ཀོ་ནོ་མིག་སི་ཟེར་དེ་མོ་ཟིག་ནང་ང་། དེའི་ནང་ང་བོད་ཡིག་བེད་སྤྱོད་མ་བྱུང་ནི་རེད། ཡར་རྒྱས་འགྱོ་མ་ཐུབ་ནི་རེད། དེའི་སྟབས་ཀྱིས་ཁོ་མ་འདང་ང་ཅི་ལས་ཐེ་བའི་དོན་ནི་རེད་མ་གཏོགས། སྤྱིར་ཡི་གེ་རང་གི་ཐོག་ནས་བཤད་ནི་ཡིན་ན་བོད་ཡིག་ཚད་མཐོན་པོ་ཞིག་རེད། སྤྱིར་ཡི་གེ་ཟིག་འབྲི་དགོས་བྱུང་ན་ཡང་ང་ཚོ་བོད་ཡིག་དབྱངས་དང་གསལ་བྱེད་དེ་ཚོ་ཤེས་པ་ཡིན་ན་ཆི་ཟིག་ཡིན་ན་འབྲི་ཐུབ་ཀ། ཅིག་རྒྱ་ཡིག་འདི་ག་ཞིག་དེ་ར། ད་ཐིག་འདྲ་མོ་མང་ཟིག་རྒྱ་ཡིན། ད་མིང་ཚིག་རེ་རེ་ལ་ཡི་གེ་གསར་བ་རེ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 ་ཡིན། སྤྱིར་བཏང་བཤད་སྲོལ་དེ་ཉུང་ཤས་ལ་ཡི་གེ་2000་ཙམ་ཟིག་མ་ཤེས་ན་དཀའ་མོ་ཡིན་ནི་རེད་བཤད་གི་ཡོད་ཀ། སྔོན་མ་ངས་རྒྱ་ཡིག་ཟིག་སྦྱངས་ནི་རེད། 50། 54། 55ནང་དེ་ངས་རྒྱ་ཡིག་ཟིག་སྦྱངས་ནི་ཡིན། རྒྱ་ཡིག་1000ཟིག་ཤེས་མེད་ན། ཀློག་གང་འཚམ་ཤེས་ཡོད། ད་ལྟ་བརྗེད་སོང་ཟིག་རྙོག་དྲ་ཞིག་ཡོད་ནི། གཅིག་གཅིག་གཅིག་བྲིས་དང་རེད། ཐིག་ཟིག་འདྲ་ཟིག་བྲིས། ཡང་གཅིག་མིན་ན་ཟིག་འདྲ་ཟིག་བྲིས། ཤེས་གི་མང་ན། རྩ་མོ་རིན་ཟེར་གོ་ནོ་དེ་རེད། རིན་མིན་ཟེར་གོ་ནོ་གི་རིན་དེ་ཙི་གེ་ཟ་ནོ་མ་གཏོགས། དེ་མིན་ན་ཤེས་གི་དཀའ་གི། ཡི་ཟེར་ན་ཙི་གེ་ཟ་མོ་ཟིག་རེད་ལ། འདུག་ཟིག་བཏང་ན་ཡི་རེད་ལ། ཡི་ཨར་སན། འདི་མོ་ཟིག་ད་ལི། རྩ་མོ་ཟིག་ནོ་མ་གཏོགས་གཞན་ཤེས་གི་རྙོག་དྲ་བ་ན་རེད། དེ་མོ་ཟིག་འདྲི། ད་དེ་མོ་ཟིག་འདྲི་ཚ་ཚོ། གང་ལྟར་ཡི་གེ་རང་གི་ཐོག་ནས་བཤད་ན་ཡིན་ན། ཕལ་ཆེར་མ་གཞི་རྒྱ་ཡིག་དེ་ཡང་གནའ་རབས་གནའ་རབས་ཀྱི་ཡི་གེ་ཨི་ཇིབ་ཤན་གྱི་ཡི་གེ་ནང་བཞིན་ཞིག་ཅིག་ད་རྙིང་བ་ཞིག་ཅིག་ཡིན་ནི་རེད་དེ། ཡི་གེ་ཁུར་གི་ངོ་བོ་ཆ་ནས་ཅིག་ཆི་ཟེར་གོ་ནི་ར། ཁོ་ལི་ཊི་བཤད་ན་ཡིན་ན་ཕལ་ཆེར་བོད་ཡིག་དེ་ཚད་མཐོ་བ་རེད། དེ་མོ་ཟིག་ཡིན་དུས་ཡི་གེ་གི་ཆ་ནས་བཤད་ན་ཡང་ང་ཚོ་བོད་མི་རིགས་དེ་སྤོབས་པ་སྐྱེ་བ་ཟིག་ཡོད་ཁ། ང་ཚོ་གཟུགས་ཀྱི་ཆ་ནས་བརྩིས་ན་ཡང་སྤྱིར་བཏང་བཤད་ན་ཡིན་ན་མ་གཞི་བོད་ཀྱི་ཞ་ཡི་ཤི་ལ་ཁ་དེ་མོ་ཡོད་ནི་རེད། ལྷག་པར་ང་ཚོ་སྒྲིག་ཆས་ནང་དུ་ཚོ་59རྒྱ་གར་ཡོང་། དེ་རིགས་གཞོན་སྐྱེས་ཀྱི་རིགས་དེ་ཚོ་ད་དེ་རིགས་སེ་ཆི་ཤོར་ནི་རེད་ད། དེ་གི་འུ་ཆོ་འདི་མྱི་རབས་ཁ་ཤས་ཟིག་ཡོད་ནི་རེད། དེ་རིགས་བོད་ཀྱི་མྱི་ཤི་ལ་ཁ་དེ་མོ་ཆུང་ཆུང་དེ་མོ། ད་དེ་རིགས་བཟོ་དཀའ་ངལ་མང་ཟིག་འཕྲད། ད་སེ་ཆ་ཤོར། དེ་ནས་ནི་ན་ཚ་འདི་མོ་ར་མང་ཟིག་འགོས། དེ་ཚོ་སྨན་བཅོས་ཡག་པ་ཟིག་རེད་མ་ཡེ་མ་ཐུབ་བ། དེ་ནས་དེ་མོ་སྐྱོན་མིན་ན་སྒྲིག་ཆས་ནང་ཡོང་བའི་དོན་ནོ། སྒྲིག་ཆས་ནང་སོ་མ་འཚར་ལོངས་ཡོང་ནོ། འུ་ཚོ་ཁོང་ཐོག་མ་བཙུགས་འདི་གི་སྐབས་དེ་ལ་ཞ་ཡི་སྣ་ལུག་དེ་ཚོ་ཟིག་ཟིག་སྐྱོན་ནི་རེད། དེ་གི་ད་ལྟ་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཁྱེད་ཡོང་ང་ཚོ་བོད་པ་གཟུགས་ཀུན་གྲོགས་པོ་ཞིག་རེད། ཞིག་ཡོད་པ་རེད། ད་དེ་མོ་ཟིག་འདི་ཕྱོགས་གང་ནས་བསམ་བློ་བཏང་བ་ཡིན་ན་ཡང་ང་ཚོ་བོད་མི་རིགས་ཟེར་ནོ་དེ་ངོ་མ་སྤོབས་པ་སྐྱེ་བ་ཞིག་གཏན་ནས་རེད། འདས་པའི་ལོ་རྒྱུས་ནང་ལ་ང་ཚོ་སྤོབས་པ་སྐྱེ་བ་ཞིག་རེད་ལ། དེ་མོ་ཟིག་འདི་འབྱུང་འགྱུར་ར་ཆ་བཞག་ན་ཡང་། གཞི་རྩའི་ཆ་ནས་ང་ཚོ་བདེན་པ་ཡོད་ནི་རེད། མྱི་རིགས་དེ་རླབས་ཆེན་རེད། ཆོས་དང་རིག་གཞུང་གཏིང་ཟབ་ཡོད་ནི་ཟིག་རེད། དེ་མོ་ཟིག་ཡིན་ས་ཚོ། ཏན་ཏན་ང་ཚོ་སྤོབས་པ་སྐྱེ་ཐུབ་ཟིག་ཏན་ཏན་རེད། ང་ཚོ་རེ་བ་ཡོད་དོན་ནི་ཟིག་ར། ང་ཚོ་བདེན། ཆི་ཟེར་གོ་ནི་ར་གི། བདེན་པ། བདེན་ཐོག་ལ་འཁྱོལ་ནི་ཟིག་ང་ཚོ་ཏན་ཏན་མི་རིགས་འདིས་བྱེད་ཐུབ་ཀི་རེད་བསམ་གི། ཤེས་སོང་ཨ། དེ་ནས་ཕྱོགས་གཅིག་ནས་ཕྱིའི་རྐྱེན་འཛམ་བུ་གླིང་འདི་གི་ཐོག་འགྱུར་བ་འགྱོ་དང་འགྱོ་བཞིན་པ་རེད། གཅིག་དམངས་གཙོ། རང་དབང་། དེ་ཚོ་རིགས་དེ་ད་འཛམ་བུ་གླིང་ང་། ཁོ་རང་འདི་གི་ཉེ་ཤི་ཤན་ཏའི་འདི་གི་ཆ་ལས་འགོ་ཁ། རང་དབང་། བདེན་པ། ཁྲིམས་ཀྱི་དབང་སྒྱུར་བ། དེ་མོ་ཟིག་གི་ཐོག་ཡོང་བ་ཡིན་ན་ང་ཚོ་བདེན་པའི་དོན་དག་དེ་སྐད་ཆ་བཤད་ནས་བདེན་པ་བདེན་ཐོག་ལ་འཁྱོལ་ཐུབ་ཟིག་ཡོང་ཐུབ་ཀི་རེད་ལ། རང་དབང་མེད་ལ། དེ་ནས་གཏམ་རྒྱུད་ཀྱི་རང་དབང་མེད་ལ། བསམ་བློ་གཏོང་རྒྱུ་རང་དབང་ཡང་མེད་ལ། མེ་མདའ་ཁོ་ན་འགོག་ནས་འདུག་ད་ལས་ད། བཀའ་བཀོད་བཀའ་བཏང་ནས་འཇུག་དགོས་ནས་གནས་ཚུལ་ཞིག་གི་འོག་ནས་ཡིན་ན་ད་གི་ཟུ་ཉིན་ཉུང་ཉུང་ཞིག་རེད། ད་ནུས་པ་གི་ཆུང་ནི་མ་ར། རེད་ལ། དེ་མོ་ཟིག་གི་འོག་ནས་བདེན་པ་ཟེར་གོ་ནོ་ད་འདི་ཆུང་ཤ་ས་ཡོང་ནི་མ་རེད། ད་ཁ་ཐུག་ཁ་ཐུག་སྟོབས་ཤུགས་ཁོ་ནས་ཐག་གཅོད་རྒྱུ་ཟིག་ར་དྲག་ཤུགས་ཁོ་ནས་ཐག་གཅོད་རྒྱུ་ཟིག་རེད་མ་གཏོགས། དེའི་འཛམ་བུ་གླིང་འདི་གི་ཐོག་ལེའུ་དེ་རྫོགས་འགྱོ་གི་ནི་རེད། རྒྱ་ནག་ནང་ང་ཆ་བཞག་ན་ཡང་རྒྱ་ནག་རང་གི་ནང་ང་། དེ་ནི། འགྱུར་བ་ཞིག་འགྱོ་གི། ལོ་20 30་གོང་གི་གནས་སྟངས་ར་དེ་རིང་ཁ་སང་གི་གནས་སྟངས་བལྟས་ན་འགྱུར་བ་ཞིག་འགྱོ་གི་འདུག་ནི་རེད། དེ་མོ་ནི་རེད། ཚོ་ང་ཚོ་མང་བ། ཏན་ཏན་ང་ཚོ་རེ་བ་ཡོད་ནི་ཟིག་ར་ང་ཚོ་སེམས་ཤུགས་སྐྱེ་གོ་ནི་ཟིག་རེད། ད་འདི་ང་ཚོ་ལག་པའི་ཆ་དུ་ཤེས། ད་ང་ཚོ་བོད་མི་རིགས་ཀྱི་སྡུག་ས་ནས་བཤད་ན་ཡང་ཡག་པ་ཡོད་ཁ། རེད་ལ་ཡ། དེ་ནས། དེ་ཨོབ་ཇེག་ཊིབ་ཟེར་ནོ་དེ་གི་ལོག་སོང་ནི་རེད་ལ། ཡག་པ་ཏག་ཏག་བཤད་ན་ཨོབ་ཇེག་ཊིབ་ཡིན་ནི་མ་ར་ཟེར། རེད་ལ། བློ་གཟུ་བོར་གནས་པའི་ཐོག་ནས། ལག་ར་ཉེ་འཇལ་ཤེས་ནི་ཟིག་དགོས་གི་ཡོད་ཚ་ཚོ་ད་གཟེ་སྡུག་ས་ནས་བཤད་ན། ད། ཆོས་བརྒྱུད་ཟིག་སྐབས་སོ་མ་ད་སངས་རྒྱས་པའི་ཆོས་ཡར་ར་དར་ཡ་ཅིག་བྱུང་ནི་རེད། རྩ་བ་རླབས་ཆེན་རེད་ད། དེ་རིགས་ཀྱི་ཆོས་བརྒྱུད་དེ་ཚོ་གི་དགོངས་པ་དེ་ཚོ་ཡང་བློ་གཟུ་བོར་གནས་ནི་ཟིག་རེད། སོ་སོའི་མི་རིགས་ཀྱི་ཆོས་ཟེར་ནི་འདྲ་མོ། སོ་སོའི་མི་རིགས་ཀྱི་གོམས་གཤིས་ཟེར་ནོ་དེ་ཁུར་བོ་མིན་ན་ལག་གི་ཆ་གང་ན་ཡོད་ན་དེ་ལེན་རྒྱུ་ཟིག་གནང་ཡོད་ཀ། ངས་སྐབས་རེ་རྩེད་མོ་རྩེ་འདི་མོ་བཤད་གི་ཡོད། ཤ་ཚ་རྩེད་མོ་འདྲ་མོ་རེད། དེ་གའི་འུ་ཚོ་ཆོས་བརྒྱུད་དེ་ཚོ་རིགས་ཀྱི་རླབས་ཆེན་པོ་ཡི་ད་ལས་བློ་གཟུ་བོར་གནས་པ་རེད་ཚ་ཚོ། འདི་གའི་ད་རྒྱ་གར་ནག་ཅིག་པར་ཤི་ཡ། ཅིག་ཟེར་ན་འདྲ་མོ། འདི་གའི་དེ་ནས་ཧོར། བོད་གི་བྱང་། ད་གང་ལྟར་བོད་གི་ཤར་ལྷོ་ནུབ་བྱང་དེ་ཚོ་འདི་གའི་ཅིག་བལྟས་ཡོང་ཚ་ཚོ། དེ་ནས་ཆོས་དེ། རྒྱ་གར་གི་སངས་རྒྱས་པའི་ཆོས་དེ་ལེགས་ཤོས། དེའི་ནང་ཚན་ནས། ནཱ་ལེནྡྲའི་ད་ཆོས་དེ་རིགས་ཚ་ཚོ་ནཱ་ལེནྡྲ་དར་རྒྱས་ཡོད་ནི་རེད། ནཱ་ལེནྡྲའི་ཆོས་བརྒྱུད་དེ་རླབས་ཆེ་ཤོས་ར། ཟབ་ཤོས་ཡིན་པ་ཟིག་རྟོགས་ནས། དཔལ་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནི་རེད་ལ། སྤྱང་བོ་རེད་ལ། དེའི་ནང་བཞིན་ད་སློབ་དཔོན་རིན་པོ་ཆེ་དམིགས་བསལ་གྱི་རྒྱུ་མཚན་ཟིག་ཡོད་ནི་རེད། དེ་གའི་ད་ལྟ་གདན་འདྲེན་བྱས་ནི་རེད། མཁན་སློབ་ཆོས་གསུམ་ཟིག་ད་ལས་ཟིག་བཤད་གོ་ནོ་འདི། དེའི་གོང་ང་ཆོས་རྒྱལ་སྲོང་བཙན་སྐབས་ལ་ཡིན་ན་ཡང་དེ་ནས། ཅིག་ཐོན་མི་སམ་བྷོ་ཊ། མཚོན་པའི། དེ་ཚོ་རྒྱ་གར་གཅིག་བརྫངས། འོ་ད་དེ་རིང་བོད་ཡིག་གསར་བ་ཟེར་ནི་ཡིན་ན་མིན་ན་གླེང་གཞི་ཟིག་ཡོད་ནི་རེད། གང་ཡིན་ན་མིན་ན་གང་ལྟར་རྒྱ་གར་དང་ཐུན་མོང་མ་ཡིན་པའི་རིག་གནས་སྐོར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་རྒྱ་གར་ཟིག་ཡོད་ཀ། རེད་ལ། ད། ཅིག་སྤྱི་ཡོངས་ཀྱི་ཡང་། ཅིག་དཔེར་ན་ཟ་རྒྱུ་གི་རིགས་ར་ཅིག་འདི་ཚོའི་རིགས་དེ་ཕལ་ཆེར་རྒྱ་གི་ཟ་མ་དེ་ཡག་པ་ཡིན་དུས་ཕལ་ཆེར་རྒྱ་ནག་ནས་ཤུགས་ཆེ་ཟིག་ཤུགས་རྐྱེན་ཐེབས་སོང་ཟིག་རེད་ཀ། གཞན་པ་ཧ་ར་ཤོག་ར་འུ་ཟོས་རྒྱུན་དུ་འུ་ཟོས་སྔོ་ཚལ་སྔོ་ཚལ་ད་སྔོ་ཚལ་ཟེར་གི་ད་འོ་ན་ར་སྔོ་ཟིག་རེད། ཕལ་ཆེར་འདི་ཟོ་ར་སྔོ་འདྲ་ཟིག་རེད། འདི་ཟོས་ན་ར་འགྲིག་འདྲ་ཟིག་ད་ཚེ་ཚེ་ཟེར་གོ་འདི་རྒྱ་སྐད་ལ་ཚེ་ཚེ་ཟེར་གོ་འདི་རྒྱ་སྐད་རེད་ལ། ད་འདི་ཚེ་ཟེར་འདི་ཚེ་ཨེ་རེད་ཟེར་ན་ཚེ་མ་རེད་ཟེར་ནི་རེད་ལ། སྔོ་ཨེ་རེད་ཟེར་ན་སྔོ་རེད་ལ་ད། ཚོད་མ་ཟིག་ད་ལས་ད། ད་འུ་ཟོ་བོད་སྐད་རེད། གཞན་ཚེ་ཚེ་ཟེར་གོ་འདི་རྒྱ་སྐད་རེད་ལ་ད། ལ་འུ་ཟེར་ནི་འདྲ་མོ་དེ་ཚོ་ཕལ་ཆེ་བ་ཕལ་ཆེར་རྒྱ་སྐད་ཡིན་ནི་རེད། དེ་མོ་ཟིག་ནི་ཚ་ཚོ། དེ་ནས་ཇ་ཟེར་གོ་འདི་ཕལ་ཆེར་རྒྱ་སྐད་རེད། ཐ་ཁྲ་ཟེར་ན་རྒྱ་སྐད་ཡིན་ཟེར་གོ་ཀ། མ་གཞི་འཛམ་བུ་གླིང་ག་ས་གང་ལ་དབྱིན་ཇིའི་སྐད་ལ་ཐི་ཟེར་གོ་འདི་ཕལ་ཆེར་རྒྱ་སྐད་ནས་ཡོང་ནི་ཡིན་ནི་འདྲ། ཨུ་རུ་སུ་གི་སྐད་ལ་ཇ་གི་མྱིང་ང་ཇ་ཡི་པི་ཏི་འདྲ་མ་ཟེར་གི། ཇ་ཡི་པི་ཏི། དེ་མོ་ཟིག་ཡིན་དུས་གང་ལྟར་ཇ་དེ་ཐོག་མ་རྒྱ་ནག་ནས་ཡོང་ནི་ཟིག་ཕལ་ཆེར་འདྲ་ག། དེ་མོ་ཟིག་ཡིན་དུས། ཇ་ཟེར་ནོ་མྱིང་དེ་ཡང་འདི་གི་ག་ས་གང་ཁྱབ་འདྲ་ཟིག་ད་འོ་གང་ཡིན་ན་མིན་ན་གང་ལྟར་ཟ་མ་རིགས་དེ་ཚོ་རྒྱ་ནག་ནས་ཡར་ར། ཡང་དཔེ་འདྲ་ཟིག་ཞིག་གི་བླངས་ནི་ཟིག་རེད། ད་ཕྱིས་སུ་ད་ལྷག་པར་དུ་ཡང་དེ་ནས་ད་ང་ཚོ་བོད་སྐད་ལ་ཡང་དུས་རྒྱུན་བཤད་རྒྱུ་ན་ཡང་རྒྱ་ཟས་དང་བོད་ཟས་ཟེར་ཟིག་བཤད་གི་གདའ་ག། དེ་ཡིན་དུས་ད་གོན་རྒྱུ་དེ་ཕལ་ཆེར་ཧོར་གི་ཡུལ་ནས་སོག་པོ་ཁུ་ཚོ་གི་འབྱོར་སྟངས་དེ། ཅིག་གནམ་ཧ་ཅང་འཁྱག་ས་གི་ས་ཁུལ་གི་གོན་རྒྱུ་དེ་ང་ཚོ་འཚམ་པོ་འདྲ་ཟིག་ཡོད་ནི་ཡིན་ད་ལས་ཕལ་ཆེར་སོག་པོ་གོན་རྒྱུ་དེ་ང་ཚོ་བོད་ལ་ཤུགས་རྐྱེན་ཟིག་ཡོད་ཁ་རེད། དེ་ཙམ་དུ་མ་ཟད་ང་ཚོ་འདིའི་གཙུག་ལག་ཁང་དེ་ཚོ་ཐོག་ཐུག་ཟེར་ནི་ཟིག་ཡོད་ཀ། དེའི་སྐད་དེ་ཡང་སོག་སྐད་རེད་ད། དེ་འདྲ་གི་ང་ཚོའི་གོམས་གཤིས་ནང་མང་ཟིག་ཕལ་ཆེར་སོག་པོའི་གོམས་གཤིས་ཟིག་ཡོད་ས་རེད་ཕལ་ཆེར། ང་ཚོས་ཆོལ་ཁ་གསུམ་ཟེར་གོ་ནོ་གི་ཆོལ་ཁ་ཟེར་གོ་ནོ་ཚིག་དེ་ར་ཡང་སོག་སྐད་ཟེར་གོ་ཀ། ང་ཚོ་ཡང་ད་རིམ་པས་རིམ་པས་ད་ལས་བོད་སོག་གཉིས་འབྲེལ་བ་ཞེ་གི་ཅིག་ཡོང་རེད། སོག་པོ་ལ་ཧ་ར་ཡང་བོད་གི་ནང་ཆོས་དེ་ཞེ་གི་ཅིག་སྤེལ་ནི་རེད། སོག་པོ་ཚོ་དེའི་ཕྱིས་ཆི་ཟེར་གོ་ནོ་ད་དུས་ད་ལྟ་བར་དུ་འདོན་པ་འདོན་དུས་བོད་སྐད་བཤད་གོ་ཟིག་ལོག་འདུག་ནི་རེད། ཞེ་གི་ཅིག་ཧ་ར་ཤུགས་རྐྱེན་ཟིག་ཐེབས་ནི་རེད། ང་ཚོ་ད་བོད་ཚད་མ་ནང་བཞིན་རེད། ཧར་ཞོག་སོག་པོ་གི་ངོས་ནས་ང་ཚོ་བོད་ལ་ཚུར་ཆ་བཞག་ན་ཡང་སོག་པོའི་གོམས་གཤིས་མང་ང་ཟིག་ང་ཚོ་ཚུར་ཡོང་འོང་ནི་ཟིག་ཕལ་ཆེར་རེད་ད། འོ་ད་གང་ལྟར་ཡང་ཆོས་བརྒྱུད་ཟིག་ངོ་མ་བློ་གཟུ་བོར་གནས་པའི་ཐོག་ནས་འདི་གི་ཟིག་ཟིག་དེ་རིང་བོད་གཅིག་སྡུད་ཀྱི་གཅིག་གྱུར་གྱི་ནུས་པ་དེ་ཤུགས་ཆེན་པོ་ཡོད་ནི་རེད། དཔེར་ན་ང་ཚོ་སྐྱེས་སའི་ཟི་ལིང་གི་དཔེར་ན་ས་མཚམས་ང་ཚོ་ད། དེ་ཚོ་བར་དུ་ཆོས་བརྒྱུད་ཀྱི་མ་ར་ཆི་ཟེར་གོ་ན་ད་དམག་དཔུང་ཟེར་ན་མ་རེད། གང་ལྟར་ཆོས་བརྒྱུད་ཀྱི་བཀའ་བསྒྱུར་བ་ནི་ཟིག་ཕལ་ཆེར་ཏན་ཏན་ལོག་གི་འཇང་གི་ས་ཁུལ་དེ་ཚོ་ཕལ་ཆེར་ཡོད་ས་རེད། ད་དེ་ནས་དེ་ནས། མངའ་བདག་ཁྲི་རལ་སྐབས་ནས་བཟུང་ནས་ད་རིམ་པས་རིམ་པས་གི་གླང་དར་གི་རྙོག་དྲ་དེ་བྱུང་། ད་གང་ལྟར་རིམ་པས་རིམ་པས་གི་དེ་ནས་ད་བོད་སིལ་བུ་ཆགས། ཆོས་བརྒྱུད་ཀྱི་གདུང་རྒྱུད་ཁག་གཉིས་ཀྱི་ལོག་ད་གཅིག་དེ་ལྷ་རྒྱ་རིའི་བརྒྱུད་པ་དེ་ཡིན་ནི་རེད། ད་གཅིག་དེ་དེ་ནས་མངའ་རིས་ཕྱོགས་ནས་མངའ་རིས་ཆོས་བརྒྱུད་ཟེར་ནི་དེ་བྱུང་། ད་དེ་གི་དེ་ལས་རིམ་པས་རིམ་པས་རིམ་པས་གི་ད། བོད་སིལ་བུ་ཆགས་ནས་དེ་ནས་བོད་གོང་བུ་གནས་པ་དེ་ཡར་སོང་ནི་རེད། ད་དེའི་གཞུག་ནས་དེ་ནས་རིམ་པས་གི་ཅིག་ད་བོད་གི་རྒྱལ་ཐོག་འདྲ་མོ་དེ་མོ་རེ་ཡོང་གི་དང་ད་དེ་མོ་དེ་གི་ད་ས་ཁུལ་ས་ཁུལ་བྱེ་བྲག་འདྲ་མོ་དེ་མོ་ཟིག་ནས་བཞུགས་གི་ད་ནོ་མ་གཏོགས། ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཆོལ་ཁ་གསུམ་པོ་ཟེར་ནོ་དེ་མོ་སྐད་ཆ་ཟིག་ད་ཅིག་ཡོང་བ་ད་ལས་ཙིག་གེ་ཟིག་ཅིག་རྒྱ་ཆེ་ཆེ་སོང་བ་ནི་འདྲ་ནི་ཡིན་ནའང་དེ་མོ་ཟིག་རེད། ད་དེ་མ་གཞི་འཁྲུལ་གཞི་འདྲ་མ་ཟིག་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་ལ། འགྲོ་མགོན་ཆོས་རྒྱལ་འཕགས་པ། དེ་ནས། རྒྱ་ནག་ལ་དབང་སྒྱུར་མཁན་གི། རྒྱ་ནག་དང་བཅས་པ་དབང་སྒྱུར་མཁན་གི། དེ་ནས། སོག་པོའི་རྒྱལ་པོ་ཧོབ་ལ་ཆགས་ནས། དེ་ནས། དབང་ཡོན་ཕུལ་ནི་རེད་ཟེར་བཟོ་སྐད་ཆ་ཟིག་ཡོད་ནི་རེད་ལ། ད་དབང་ཡོན་ཕུལ་རིགས་ཚ་ཚོ་དབང་ཡོན་ཕུལ་མཁན་དེ་ལ། འབུལ་ནོ་དེ་བདག་གི་དོན་ཟིག་རེད་ལ། ཡིན་ན་ཡང་བདག་སྟངས་དེ་དེའི་གོང་ལ་སོག་པོའི་བཙན་འཛུལ་བོད་ལ་ཕལ་ཆེར་ཡོང་ནི་རེད། སོག་པོའི་བཙན་འཛུལ་ཡིན་ནི་འདི་ཕལ་ཆེར་འདི་ཡིན་ས་གོ། ས་པཎྜི་ཏ་ས་པཎྜི་ཏས། དེ་ནས་རྒྱ་ནག་ནས་བོད་ལ་ཡི་གེ་བསྐུར་བཞག་ཟིག་གི་ནང་ང་། དེ་གི་ཁོང་གི་དེ་ནས་སོག་པོ་ཧོར་དེ་ཚོ་ཞེ་གི་གཏུམ་པོ་རེད་ཟེར། དེ་ནས་ད་ཞེ་གི་ཅིག་ ཐབས་མཁས་སྒོ་ནས་གཟབ་གཟབ་དགོས་ནི་དེ་མོ་གལ་ཆེན་པོ་རེད་ཟེར། གཞན་ནི་བཟོ་གྱོང་ཁུར་ནི་རེད་ཟེར་ནི་དེ་མོ་ཟིག་གི་ཕྱག་རིས་སྒོ་ནས་སྐད་ཆ་ཡོད་གི། དེ་ནས་ཕལ་ཆེར་ད་ལྟ་འདི་ཐུབ་པ་དགོངས་གསལ་དེ་རྒྱ་ནག་ནས་ཕལ་ཆེར་བཏང་ནི་མིན་འགྲོ། བོད་འབངས་ལ་ཡ་ཐུབ་པ་དགོངས་གསལ་ཟེར་ནོ་དེ་ས་པཎ་གི་གསུང་། དེ་ཆི་ཟིག་གི་ཐག་གཏོང་གོ་ནི་ཟེར་ན། དེ་རིང་སོག་གི་དམག་གི་ད་རྒྱ་ནག་ཡོངས་རྫོགས་ལ་དབང་བསྒྱུར་བ་ཙམ་མ་ཟད་བོད་ལ་ཡང་དབང་བསྒྱུར་རེད། ཀོ་རི་ཡ་ཡང་དབང་བསྒྱུར་བ་རེད་ལ། བོད་དེ་ནས་ས་བེ་རི་ཡ། དེ་ནས་མར་ར་སོང་བའི་ཧ་ལམ་ད། ཨུ་རུ་སུའི་ས་ཁོངས་མང་ང་ཟིག་གང་འཚམ་ཟིག་ད་མར་ར། རྒྱ་ཆེན་པོ་ཟིག་སོག་པོས་དབང་བསྒྱུར་ག་དེ་རེད། དེ་མོ་ཟིག་ཡིན་དུས། དེ་རེད་ད་དབང་བསྒྱུར་རེ་བསྡད་ཡོད་ནི་ཟིག་གི། དེ་ནས་དབང་བསྒྱུར་རེ་ད་ཡོད་དེ་ནོ། སོག་པོ་ལ་དང་པོ་ཟིག་གི་བདག་ནི་ཟིག་མ་རེད་དེ། དེའི་སྐབས་དེ་སོག་པོས་དབང་བསྒྱུར་ནས་བསྡད་ཡོད་ནི་ཟིག་ཡིན་ཚ་ཚོ་ད་དེ་དེ་ནས་ཕུ་ཟིག་བཤད་ན་འགྲིག་གི་ཡོད་ག། ཕལ་ཆེར་ཡིན་ནི་རེད། དེ་མོ་ཟིག་འདི་གང་ལྟར། ད་ཅིག་འདི་གི་ད་ལི། ད། དེ་ནས་ད། བར་སྐབས་ད་ཅིག་བོད་ཀྱི་རྒྱལ་པོ་འདྲ་མོ་ཆེ་བ་ཆུང་བ་མང་བྱུང་བ་ནི་རེད་དེ། ཡིན་ནའང་ད་ལྟ་དེ་མོ་ཟིག་རེད། ད་དེ་ནས་མར་ར་དགའ་ལྡན་ཕོ་བྲང་། ལོ་360་60་ལྷག་ཟིག་གི་རིང་ད་དགའ་ལྡན་ཕོ་བྲང་། ཞེ་གང་ལྟར་བོད་སིལ་བུའི་རང་བཞིན་ལྡན་ནི་རེད། ད་ལྟ་སེམས་སྐྱོ་ནི་ཞེ་གི་ཅིག་རེད། ད་ལྟ་ད་ང་ཚོ་དཀའ་ངལ་འཕྲད་སྡོད་ནོ་འདི་ཡང་ཡ་ར་ཡ་ར་དེ་ལས་སོང་ན་ད་ལོ་སྟོང་ཕྲག་ལྷག་རིང་གི་ང་ཚོ་ད་ལོ་རྒྱུས་དང་འབྲེལ་ཡོད་ག། ང་ཚོ་ཁོང་པའི་ནུས་པ་དེ་ལགས། ད་འདི་གི་སོང་ནི་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་སྐབས་རེ་འཐུས་ཤོར་ཏན་ཏན་བཏང་ཡོད་ཀྱི་རེད། ལྷག་པར་དུ་ཡང་ཆོས་ཀྱི་མྱིང་འཁུར་ནོ་གི་བླ་ཆེན་དཔོན་ཆེན་ཟེར་ར་རྙོག་དྲ་ལྷག་མ་ལས་བཞག་ནོ་འཛམ་བུ་གླིང་གཞན་པ་ར་ཡོང་གི་ཡོད་ནི་རེད་ལ། ང་ཚོ་བོད་ཀྱི་ནང་ར་ཡོང་ཡོད་ནི་རེད། བྱུང་ཡོད་ནི་རེད། རེད་དེ་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན། གཅིག་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུར་སོང་ནི་རེད་དེ། ཡིན་ན་ཡང་བོད་མི་རིགས་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་སྒྲིལ་གྱི་ཚུར་ཡོང་ནོ་གི་ཕྱོགས་འདྲ་འགྲོ་དེ་གང་གིས་བཟུང་ཡོད་གི་ཟེར་ན་སངས་རྒྱས་ཀྱི་ཆོས་ཀྱིས་བཟུང་ཡོད་ག། ཤེས་ད། སངས་རྒྱས་ཀྱི་ཆོས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་གོ་ནོ་དེ། ད་བོད་ཀྱི་ས་ཁུལ་ཡོངས་སུ་རྫོགས་པ། ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་སུ་རྫོགས་པ་ལ་འདིས་ཁྱབ་པས། མདོར་ན་སོག་ཡུལ་དང་བཅས་པ་དེ་ཚོ་རིགས་ཡོངས་སུ་རྫོགས་པ། བཀའ་འགྱུར་བསྟན་འགྱུར་གྱི་ཁྱབ་ནས། དེའི་བོད་ཡིག་ར་བོད་སྐད་དག་ཡོངས་སུ་རྫོགས་པ་ད་ཚུར་ར་གཅིག་སྒྲིལ་ལས་བསྡད་ནས་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བོད་རིགས་ཆི་ཟེར་གོ་ན་ར་གི་ཆབ་སྲིད་ཀྱི་འོག་ནས་ད་གཟོད་དུམ་བུ་སོང་། འཁྲུག་ཀ་རྒྱག་གི་ཡོད་པ་རེད་དེ། ཡིན་ནའང་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་རིགས་གོང་བུ་གཅིག་གྱུར་འཛིན་ནོ་དེ་སངས་རྒྱས་ཀྱི་ཆོས་ཀྱི་ཞེ་གི་ཕན་ཐོགས་ཆེ་ཟིག་བྱུང་བ་ད་བསམ་གི། དེ་དང་ཆབས་ཅིག་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ཆགས་ནས། ཆི་ཟེར་གོ་ན་ར། ཉམས་དམའ་མོ་ཡི་བསྡད་ཡོད་ནི་རེད་དེ། ཡིན་ན་ཡང་བོད་ཀྱི་གནམ་གཤིས་ཀྱི་རིག་རྩལ་དེ་སངས་རྒྱས་ཀྱི་ཆོས་ཀྱི་ནང་ཞེ་གི་ཅིག་བེད་སྤྱོད་ཡིན་ནས། དེ་དེ་བཞིན་ཚད་མའི་གཞུང་བ་ཆ་བཞག་ན། སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་གྲགས་ལ་སོགས་པ། རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་ཟིག་མཛད་བཞག་ནོ་གི་ཚད་མའི་གཞུང་དེ་ཚོ་དེ་བོད་ལ་ཡང་དཔེར་ན། ཕྱྭ་པ། ཕྱྭ་པ་ཡབ་སྲས་དེ་ཚོའི་སྐབས་ནས་ཕལ་ཆེར་ཚད་མའི་འགྱོ་སྟངས་མང་ཟིག་གསར་གཏོད་མཛད་ཡོད་ས་རེད། དེ་བོད་ཀྱིས་མཛད་ནི་རེད་ལ། དཔེར་ན་ང་ཚོ་ཚད་མའི། ད་ཚད་མ་ཟེར་ན་མ་རེད། གང་ལྟར་དབུ་ཚད་གི་མ་ར་དོན་དག་མ་ར་གཏན་ན་ཕབ་ཡོང་བར་ཚ་ཚོ་ཐལ་ཕྱིར་ཟེར་བཤད་གོ་ནོ་གི་ཚིག་གི་རིགས་འགྱོ་སྟངས་དེ་ཚོ་ཕལ་ཆེར་ཕྱྭ་པའི་སྐབས་ནས་ཕྱྭ་པ་ཡབ་སྲས་ཀྱི་སྐབས་དེ་ནས་ཕལ་ཆེར་དར་སྲོལ་ཆེན་པོ་ཟིག་བཏང་ནོ་ཕལ་ཆེར་ཡིན་ས་རེད། འོ་ད་ཡ་ར་ལངས་ངེ་གཟན་སྐེད་པ་གཅིག་ལག་པ་བརྡབ་དེ་གོ་ནོ་དེ་ཚོ་རིགས་དེ་རྒྱ་གར་ན་ཨེ་ཡོད་ལ་ཆི་མོ་ཟིག་ཡིན་ན་ཞེས་གང་ལྟར། ང་ཚོ་བོད་ཀྱི་རྣམ་དཔྱོད་མུ་མཐུད་ནས་ཡར་རྒྱས་གཏོང་ཐུབ་ནི་ཟིག་ང་ཚོས་ཤེས་ཡོད་ནི་རེད། འོ་ད་དེ་མོ་ཡིན་དུས་གང་ལྟར་ད་ཆོས་ཕྱོགས་ཀྱི་ཐོག་ནས་ད་ཆོས་ཕྱོགས་ཀྱི་ཐོག་ནས་སངས་རྒྱས་པའི་ཆོས་དེ་བོད་ལ་དར་མེད་ན། ད་ཆབ་སྲིད་རྐྱང་རྐྱང་གི་ཐོག་ནས་གོང་བུ་གཅིག་སྒྲིལ་གི་འདི་དགོས་ནི་ཟིག་ཡིན་ན་ཆབ་སྲིད་ཀྱི་ནུས་པ་ཉམས་ནས་གོང་བུ་གཅིག་སྒྲིལ་ཉམས་ནས་བྱས་ནས་བོད་པ་རྩ་བ་ནས་ཁ་འཐོར་རེད། ཕལ་ཆེར་ད་དཀའ་མོ་ཞིག་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཟ་སྲིད། ཆབ་སྲིད་ཀྱི་ཐོག་ནས་ང་ཚོ་འཐུས་ཤོར་ཞིག་སོང་བསྡད་ནི་རེད་དེ། ད་ཆོས་ཕྱོགས་ཐོག་ནས་ཅིག་བཟུང་ངས་ད་ལས་ང་ཚོ་བོད་མི་རིགས་ཟེར་ནི་ཟིག་འདི་གིས་བཟུང་བསྡད་ནི་འདི་ཕལ་ཆེར་ཡིན་ནི་ཟིག་རེད་གི། ད་འདས་པའི་ལོ་སྟོང་ཕྲག་ཆི་ཟེར་གོ་ན་ཧ་གི་གཉིས་མིན་ཙམ་ཟིག་ད་འདས་པའི་ལོ་སྟོང་ཕྲག་ལྷག་རིང་ལ་འདི་གི་བསམ་བློ་བཏང་ན་དེ་མོ་ཟིག་རེད་ལ། ད་ལྟ་འདས་པའི་སྐབས་ལ་ཡིན་ན་ཡང་ང་ཚོ་བོད་པ་འཛམ་བུ་གླིང་འདིའི་ཐོག་མཐོང་ཡོང་ནོ་གི་གཞི་རྩ། མ་རྩ་འདྲ་འགྲོ་དེ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཕྱུག་པོ་ཡོང་ནོ་དེ་གི་ཐོག་ནས་རེད་མ་གཏོགས་གཞན་གི་ཅོ་ཅང་མེད་ལ། རེད་ལ། ད་དེ་མོ་ཟིག་འདི་ཁོ་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་གི་ནུབ་ཕྱོགས་དེ་ཚོ་ལ་ད་ ཛན་གི་སན་ཊར་འདྲ་མ་བཙུགས་རེ་ཡོད་ནི་རེད་མ་གཏོགས། གཞན་རྒྱ་གི་སན་ཊར། རྒྱ་ཁི་ཆོ་ས་རྒྱ་གི་སན་ཊར་ཡོད་ནི་རེད་མ་གཏོགས། ཅང་གཞན་པ་ཡོད་ནི་མ་རེད། རྒྱ་ཆི་ཟིག་ཟེར་ན་རྒྱ་གི་ཟ་ཁང་ཡོད་ནི་རེད། རྒྱ་གི་ཟ་ཁང་མང་ག་འཛམ་བུ་གླིང་གི་གང་ས་གང་། བོད་ལ་བོད་གི་ཟ་ཁང་ཟིག་ཅང་ཡོད་ནི་མ་རེད། བོད་གི་ཟ་ཁང་ཟིག་ཅང་ཡོད་ནི་མ་རེད་དེ། བོད་གི་ནང་ཆོས་གི་སན་ཊར་ཞེ་གི་མང་ག་ད་དངོས་ཡོད་གནས་ཚུལ་རེད་ལ། མགོ་སེར་དེ་ཚོ་སྤྱང་པོ་ཞིག་ཡོད་ནི་རེད། བོད་གི་ཟ་ཁང་ཟིག་གོ་རྒྱུ་ཡོད་ནི་མ་རེད། བོད་གི་ཟ་མ་ཟ་ནི་ཡོད་ནི་མ་རེད། རྒྱ་གི་ཟ་ཁང་ཡག་ནི་རེད། ཡིན་ནའང་ཆོས་གི་ཐོག་ནས་བཤད་ལས་ཡོང་ཚ་ཚོ། རྒྱ་གི་ཧི་ཧྲང་གི་ཆོས་ལས། དེ་བཞིན་ཛན་གི་ཆོས་ལས། བོད་གི་སངས་རྒྱས་པའི་ཆོས་དེ་གཏིང་ཟབ་པ་དང་འགྲེལ་བཤད་མང་ཡོད་ནི་དོ་སྣང་ཟིག་ཡོང་གི་ཡོད་ཁ། ད་དེ་མོ་ཟིག་འདི་ཚ་ཚོ་ང་ཚོ་བོད་ཆོས་ཕྱོགས་གི་ཐོག་ནས། ད་ལྟ་ཡིན་ན་ཡང་ང་ཚོ་འཛམ་བུ་གླིང་འདིའི་ཐོག་ཅིག་ཧ་གི་ཅིག་ངོམ་རྒྱུ་ཟིག་ནོ་དེ། འུ་ཆོ་གཟི་བརྗིད་ཟིག་སྟོན་རྒྱུ་ནོ་དེ་སངས་རྒྱས་ཀྱི་ཆོས་རེད། དེ་མོ་ཟིག་འདི་སངས་རྒྱས་ཀྱི་ཆོས་དེ་ང་ཚོ་བོད་མི་རིགས་ཀྱི་འདི་གི་ལོ་རྒྱུས་ཀྱི་ཆ་ནས་བརྩིས་པ་ཡིན་ན་ཡང་། ད་ལྟའི་གནས་སྟངས་ཀྱི་ཆ་ནས་བརྩིས་ན་ཡང་། ང་ཚོ་སངས་རྒྱས་ཀྱི་ཆོས་དེ་གལ་ཆེན་པོ་གི་ལོག་སྡོད་ནི་རེད། ཅིག་བོད་མིའི་རྣམ་པ་མཚོན་བྱེད་དེ། འུ་ཆོ་ངོ་གི་བཟོ་ལྟ་དང་སྐྲ་གི་ཚོན་མདོག་ཏག་ཏག་གི་ཐོག་ནས་མཚོན་རྒྱུ་ཅང་མེད་ཁ། བོད་མིའི་ཁྱད་ཆོས། བོད་ཀྱི་རྣམ་པ་འབུར་དུ་ཐོན་ཐུབ་ནོ་གི་རྒྱུ་ཆ་གཙོ་བོ་དེ་སོ་སོའི་རིག་གཞུང་རེད། སྐད་དང་རིག་གཞུང་རེད། སྐད་དང་རིག་གཞུང་གི་ནང་ནས་ད་ཧ་གི་ཆི་ཟེར་གོ་ནི་རེད། གཙོ་བོ་དེ་རིག་གཞུང་རེད། རིག་གཞུང་གི་ད་ཅིག་ད་ཞིག་ཅིག་བཤད་ནོ་ནང་བཞིན་གླུ་གི་རོལ་མོ་སོགས་ཞེ་གི་མང་ང་ཡོད་ནི་རེད། ང་ཚོ་ཆ་ལུགས་སོགས་ཞེ་གི་མང་ང་ཡོད་ནི་རེད་དེ། ཡིན་ན་ཡང་རྩ་བ་འདྲ་མོ་དེ་མྱིའི་བསམ་བློ་རྣམ་ཤེས་ཀྱི་ཐོག་ནས་འགྱོ་དགོས་རེད་ཚ་ཚོ། སངས་རྒྱས་ཀྱི་ཆོས་དེ་གཙོ་བོ་རེད་ལ། དེ་མོ་ཟིག་ཡིན་ཚ་ཚོ་ང་ཚོ་བོད་མི་ཟིག་ཡིན་པའི་ཆ་ནས་བོད་ཀྱི་ཅིག་མཚོན་རྟགས་འདྲ་མོ་ཟིག་ན་མ་རེད། བོད་ཀྱི་རྣམ་པ་འབུར་ཐོན་ཡོད་ནོ་དེ་མཚོན་བྱེད་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ་སངས་རྒྱས་ཀྱི་ཆོས་ལོག་སྡོད་ནི་རེད། ངས་སོག་པོ་ཚོ་ར་དེ་ཟེར་གི་ཡོད། སོག་པོ་ཟིག་སོ་སོའི་མྱི་རིགས་ཀྱི་རྣམ་པ་དེ་ཟུར་གསལ་ཐོན་ནི་ཟིག་ཡེད་དགོས་ན། ནང་པའི་ཆོས་དེ་གལ་ཆེ་ནི་རེད་ཟེར་བཤད་གི་ཡོད། དེ་བཞིན་དུ་ཧི་མ་ལ་ཡ་རི་རྒྱུད་ཀྱི་ས་ཁུལ་གྱི་མྱི་དེ་ཚོ་ར་དེ་གས་བཤད་གི་ཡོད། འབྲས་ལྗོངས་ཡིན་ན་རེད། ཅིག་ལ་དྭགས་ཡིན་ན་རེད། ཁྱེད་ཚོ་ཡང་གྲངས་ཉུང་མི་རིགས་ཟིག་ད་ཆི་ཟེར་དགོས་ན་འབྲས་ལྗོངས་ཡིན་ན་རེད། དེ་ཆི་ཟེར་ལ་དྭགས་ཡིན་ན་རེད། མོན་པ་ཡིན་ན་རེད། རྒྱ་གར། དེ་ནས་རྒྱལ་ཁབ་འདི་གི་ནང་གི་མི་རིགས་ཟུར་གསལ་ཟིག་གི་རྣམ་པ་འབུར་ཐོན་འདྲ་ཟིག་ཡོད་ནོ་གི་ཁྱད་ཆོས་གཙོ་བོ་འདྲ་མོ་དེ་སངས་རྒྱས་ཀྱི་ཆོས་ལོག་སྡོད་ནི་རེད་ཟེར། དེ་དང་འབྲེལ་བའི་དེ་ནས་བོ་དྷི་ཡ་ཟིག་བཤད་ན་ཡ། བོ་དྷི་ཡ་ལན་གོ་ཇི་ཟེར་ན་རེད། མྱིང་ཆི་ཟིག་བཏགས་ན་མ་བཏགས་ན་དོན་དག་བོད་ཡིག་ཏུ་ཆགས་བསྡད་ནི་རེད། དེ་གལ་ཆེན་པོ་ཟིག་ངས་བཤད་གི་ཡོད། དེ་མོ་ཟིག་འདི་འུ་ཚོ་བོད་པ་མི་རིགས་ཟིག་གི་ངོས་ནས། བོད་ཀྱི་མི་རིགས་ངོས་ནས་བཤད་ན་ཡང་སངས་རྒྱས་པའི་ཆོས་དེ་ཁོ་གལ་ཆེན་པོ་རེད། གཉིས་ནས་བོད་ཀྱི་ཡི་གེ་ལ་དགའ་ཞེན་ཡོང་ནི་ཟིག་ར། བོད་ཀྱི་ཡི་གེ་ལ་མཐོང་ཡོང་ནི་ཟིག་ཡེད་དགོས་གི་ཡོད་ན། སངས་རྒྱས་ཀྱི་ཆོས་ལ་ཙི་གེ་ཟིག་ཅིག་ཤེས་ཚད་ཟིག་ཡོད་ནི། སངས་རྒྱས་པའི་ཆོས་ལ་དོ་སྣང་ཟིག་བུད་ཡོང་ན། ངོ་མ་ཅན་གི་བོད་ཡིག་དེ་རྩ་ཆེན་པོ་ཡིན་ནི། བོད་ཡིག་མེད་ཐབས་མེད་པ་ཟིག་གཞི་ནས་ཤེས་ཡོང་ནི་རེད། དེ་རིང་ཁ་སང་དབྱིན་ཇིའི་སྐད་དང་འཇར་མན་སྐད་དང་ཧྥ་རན་སིའི་སྐད་དང་སི་པ་ནིཤ་སྐད། ཨི་ཊ་ལི་སྐད། མང་བོ་ནང་ང་བོད་ཀྱི་ནང་པའི་ཆོས་ཡོང་གི་ཡོད་ནི་རེད་དེ། ཡིན་ན་ཡང་ལྟ་གྲུབ་ཀྱི་རྣམ་གཞག་ཞིབ་ཚགས་མོ་ཟིག་ཐོག་འཇོག་གོ་བཏང་ན། མཐར་གཏུགས་ན་བོད་ཀྱི་ཡི་གེ་ལ་གཏུག་རྒྱུ་ཡིན་ནི་རེད་མ་གཏོགས། དབྱིན་ཇིའི་ཡི་གེ་རྐྱང་རྐྱང་གི་ཐོག་ནས་ཐག་ཆོད་ན་ད་ལྟ་མི་རབས་གཅིག་ཟིག་མ་གཏོགས། མི་རབས་གཅིག་གཉིས་ཟིག་མ་གཏོགས་སོང་བ་ནི་མ་རེད། དེ་མོ་ཡིན་དུས་གཏན་འཁེལ་བ་ཟིག་ཡོད་ནི་མ་རེད། ང་ཚོ་བོད་ཡིག་ནང་ནང་པའི་ལྟ་གྲུབ་དེ་ཚོ་གཏན་འཁེལ་ནས་ལོ་སྟོང་ཕྲག་སོང་བ་དེ་དཔེ་ཐག་ཆོད་ནི་ཟིག་ཡོད་ཀ། ད་དེ་མོ་ཟིག་ཡིན་དུས་སངས་རྒྱས་པའི་ཆོས་ལ་དོ་སྣང་ཙི་གེ་ཟིག་ཡོད་ན། བོད་ཡིག་འདི་རྩ་ཆེན་པོ་ཟིག་བརྩིས་ད་ལས། བོད་ཡིག་ལ་དགའ་ཞེན་ཡོང་ནས། བོད་ཡིག་ལ་སྤོབས་པ་སྐྱེས་ནས། དེ་ལོག་ནི་རེད། ད་ཆེས་དོ་སྣང་གི་ཅང་མེད་ན་བོད་ཡིག་དགོས་དོན་གི་ཅང་མེད་ཀ། གསར་སྐད་མཐོང་མཁན་གྱིས་མཚོན་པའི་དེང་སང་གི་ཤེས་ན་ཆ་བཞག་ན་བོད་ཡིག་མཐོང་ཡོང་རྒྱུ་ཅང་མེད་ཀ། ད་འོ་དེ་སྡེ་ཚན་འདྲ་མོ་གཅིག་ཤེས། ད་དེ་ནས་འུ་ཚོ་བོད། ང་ཚོ་སྐྱོན་ཆ་གཅིག་དེ་དེང་དུས་ཤེས་མེད་ནོ་དེ་གི་ད་འུ་ཚོ་སྐྱོན་ཆ་ཆེ་བོ་དེ་བྱུང་ནི་རེད། རྒྱལ་བ་སྐུ་གོང་མས། ད་དུས་རབས་20པའི་འགོ་སྟོད་ཟིག་ནས་སྐུ་གོང་མ་རང་ཉིད་ལ་དཀའ་ངལ་ཞིག་བྱུང་ནི་རེད། དབྱིན་ཇིའི་དམག་ཅིག་ཡོང་། དེའི་གཞུག་ནས། དེ་ནས་རྒྱ་དམག་ཅིག་ཡོང་། དེ་གཉིས་ཀྱི་སྐབས་རྒྱལ་བ་སྐུ་གོང་མ་དེ་ནས་རྒྱ་སོག་ཡུལ་དུ་ལ་ཕེབས་དགོས་ནི། དབྱིན་ཇི་མར་ར་ཡོང་ཚར་སོང་། རྒྱ་དམག་ཡོང་བའི་སྐབས་ལ་རྒྱ་གར་ར་ཕེབས་དགོས་ནི། དེ་མོ་གི་གནས་ཚུལ་བྱུང་ནི་རེད། དེའི་སྐབས་ལ་དེ་ནས་སོ་མ་ཅིག་རྒྱ་དཀར་ནག་གི་གནས་ཚུལ་དེ་ཚོ་གཟིགས་ཡོང་ཚར་སོང་། དེ་ནས་ལྷ་ས་ཕྱིར་ཆི་ཟེར་གོ་ནི་རེད། ཆིབས་ཞབས་གྲུབ་ནས་དུས་ཚོད་མི་རིང་བར་ཨིང་གི་ལན་ན་སློབ་སྦྱོང་བ་གཏོང་རྒྱུ་གི་འགོ་བཙུགས་ཡོད་ཀ། ད་ང་ཚོ་ཐབས་སྐྱོ་ནི་ཟིག་ག་དེ་མུ་མཐུད་ནས་གཏོང་མ་ཐུབ་ནི་རེད་ལ། ད་ལྟ་ངོ་མ་ཅན་གི་བ་གི་འགྱོད་པ་དཔག་ཏུ་མེད་པ་སྐྱེ་ནི་ཟིག་རེད། དེ་སྤྱི་ལོ་1900་ཕལ་ཆེར་15་ཡར་མར་དེ་མོ་ཟིག་རེད། མུ་མཐུད་ནས་གཏོང་ཐུབ་བོ་ན། སྤྱི་ལོ་1915སྐོར་ནས་20 རྩ་གྲངས། 30 སོ་གྲངས། 40 ཞེ་གྲངས། 55 གྲངས་ཟེར་ཡོང་རེད། དཔེར་ན་40 ཞེ་གྲངས་བར་དུ། དེང་དུས་ཤེས་ཡོན་ནས་བོད་པ་བརྒྱ་ཕྲག་སྟོང་ཕྲག་མེད་ན་ཡང་བརྒྱ་ཕྲག་ཁ་ཤས་ཟིག་ང་ཚོས་སྐྱོང་ཐུབ་ནི་ཏན་ཏན་ཡོང་ནི་རེད། ད་ལྟ་ང་ཚོ་རྩ་བ་ནས་རྗེས་ལུས་ཐེབས་སོང་ནི་རེད། འཐུས་ཤོར་ཞེ་གི་སོང་ཟིག་དེ་མོ་ཟིག་འདི་ད། སྤྱི་ལོ་1959ང་ཚོ་བཙན་བྱོལ་བ་ལོག་ནས་ད་ཐབས་སྐྱོ་བོ་ཆགས་ཡོང་ཚ་ཚོ། 59འི་ཟླ་བ་4པའི་ནང་རྒྱ་གར་ཐོན་སོང་། ཟླ་བ་4པའི་ཟླ་མཇུག་དེ་མ་སུ་རི་འབྱོར་སོང་། ལས་ཀ་དང་པོ་དེ་ང་ཚོ་བོད་ནས་ཚུར་ར་ཛ་དྲག་གི་ཡོང་གོ་ནོ་རིགས་དེ་ད་ས་སི་ས་ས་སི་ས་འདྲ་མ་ཟིག་ར། ད་སྔ་ན་སི་ཀི་ཟིག་ར། འགྱོ་སྟངས་འདྲ་ཟིག་ཅིག་ལས་དགོ་ནི་ཟིག་གི་ཛ་དྲག་གི་ལས་ཀ་དེ་རེད། དེའི་ལོ་གཅིག་དེ་གི་རིང་ང་ད་ལྟའི་ཛ་དྲག་ཞེ་གི་རེད། དེ་ནས་60ཐམ་པའི་ཟླ་བ་ཕལ་ཆེར་བཞི་བ་ལྔ་བ། གསུམ་པ་བཞི་བ། བཞི་བ་ལྔ་བ་ཡིན་ས་ཡོད། དེ་ནས་ང་ཚོས་སློབ་གྲྭ་བཙུགས་ནི་རེད། སློབ་གྲྭ་དང་པོ་དེ་མ་སུ་རི་ལ་བཙུགས་ནི་རེད། དེ་རིང་ཆེ་ཆུང་འདྲ་འགྲོ་ཞ་ཡི་ཆུང་ཆུང་དེ་ར་ཡོང་ནི་མ་རེད། འོ་ནི་ཟེར་ར་ད། ཆི་ཟེར་གོ་ནི་ཟིང་འཁྲུག་གི་འོག་ནས་ད་གློ་རྒྱག་ག་དྲན་ཡོང་ནོ་ནང་གི་ད་མཐའ་མཚམས་ནས་ཙག་ཙིག་ཡོང་ནི་རེད་མ་གཏོགས་གཞན་ལྷ་ས་རང་ནས་ཡོང་བའི་ད་ནོ་གི་རིགས་དེ་ཚོ་ད་མི་ཧྲག་རྟ་ཧྲག་ཤ་སྟག་ཡིན་ནི་མ་གཏོགས་ཡོང་ནི་མ་རེད། ད་དེའི་ནང་གི་གཞོན་སྐྱེས་གཞོན་སྐྱེས་དེ་ཚོ་མྱི་50ཐམ་པ་ཟིག་རིག་རིག་ད་ལས་མ་སུ་རི་གི་སློབ་གྲྭ་དང་པོ་དེ་ཚུགས་ནི་རེད། དེ་རིང་དགེ་འདུན་པ་ཚོ་ལ་ཡང་། དགེ་འདུན་པ་ཚོ་ད། ཅིག་ཕྱིན་ཆད་ང་ཚོའི་བསྟན་པའི་མེ་རོ་གསོ་འཇུག་གི་དོན་དག་རིས་མེད་ཀྱི་དགེ་འདུན་པ་1500ཟིག་ཐོག་མར་རྒྱ་གར་གཞུང་གི་300ཡིན་ས་ཡོད། ང་ཚོས་ད་300ཉུང་སོང་ཟིག 1500ཡིན་ན་མིན་ན་དགོས་གི་ཟིག་ཨུ་ཚུགས་བརྒྱབ་བས། དེ་ནས་སྦག་ས་སི་ཟེར་ནོ་ལ་སྦག་ས་སི་ལ། 1500འི་གྲངས་ཀ་ཟིག་གི་གྲངས་བཅད་ཟིག་གྲངས་ཚད་ཟིག་གི་དགེ་འདུན་གྱི་ལྟེ་གནས་ཟིག་བཙུགས། དེ་སློབ་གཉེར་མུ་མཐུད་ནས་གནང་རྒྱུ་ཡོད་ནི། དེ་ནས་རྒྱ་གར་གཞུང་གི་རེ་ཞུ་འདྲ་ནི་དེ་མོ་ཟིག་རེད། སོ་ཀའི་མཐུན་རྐྱེན་འདྲ་འགྲོ་དེ་རྒྱ་གར་གཞུང་གི་ནང་ངས་དེ་གི་ད་བསྡད་ནི་རེད། ད་དེ་རིང་ང་ཚོའི་དགོན་པ་བཞེངས་རྒྱུ་སྐད་ཆ་དེ་མོ་ཅང་ཡོད་ནི་མ་རེད་ལ། ཞེ་གི་གལ་ཆེན་པོ་ཟིག་ཅང་བརྩིས་ཡོད་ནི་མ་རེད། ད་གལ་ཆེ་ཤོས་དེ་སྔ་ན་བསྟན་པའི་སོན་རྩ་འདྲ་ཟིག་གི་དགེ་འདུན་པ་1500ཟིག་ནི་དགོས་ཡོད། ད་དེ་ཚོ་རིགས་གི་སྔ་ན་སློབ་སྦྱོང་མུ་མཐུད་ལ་གནང་། ད་སྔོན་ན་ཁ་ཚ་དགོས་གཏུག་ཛ་དྲག་ཆེ་བོ་དེ། དེང་དུས་ཤེས་ཡོན་སློབ་རྒྱུ་དེ་གལ་ཆེན་པོ་ཞིག་བརྩིས་ནས། དེ་ནས་60ཐམ་པ་ལོ་ནས་ད་འོ་ང་ཚོའི་སློབ་གྲྭ་འདི་ཚོ་འདི་གི་བཙུགས་གི་ད་དེ་ད་ལྟ་བར་དུ་ང་ཚོ་གཏན་འཇགས་སློབ་གྲྭ་གི་མཚོན་པའི་ཉི་མའི་སློབ་གྲྭ་གི་མཚོན་པའི་ད་སློབ་གྲྭ་འདི་ཚོ་གལ་ཆེ་དོན་ཆེ་དེ་ལས་འཛུགས་དགོས་དོན་དེ་རེད། ད་སློབ་གྲྭ་འཛུགས་ན་འཛུགས་སྟངས་རེད། དེང་དུས་ཤེས་ཡོན་རྐྱང་རྐྱང་གི་འགྲིག་ནི་རེད་ཟེར་ན་དེ་འགྲིག་ནི་མ་རེད། ང་ཚོ་བོད་རེད། ང་ཚོ་བོད་མི་རིགས་རེད། ང་ཚོ་ལ་རིག་གཞུང་ཡོད་ནི་རེད། ང་ཚོ་ལ་སངས་རྒྱས་པའི་ལྟ་གྲུབ་ཡོད་ནི་རེད། དེ་མོ་ཟིག་འདི་ཚ་ཚོ་ང་རང་ཚོའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་གཏིང་ཟབ་དེ་དང་ང་ཚོ་ཡི་གེ་དེ་ཡང་ངེས་པར་དུ་ད་སློབ་ཐུབ་ནི་ཟིག་དགོས་ཀྱི་ཡོད་ནི་རེད། དེ་མོ་ཟིག་འདི་ཚ་ཚོ་སྐབས་དེ་ད་ལྟ་པཎྜི་ཏ་ནེ་རུ་ལ་ད་ང་ཚོ་བོད་ཀྱི་ཞ་ཡི་ཚོ་དེ་ནས་དེང་དུས་ཤེས་ཡོན་དང་། ང་ཚོ་བོད་ཀྱི་གནའ་རབས་ཀྱི་ཤེས་ཡོན་གཉིས་ཀ་ཡོད་ནི་ཟིག་དགོས་ཀྱི་ཡོད་ཟེར། དེ་མོ་ཟིག་འདི་ཚ་ཚོ་ང་ཚོ་སློབ་གྲྭ་ཟུར་དུ་དགོས་ཀྱི་ཡོད་ཟེར་དེ་ལས་པཎྜི་ཏ་ནེ་རུ་ལ་བཤད། ནེ་རུས་དེ་རང་རྒྱབ་སྐྱོར་ད་ལས། དེ་ནས་དབུས་སོ་སའི་ཊི་ཟེར་གོ་ནོ་དེ་བཙུགས་གི་ད་ལས། དེའི་ཁྱབ་ཁོངས་ཀྱི་འོག་དེའི་སྐབས་དེ། གཙོ་འཛིན་དེ་སོ་སའི་ཊི་གི་གཙོ་འཛིན་དེ་རྒྱ་གར་དབུས་གཞུང་གི་དེ་ནས་Union Education Minister ཤྲི་མ་ལི་ཟེར་གོ་ནོ་དེ་གི་གནང་ནི་རེད། དེ་མཐའ་མའི་ཐག་གཅོད་ལས་རྒྱུ་གི་ཉི་མ་དེ་ནེ་རུ་དང་ནེ་རུ་ཡིས་དེ་ནས་གསོལ་ཚིགས་ཟིག་བཞེས། དེ་ནས་ཤྲི་མ་ལི་གསོལ་ཚིགས་ག་ཡོང་། དེ་ནས་ང་ཚོ་གོར་གོར་རེ་བསྡད་དུས་པཎྜི་ཏ་ནེ་རུས་ད་འདི་འདི་གི་འདི་གི་འདི་གི་ཡིན་དགོས་ཟེར། ཐག་གཅོད་གཙང་མ་ཟིག་ཡིན། དེ་Medium of Instruction དེ་ཡང་དབྱིན་ཇི་དགོས་ནི་རེད་ཟེར། རྒྱུགས་སྤྲོད་ཡོད་རྒྱུ་སྐད་ཡིག་དེ་དེ་རིང་རིགས་ཁ་ཤས་གི་ཧིན་དི་ཡིན་ན་ཟེར། དེ་ངས་ནེ་རུ་ལ་སྐད་ཆ་དྲིས་ནི་ཡིན། དེའི་གོང་ནས་དེ་དབྱིན་ཇི་ཡེ་དགོས་ནི་རེད་ཟེར། དེ་རིང་ནེ་རུས་འདིར་ཟེར་གི། སྐབས་དེ་ང་ཚོ་བོད་ཀྱི་གནས་ཚུལ་དེ་འཛམ་གླིང་རྒྱལ་ཚོགས་ག་དེ་རིང་བཤད་རྒྱུ་གི་ང་ཚོས་འབད་བརྩོན་ཞིག་ཡེ་དགོས་ནི་རེད། རྒྱ་གར་གཞུང་གི་དེ་མ་བཤད་ཟེར། དེ་ཕན་ཐོགས་ཅང་ཡོད་ནི་མ་རེད་ཟེར་ནས་ནེ་རུ་ཁིར་གིས་ང་དེ་རིང་ནན་པོ་ཡིན་ནས་བཤད་མྱོང་། ཡིན་ན་ཡང་ང་ཚོས་དེ་མ་ཉན་ན་འཛམ་གླིང་རྒྱལ་ཚོགས་ག་བཤད་ནི་རེད། དེ་ནས་གཞུག་ནས་ང་ཚོའི་སློབ་ཁྲིད་སྐོར་ཟིག་པཎྜི་ཏ་ནེ་རུ་ལ་ང་ཚོས་གོ་བསྡུར་བྱས་པའི་སྐབས་ལ་ནེ་རུས་འདི་ཟེར་ནི་རེད། བོད་དོན་མ་བརླག་ག་བྱས་ནས་བོད་དོན་འཐབ་འཛིང་དེ་མུ་མཐུད་ནས་འཛིན་རྒྱུ་གི་ཐབས་ཤེས་གཙོ་བོ་དེ་བོད་རིགས་གཞོན་སྐྱེས་དེ་ཚོ་དེང་དུས་ཀྱི་སློབ་སྦྱོང་ཆ་ཚང་བ་ཟིག་སྤྲོད་དགོས་ནི་རེད། འོ་ད་བོད་ཀྱི་འཐབ་རྩོད་ མུ་མཐུད་ནས་འཛིན་ནོ་དེ་ཐབས་ཤེས་འདི་ཡིན་ནི་རེད། འཛམ་གླིང་རྒྱལ་ཚོགས་ལ་ཐེངས་གཅིག་བྱས་ནས་ཧ་ལས་རྒྱུ་ཅང་ཡོད་ནི་མ་རེད་ཟེར་ནི་རེད་དེ་བཤད་ཐལ། རེད་ལ། ད་འདི་གི་ད་ལས་ང་ཚོའི་སློབ་གྲྭ་འདི་ཚོ་བཙུགས་ཡིན། ད་ང་ཚོའི་ཆི་མོ་ཟིག་མེད་ཟེར་ན་ར་རྒྱ་གར་ནང་གི་ད་བཙན་བྱོལ་བའི་སྤྱི་ཚོགས་ཀྱི་ནང་ང་ད་མི་རབས་གསར་བ་ཟིག་ཡར་འཚར་ལོངས་བྱུང་རེད། དེ་རིང་ཁ་སང་ཕ་མ་གི་ལོག་འདོད་ན་ར་དེ་ཚོའི་རིགས་དེ་མེད་མེད་ཟེར་ན་ར། སྤྱིར་བཏང་ང་ཚོ་སློབ་གྲྭ་ཐོན་ནས་འདོད་ནི་ཟིག་དང་ཅིག་དབྱིན་ཇི་ར་ཙི་གེ་ར་ཤེས་ནི། ཧིན་དི་ར་ཙི་གེ་ར་ཤེས་ནི། བོད་ཡིག་ར་ཙི་གེ་ཟིག་ཤེས་ནི་ཟིག་གི་མྱི་རབས་ཟིག་ལོག་ག། ད་ང་ཚོ་ཐོག་མ་སློབ་གྲྭ་ཅིག་མེད་ནོ་གི་དཀའ་ངལ་གི་འོག་ནས་སློབ་གྲྭ་གསར་བ་བཙུགས་ནོ་གི་ད་ང་ཚོས་ཤུགས་འདྲ་འགྲོ་དུག་རྒྱབ་ནི་རེད། ད་སློབ་གྲྭ་བཙུགས་ཚར་ནོ་རྗེས་ནས་ད་སྤུས་ཀ་ཇེ་ཡག་གཏང་རྒྱུ་དེ་གལ་ཆེ་ནི་རེད་ཟེར། ད་ལས་ང་ཚོས་བར་སྐབས་ཟིག་ནས་ད་སྤུས་ཇེ་དག་གཏང་རྒྱུ་གི་དེ་ཐོག་འབད་བརྩོན་ཡེད་ནི་རེད། རིམ་པས་རིམ་པ་གི་འགོ་མ་འགོ་མ་སྒྲིག་ཆས་ནང་ང་ང་ཚོས་ཤེས་རིག་གི་ཚོགས་འདུ་འཚོགས་ནས་དེའི་སྐབས་ལ་ད་ང་ཚོས་ངོ་ཤེས་ནི་ཟིག་གི་པོ་ལི་ཤི་དཀར་པོ་ཟིག་ཡོད་ནི་རེད། དེ་གི་དེ་ནས་སློབ་ཚན་དེ་ཚོ་བོད་ཡིག་ནང་སློབ་དགོས་ནི་རེད། ཚན་རིག་ར་དེ་ཚོ་རིགས་དེ་ཡིན་ན་མིན་ན་བོད་ཡིག་ནང་སློབ་དགོས་ནི་རེད། དེ་ནས་སང་ཉིན་སློབ་སྦྱོང་སློབ་རྒྱུ་དེ་དེ་དགོང་བསྒྱུར་ནས་དབྱིན་ཇིའི་ནང་ནས་བོད་ཡིག་ནང་ཚུར་ར་བསྒྱུར་རེ། དེ་ནས་སང་ཉིན་བོད་ཡིག་ནང་བོད་སྐད་ནང་སློབ་སྦྱོང་སྤྲོད་ཐུབ་ནི་ཟིག་དགོས་ནི་རེད་ཟེར། དེ་མོ་བསམ་འཆར་བྱུང་ནི་རེད། སྐབས་དེ་ཡང་ང་ཚོའི་དགེ་རྒན་རྣམ་པ་ཁ་ཤས་ཟིག་གིས་འོ་ད་དེ་འགྲིག་ནི་མ་རེད་ཟེར། ང་ནང་དབྱིན་ཇིའི་ནང་ང་བསྒྱུར་ནས་བསམ་ན་ཧྲ་ནི་རེད་ཟེར་དེ་གི་སོང་ནི་རེད། དེ་ནས་རིམ་པས་རིམ་པ་གི་དེ་ནས་ད། དེ་ཆི་ཟེར་གོ་ནི་རེད། སྔ་ན་ལོ་རིམ་དང་པོ་ནས་བཟུང་སྟེ་ད་ལོ་རིམ་གང་འཚམ་ཟིག་བར་དུ་བོད་ཡིག་རང་གི་ཐོག་ནས་ད་སློབ་ཚན་ཚང་མ་སློབ་རྒྱུ་ཟིག་གི་ང་ཚོས་འདི་གི་ད་ལག་ལེན་བསྟར་རེ་ང་ཚོ་སོང་ནི་རེད་ལ། ད་ད་ཚོ་རིགས་ང་ཚོས་སྤུས་དག་རུ་དང་སློབ་སྦྱོང་སྤུས་དག་རུ་གཏོང་བ་ཙམ་དུ་མ་ཟད་པས་ང་ཚོ་ཡི་གེ་ཁུར་གེ་ད་བོད་ཡིག་ཡར་རྒྱས་འགྱོ་ཐུབ་ནས་སློབ་ཚན་གཞན་པ་ཚོ་ནང་ཡང་། དེ་ནས་བོད་ཡིག་རང་གི་འདི་གི་གོ་ཆོད་ནི་ཟིག་ཡིན་ན་བོད་ཡིག་ཡར་རྒྱས་འགྱོ་གི་བསྡད་ནི་རེད། ད་དེ་གི་ད་ལ་ད་ང་ཚོས་ལས་འགུལ་འདྲ་མོ་དེ་གི་བརྩམས་ནི་རེད། སྐབས་དེ་ང་ཚོ་སྲིད་ཇུས་འདྲ་མོ་དེ་བོད་རིགས་ད་ཞ་ཡི་དེ་ཚོ་རིགས་དེ། དེ་ནས་འདབ་ཆགས། དེ་ནས་གི་ཤོག་ཁག་གཉིས་ལྡན་ཡོད་ན་གི་དེང་དུས་གི་ཤེས་ཡོན་ནི། འུ་ཚོ་གནའ་རབས་གི་དེ་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་གི་ཤེས་ཡོན་ཡོད་ནི་ཟིག་དགོས་ཟེར། དེ་ལས་ད་འདི་གི་ད་གོང་ནས་འགྲེལ་བཤད་བརྒྱབ་ནོ་ནང་བཞིན་རེད། ད་དེ་མོ་ཟིག་འདི་ཚ་ཚོ་ནང་པའི་ལྟ་གྲུབ་དང་འབྲེལ་བའི་རིག་གཞུང་བཤད་ཡོང་ཚ་ཚོ་སློབ་སྦྱོང་ཤེས་གལ་ཆེ་ནི་རེད། སློབ་སྦྱོང་ཡེད་སྟངས་དེ་ཡང་ཁ་འདོན་སྐྱོར་འདོན་འདྲ་འདྲའི་འདོན་པ་འདོན་ནོ་སྐད་ཆ་གཅིག་པོ་མ་རེད། ད་སློབ་སྦྱོང་ཡེད་ནས་འགྱོ་དགོས་ནི་རེད། སློབ་སྦྱོང་ཡེད་རྒྱུ་གི་ཐབས་ལེགས་ཤོས་ཟིག་ངས་ད་བཤད་ནོ་ནང་བཞིན་ཆ་བ་ཆེ་སང་ཡབ་སྲས་ནས་མ་ར་བྱུང་བྱུང་ཡོད་ནོ་གི་རྟགས་གསལ་གཏོང་རྒྱུའི་སྲོལ་དེ། དོན་ཚན་གང་དང་གང་ཡིན་ན་དོན་གང་དང་གང་ཡིན་ན་ཡང་དེ་ཅིས་བྱ་ནོ་ནང་བཞིན་ཟིག་གི་ཐག་ཆོད་པ་གསལ་བོ་ཡོང་རྒྱུ་ར་ཕན་ཐོགས་ཤིག་ཤིག་བར་ཚ་ཚོ། ད་ང་ཚོའི་སློབ་གྲྭ་ནང་རྟགས་གསལ་སློབ་དགོས་གི་ཟེར་ད་ལས། དེ་རིང་མི་སུ་རེད་ལ། རེད། སློབ་གྲྭ་ཁག་ཌ་ལ་ཧོ་སི་སློབ་གྲྭ་རེད། སིམ་ལ་སློབ་གྲྭ་རེད། རྡོ་རྗེ་གླིང་ང་དེ་རིང་ཐོན་ནི་མ་རེད་དེ། གང་ལྟར་སློབ་གྲྭ་ཁག་དེ་ཚོ་རིགས་དེའི་ཞ་ཡི་ཆུང་ཆུང་ཚོ་ཡང་རྟགས་གསལ་བསླབ། རྟགས་གསལ་གཏོང་མཁན་དེ་ཡང་སློབ་ཕྲུག་ཕོ་མོ་དབྱེ་བ་མེད་ནི་ཡིན་ད་ལས་རྟགས་གསལ་གཏོང་རྒྱུ་དེ་མོ་བྱུང་ནི་རེད། མ་སུ་རི་ལ་རྟགས་གསལ་བཏང་ནོ་ང་རང་རང་གི་རིག་ནི་རེད། དེ་ནི་ཡིན། སིམ་ལ་ལ་ར་དེ་ནི་ཡིན། ཌ་ལ་ཧོ་སི་ལ་ར་ཕལ་ཆེར་དེ་ཡོད་བསམ་གི། ད་ཡིན་ན་ཡང་རིམ་པས་རིམ་པས་གི་དེ་དེ་ནི་ཇེ་སྡུག་ག་སོང་ནི་རེད། ཕྱོགས་གཅིག་ནས་ཆོས་དགེ་ཤེས་ཚད་དེ་ཡང་ཕལ་ཆེར་མ་འདང་མིན་ན་བསམ་གི། ཆོས་དགེ་ཟེར་རིས་ཁ་འདོན་སློབ་ནི་འདྲ་མ་ཟིག་དང་ཅིག་བཅོམ་ལྡན་འདས་ཀྱི་འཁྲུངས་རབས་དང་ཅིག་དེ་མོ་དེ་གི་ཆོས་གི་གནས་ཚུལ་འདྲ་མོ་སྤྱི་ཡོངས་ནས་འདི་གི་མ་ར་འགྲེལ་བཤད་རྒྱག་རྒྱུ་མ་གཏོགས་ཞིབ་ཚགས་གི་མ་ར་རྟགས་གསལ་བཏང་གི་བཏང་གི་སློབ་རྒྱུ་དེ། དེ་ནས་ཕྱོགས་གཅིག་ནས་དགེ་རྒན་གྱིས་ར་མ་འཇོན། གཉིས་ནས་དུས་ཚོད་ཀྱིས་ར་མ་འདང་། དེ་ནས་སློབ་རྒྱུ་དེ་ཡང་ཟབ་མོ་ཟིག་མི་རིག་ཚ་ཚོ། དེ་ནས་ཞ་ཡི་ཚོ་སློབ་ཚན་ར་མང་ཟིག་སློབ་དགོས་དུས་དེ་ར་ཅིག་དེ་མ་འདང་། དེ་མོ་མང་ང་ཟིག་གི་ད་རྐྱེན་གི་འོག་ནས་གང་ལྟར་འཐུས་ཤོར་སོང་ཟིག། ང་ཚོ་སློབ་ཕྲུག་ཞ་ཡི་དེ་མོ་ཟིག་ཡོད་ནི་རེད་དེ། དེ་རུ་ནང་ནས་དེའི་ད་ལོ་འདི་མོ་སོང་ནར་དེའི་ནང་ང་ཏན་ཏན་ང་ཚོའི་ཆོས་ཕྱོགས་ཀྱི་སློབ་སྦྱོང་ཡེད་རྒྱུ་དེ་ཏན་ཏན་འཐུས་ཤོར་སོང་ཡོད་གི་བསམ་གི། འོ་ད་ཆོས་ཕྱོགས་ཟེར་ན་དགའ་ག། ལྟ་གྲུབ་ཟེར་ན་དགའ་ག། འོ་ད་དེ་འཐུས་ཤོར་སོང་ཟིག། ད་དེ་དང་ཆབས་ཅིག་ཚུར་ཕྱོགས་དེ། ང་ཚོ་བཙན་བྱོལ་བ་ལོག་ནས། ད་དྲུག་ཅུའི་ནང་དུ་ནས་བཟུང་སྟེ། ང་ཚོ་ད་དགེ་འདུན་པ་གང་འཚམ་རྒྱ་གར་ཐོན་ཡོད་ནི་རེད། འདི་ན་རྣམ་རྒྱལ་གྲྭ་ཚང་གིས་མཚོན་པའི་རྒྱུད་གྲྭ་སྨད་སྟོད་ཀྱིས་མཚོན་པའི། དེ་ནས་རིས་མེད་ཀྱི་ད་དགེ་འདུན་པ་མང་ཟིག་འདི་ཕེབས་ཡོད་ནི་རེད། དེ་སྔ་སྔགས་པ་གྲྭ་ཚང་ཟིག་དཔེ་ཆ་ལྟ་གི་ཡོད་ནི་མ་རེད། ད་དེ་མོ་ཟིག་ནས་ཚ་ཚོ། ད་རྒྱ་གར་ཡོང་ནས་ད་དྲུག་ཅུའི་ནང་ཟིག་ནས། ད་དགོན་པ་ཚང་མ་གི་དཔེ་ཆ་ལྟ་དགོས་གི་ཟིག། གཞུང་ལྟ་དགོས་གི་ཟིག། འདོན་པ་འདོན་ནོ་ར་ཆོ་ག་འདོན་ནོ་གཅིག་པོ་གི་འདང་གི་མེད་ཁ་ཟིག་ད་ལི། འོ་ད་ངས་དེ་ཇུས་འདྲ་ཟིག་ཡིན། བསམ་འཆར་འདྲ་ཟིག་བཤད། ད་ནས་དེ་གི་འབོད་སྐུལ་ཡིན་ད་ལི། ད་ཚང་མཚན་ཉིད་ཟིག་ནི་རེད། རྒྱུད་གྲྭ་སྨད་སྟོད་ལས། དེ་སྔ་སྐྱེ་རིམ་པ་ཚོ་མཚན་ཉིད་ལྟ་གི་འོང་ནི་མ་རེད། ད་དེ་ཚོ་ར་འདི་གི་མཚན་ཉིད་བཙུགས། དེ་གི་ད་ལི་དེ་ནས་དེ་རིང་ཀརྨ་པ་རིན་པོ་ཆེ་སྐུ་གོང་མ་དེ་ཡོང་ནི་རེད། རིན་པོ་ཆེ་ག་ར་དེ་ཐུགས་སྣང་ཟིག་གནང་། བཤད་གྲྭའི་ཐོག་ར་ཐུགས་སྣང་ཟིག་གནང་། དེ་དེ་བཞིན་པད་ནོར་རིན་པོ་ཆེ། དཔལ་ཡུལ་པད་ནོར་རིན་པོ་ཆེ་ག་ར་དེ་ནས། མི་གི་བཤད་གྲྭ་བཙུགས་ནས་དེ་ཚོའི་རྟགས་གསལ་གཏོང་རྒྱུ་དེ་ཚོ་རིགས་བཙུགས། འདི་གི་ད་ལི་ད་རིས་མེད་གི། མདོར་ན་བོན་དང་བཅས་པ་དེ་ནས་གཞུང་ཆེན་སློབ་རྒྱུ་ར་ཅིག་རྟགས་གསལ་གཏོང་རྒྱུ་དེ་ཚོ་རིགས་དེ་ད་དང་དོད་ཡིན་ནི་ཟིག་བྱུང་ནི་རེད། དེ་དང་ཆབས་ཅིག་བཙུན་མའི་དགོན་པ་དེ་ཚོ་རིགས། ཨ་ནེ་དགོན་པ་དེ་ཚོ་རིགས་དེ་ར་ད་དེ་སྔ་ད་འདས་པའི་ལོ་རྒྱུས་ལོ་བརྒྱ་ཕྲག་ཁ་ཤས་ཟིག་གི་རིང་ང་བཙུན་མའི་དགོན་པ་ཟེ་ཆོས་སྤྱོད་སློབ་གཉེར་འདྲ་དེ་ད་ནི་རེད་མ་གཏོགས། དེ་ནས་མཚན་ཉིད་ལྟ་རྒྱུ་ར་གཞུང་ཆེན་མོ་ལྟ་རྒྱུ་གི་ལུགས་སྲོལ་མེད་ནི་རེད། ད་དེ་ང་ཚོས་མཚན་ཉིད་ལྟ་དགོས་གི་ཟེ་ད་ལི། ད་བཙུན་མའི་དགོན་པ་ཟེ་ནང་ང་མཚན་ཉིད་ལྟ་རྒྱུ་ཟིག་འགོ་བཙུགས་ནས་ད་བར་སྐབས་ཆི་ཟེར་གོ་ནི་རེད། ཡར་རྒྱས་ད་ཚད་ལོངས་བ་ཞིག་ཡོད་པ་རེད། འདི་མོ་གི་ལོག་བས་ད་དེ་རིང་ཁ་སང་དགེ་བཤེས་མ་ཐོན་རྒྱུ་གི་མཚན་མ་ད་ཐོན་ནོ་ནི་རེད། དེ་དང་ཆབས་ཅིག་ད་ང་ཚོ་སྤྱི་ཚོགས་ཀྱི་ནང་ང་སངས་རྒྱས་པའི་ཆོས་ཟེར་ནོ་དེ་ངས་ད་ཞིག་གོང་དུ་བཤད་ནོ་ནང་བཞིན་གི། བསམ་བློ་བཏང་ནས་མྱིའི་རྣམ་དཔྱོད་ཀྱི་རྩལ་ཡོངས་སུ་རྫོགས་པ་བེད་སྤྱོད་ཡེད་ནས་དེ་ནས་ཆོས་ཉམས་ལེན་ཡེད་ནི་ཟིག་དགོས་ནི་རེད་མ་གཏོགས། སྐྱབས་སུ་མཆི་ཟེར་ནོ་གཅིག་པོ་གི་མི་འགྲིག་གི། ངས་ད་ཞིག་དབྱིན་ཇིའི་ཚིག་ནང་ལ་religion་ཟེར་གོ་ནོ་དེ་faith་ཐོག་ལ་འཇོག་གི་ཡོད་ནི་རེད། སངས་རྒྱས་པའི་ཆོས་ཟེར་གོ་ནོ་དེ་སེམས་བསྒྱུར་བཅོས་གཏོང་རྒྱུ་ཁ་ཆ་ཡིན་ནི་རེད། སེམས་བསྒྱུར་བཅོས་གཏོང་རྒྱུ་དེ་ཆི་མོ་ཟིག་གཏོང་དགོས་ནི་རེད་ཟེར་ན། བསམ་བློ་ཁོ་ནའི་ཐོག་ནས་བསྒྱུར་བཅོས་གཏོང་དགོས་ནི་རེད། བསྒྱུར་བཅོས་བསམ་བློ་ཐོག་ནས་བསྒྱུར་བཅོས་གཏོང་བ་ལ། བསྒྱུར་བཅོས་མ་བཏང་ནོ་ཉེས་དམིགས། བསྒྱུར་བཅོས་བཏང་ནོ་ཕན་ཡོན། འདི་ཤེས་ནོ་གི་ཐོག་ནས་དེ་ནས་བསྒྱུར་བཅོས་གཏོང་རྒྱུ་གཏོང་འདོད་སྐྱེ། བསྒྱུར་བཅོས་གཏོང་འདོད་སྐྱེ་བའི་སྐབས་ལ་བསྒྱུར་བཅོས་གཏོང་སྟངས་དེ་སེམས་ཀྱི་ནང་ང་འགལ་བ་ཆི་ཟིག་ཡོད་གི། སེམས་ཀྱི་ནང་ང་འཛིན་སྟངས་འགལ་བའི་བློ་ཆི་ཟིག་ཆི་ཟིག་ཡོད་ནི་དེ་ཚོ་ཤེས་གི་གཞུག་གི། ནང་པའི་དཔེ་ཆའི་ཆོས་སྐད་ཡིན་ན་ཚད་མ་དང་ལོག་ཤེས་ཟེར་གོ་ནོ་གི། ཚད་མ་ལོག་རྟོག་མ་རྟོགས་པ། ལོག་པར་རྟོག་པ། ཐེ་ཚོམ་ཟེར་གོ་ནོ་འདི་ཚོ་འགལ་ཟླའི་ཕྱོགས་དེ་ཡིན། དེའི་ལྡོག་ཟླ་དེ་ཚད་མ། ཚད་མ་ལ་མངོན་རྗེས་ཀྱི་ཚད་མ་གཉིས། ཉམས་མྱོང་སྐྱེ་ཡོང་བའི་སྐབས་ལ་མངོན་སུམ་ཚད་མ། དེ་མིན་སྔོན་ལ། ཧ་གི་ད་ཚོད་དཔག་ཡེད་ནས་རྒྱུ་མཚན་ལ་བརྟེན་ནས་ཚོད་དཔག་ཡེད་ཚ་ཚོ་རྗེས་དཔག་ཚད་མ་ཟེར་བཤད་གོ་ནོ་གི། ཚད་མའི་ཚད་མ་དེ་རྒྱབ་རྟེན་ཡོད་ནི་རེད། མཐུན་པའི་ཕྱོགས་རེད། ཚད་མས་དྲངས་པའི་བློ་དེ་བློ་ཡང་དག་པ་རེད། ལོག་རྟོག་གིས་དྲངས་པའི་བློ་དེ་ཚོ་རིགས་ཕྱིན་ཅི་ལོག་གི་བློ་ཡིན་ནི་རེད། ལོག་རྟོག་དེ་ར་ཕྱིན་ཅི་ལོག་གི་བློ་རེད། ད་དེ་མོ་ཟིག་འདི་ཚ་ཚོ་སངས་རྒྱས་པའི་ཆོས་ཟེར་གོ་ནོ་དེ་ཆི་ཟིག་ཡེད་གོ་ནི་རེད་ཟེར་ན། བློ་ཡང་དག་པ་དང་ཡང་མ་དག་པ། བློ་དོན་མཐུན་དང་བློ་ཕྱིན་ཅི་ལོག་ཚད་མ་དང་། དེ་ནས་ཚད་མིན་ཟེར་གོ་ནི་ར་ད་ཚད་མིན་གཅིག་པུ་མ་རེད། ཚད་མ་དང་དེ་ནས་ལོག་ཤེས་བར་གི་འཐབ་རྩོད་ཡེད་ཀྱི་ཟིག་དེའི་འཐབ་རྩོད་ཡེད་ནས་སེམས་མ་འགྱུར་བ་གཏོང་གི་ཡོད་ཀ་ཤེས་ད། དཔེར་ན་སླ་མོ་ཡེ་ཅིག་བཤད་ན། བདག་ཏུ་འཛིན་པའི་བློ་ཟེར་གོ་ནོ་དེ་ལོག་ཤེས་རེད་ལ། བདག་མེད་པར་རྟོགས་པའི་བློ་དེ་ཚད་མ་རེད་ལ། དེ་རྒྱབ་རྟེན་ཡོད་ནི་རེད། དེ་སྒྲུབ་བྱེད་ཡོད་ནི་རེད། དེ་མོ་ཟིག་ཡིན་དུས་བདག་ཏུ་འཛིན་པའི་བློ་དེས་ང་རྒྱལ་སྐྱེ་གི་གཞུག་ཞེ་སྡང་སྐྱེ་གི་གཞུག་ཆི་ཟེར་གོ་ན་གཅིག་གོ་དེ་འདོད་ཆགས་སྐྱེ། ཕྲག་དོག་སྐྱེ་གི་འཇུག་ག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཟེར་གོ་ནོ་འདིས་ང་ཚོ་རྙོག་དྲ་བཟོ་གི་ཡོད་ཀ་སྤྱི་ཚོགས་ནང་ང་སོ་སོ་རང་ཉིད་ཡིན་ན་ཡང་སེམས་མ་སྐྱིད་པ་བཟོ་གི་ཡོད་ཀ་རེད་ལ། ས་ད་ལྟ་མེད་ནི་ཡེད་དགོས་ནོ་དེ། དེའི་ལྡོག་ཕྱོགས་ཀྱི་བློ་ཟིག་སྐྱེ་བའི་ཐོག་ནས་མེད་ནི་ཡེད་དགོས་ནོ་ར་མ་གཏོགས་སྨོན་ལམ་བརྒྱབ་ནས་མེད་ནི་ཡེད་ཐུབ་ནི་མ་ར། ཕྱག་ཆེན་པོ་ཡེད་པ་ཙམ་གི་དེ་ཡེད་ཐུབ་ནི་མ་ར་མེད་ནི་ཟིག་དེ་མོ་ཟིག་འདི་མེད་ནི་གཏོང་རྒྱུ་དེ་བསམ་བློ་རང་ཉིད་ཀྱི་ཐོག་ནས་ཡོང་དགོས་ག་དེ་མོ་ཟིག་འདི་ཚ་ཚོ་སློབ་སྦྱོང་ཡོད་ནི་གི་ཐོག་ནས། དེ་ནས་ནང་པའི་ཆོས་སྦྱང་དགོས་གི་མ་གཏོགས་སློབ་སྦྱོང་མེད་ན་ནང་པའི་ཆོས་སྦྱང་རྒྱུ་ཞེ་དཀའ་ནི་རེད། ད་དེ་མོ་ཟིག་འདི་ཚ་ཚོ་ང་ཚོའི་སྤྱི་ཚོགས་འདི་སྤྱི་ཡོངས་ཀྱི་ཆ་ནས་ནང་པའི་སྤྱི་ཚོགས་ཟིག་གི་ལོག་བསྡད་ནི་རེད། ནང་པའི་སྤྱི་ཚོགས་ཟིག་ངོ་མ་ཚད་ལྡན་ཟིག་ཡོང་དགོས་གི་ཡོད་ན། ཆོས་སློབ་དགོས་ག་ཆོས་སློབ་སྦྱོང་ཡེད་དགོས་གི་མ་གཏོགས་ཆོས་པ་ཡིན་ཟེར་ད་ལས་ལག་ཕྲེང་ང་ཟིག་ཁྱེར་རེ། ཅིག་དོན་ནོ་གཅིག་གོ་གི་མི་འདང་གི་ཟེར་ད་ལས། འོ་ད་དེ་གི་ངས་འབོད་སྐུལ་ཡེད་ད་ལས། ད་རིམ་པས་རིམ་པས་རིམ་པས་གི་ང་ཚོ་སྐྱ་བོ་ཕོ་མོ་ཚོ་གི་ནང་ད་ནང་ཆོས་ངོ་སྤྲོད་ལས་རྒྱུ། ནང་ཆོས་བགྲོ་གླེང་ཡེད་ནས། ནང་ཆོས་སློབ་སྦྱོང་ཡེད་རྒྱུ་དེ་ཡེད་དགོས་གི་ཟེར་ད་ལས། འོ་ད་ད་ཡིན་ན་མིན་ན་བླ་མ་ཡེ་ཟིག་བཞུགས་ཁྲིའི་སྒང་ང་བསྡད་འགྲེལ་བཤད་རྒྱག་རྒྱུ་མིན་ནོ་ཡེ། སྐོར་སྐོར་ཡེ་བསྡད། དེ་ནས་སྤྱིར་བཏང་གི་སློབ་ཚན་སློབ་སྦྱོང་གྲོས་བསྡུར་ཡེད་ནོ་ནང་བཞིན་ཡེ་འདི་གི་འགྱོ་དགོས་གི་ཟེར། དེ་གི་ད་བ་དེ་གི་ད་ལས། སྔ་མོ་ལ་དྭགས་གི་ནང་ང་ད་ལོ་གང་འཚམ་སོང་ནི་རེད། དེ་རིང་ང་ངས་ཁི་ཆོ་འབོད་སྐུལ་ཡེ། ཁི་ཆོས་འདི་ལག་ལེན་ན་བསྟར་རེ། ཙིག་གེ་ཟིག་གྲུབ་འབྲས་འདྲ་འདྲ་ཐོན་ཡོང་གི། ཡང་དེ་ང་ལོ་རྒྱུས་ཟིག་བཤད་རྒྱུ་ཡོད། ལ་དྭགས་ལ་སྔ་མོ་ང་60འི་ནང་ང་ལ་དྭགས་སོང་བའི་སྐབས་ལ་མགོ་སྟོན་གཏོང་བ་འགྱོ་རིས། དེང་དུས་གི་ཤེས་ཡོན་ཡག་ག་ཡོད་ནོ་གི་ལ་དྭགས། དེ་ཟོ་རིགས་དེས་དེ་རིང་ཚ་ཚོ་ལ་དྭགས་ལ་ཡོད་ནོ་གི་དགོན་པ་ཟོ་དང་བླ་མ་ཟོ་ལ་ལྟ་སྟངས་ཡག་ག་མེད་གི། ཁི་ཟོ་སེམས་ནས་མཐོང་ཆུང་ཡེད་གི། དེ་ནས་འདི་དོན་དག་གི་ཅང་མེད་གི་བསམ་ནས་དེ་མོ་ཟིག་དྲན་ནས་འདུག་དེ་མོ་ཟིག་འདྲའི་སྐབས་དེ་ད་ལྟ་ཡང་ང་དེའི་གཞུག་ཡང་ལ་དྭགས་དེའི་གཞུག་སྐབས་གཅིག་སོང་རིས་ཐ་ཚོ། ཁི་ཟོ་དེང་དུས་ཤེས་ནི་བ་ནི་ལ་དྭགས་དེ་ཟོ་རིགས་གི་ང་ཟུར་དུ་ང་ཅིག་ཐུག་དགོས་གི་ཡོད་ཟེར། དེའི་ནང་ལ་དྭགས་གི་བླ་མ་ཟོ་དང་དེ་ཟོ་རིགས་མེད་ནི་ཡིན་ད་ལེ། ད་ནི་ཁེར་རྐྱང་ཅིག་ཐུག་དགོས་ཟེར། ད་ནི་ཐུག་ནི་ཡིན། ད་དེའི་རིགས་གི་ཆི་ཟིག་གི་རྟགས་མཐོང་གོ་ནི་རེད་ཟེར་ན། ཅིག་དེང་དུས་ཤེས་ཡོན་ཟོ་གི་བསམ་བློ་གི་ནང་ཙིག་གེ་བསམ་བློ་དེ་ཤུགས་ཆེ་ག་ད་བརྟག་དཔྱད་ཡེད་རྒྱུ་གི་བསམ་བློ་དེ་ཤུགས་ཆེ་ནི་ཟིག་རེད་ལ། བརྟག་དཔྱད་ཡེད་རྒྱུ་གི་བསམ་བློ་ཤུགས་ཆེ་ནོ་དེ་ཟོ་རིགས་གི། རྒད་པོ་རྒད་མོ་ཟིག་སྐྱབས་སུ་མཆི་ཟེར་ནོ་གཅིག་གོ་གི་ཁོང་ཚོ་ཡིད་ཚིམ་གོ་ནི་མ་ར། ད་ནི་དགོན་པ་ཟོ་འདི་གི་དེ་ཡོང་རིས། དགོན་པ་ཟིག་ཅིག་འདོན་པ་འདྲ་ཟིག་ཐོན། ད་ནི་གྲོང་ཆོག་པ་ཟོ་ཞིག་རྒྱུག་དེ་མོ་ཟིག་མ་གཏོགས། ཞེ་གི་གཏིང་ཟབ་མོ་ཟིག་ཅིག་མེད་ཚ་ཚོ་ཁི་ཚོ་ཡིད་ཚིམ་གི་མེད་ཁ། དེ་ནས་བསམ་བློ་ནང་ང་རིན་ཐང་མེད་ནི་འདྲ་ཟིག་གི་ལོག་དེ་མོ་གི་འོ་ད་ཐོག་མ་དཀའ་ངལ་འདི་མོ་ཐུག་ནི་རེད། ད་རིམ་པས་རིམ་པས་གི་སློབ་སྦྱོང་ཡེད་རྒྱུ་འགོ་ཟིག་བཙུགས། ཆེས་བརྡར་ཤ་གཅོད་རྒྱུ་འགོ་ཟིག་བཙུགས་ཡོང་ཚོ་ད་དེང་སང་། དེང་དུས་གི་སློབ་གྲྭ་ཐོན་ནས་ཤེས་ཡོན་ཡོད་ནོ་གི་ལ་དྭགས་ཁ་ཟིག་འགན་གཙོ་བོ་ཁུར་རེ། ནང་ཆོས་གི་འཛིན་གྲྭ་འཚོགས་རྒྱུ་ད་ཁོང་ཚོ་རིགས་ཁུར་ལེན་ནོ་གཙོ་བོ་དེ་རེད། རྒད་པོ་རྒན་མོ་ཟིག་ཞེ་གི་ཁུར་བླངས་མིན་མི་ཤེས། གང་ལྟར་དེང་དུས་གི་ཤེས་ཡོན་ཡོད་ནོ་གི་མྱི་དེ་ཚོ་རིགས་གི་ཁུར་གཙོ་བོ་བླངས་ངེ་འགན་རྐང་བླངས་ངེ་ད། འཛིན་གྲྭ་འཚོགས་རྒྱུ་ཐོག་དོ་སྣང་ཡེད་གོ་ག་འོ་ད་དེ་མོ་ཟིག་ནི་ཚ་ཚོ་འུ་ཟོ་བོད་གི་ནང་དེ་དེ་བཞིན་ཡིན་ད་ལེ། ཡ། ཆི་ཟེར་གོ་ནི་རེད། ད། རྡ་རམ་ས་ལ་ད་ཆི་ཅན་དུ་ཚུགས་ཡིན། ང་ཆོས་དགེ་ཚོ་དང་སྐད་ཆ་ཟིག་བྱུང་རེད། དོ་སྣང་ཞེ་གི་ཆེ་ཆེ་འགྱོ་གི་ཕན་ཐོགས་ར་ངེས་ཅན་ཟིག་ཡོང་གི་ཡོད་ནི་ཟིག་ར་གི་ཟེར་ད་ལེ། ཞེ་དགའ་ནི་ཡིན། ཆི་ཅན་འདི་གི་ལས་འགན་ལག་ལེན་བཀལ་ཡོང་ནོ་དེ་ངས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཟེར་རྒྱུ་ཡིན། དེ་དེ་བཞིན་གཞིས་ཆགས་ཁག་ལ་ཡིན་ན་ཡང་འདི་གའི་ད་ལེ་སློབ་སྦྱོང་འཛུགས་རྒྱུ་གི་ང་ཚོས་ལས་འགུལ་ཟིག་སྤེལ་གི་བསྡད་ནི་རེད། དེ་མོ་ཟིག་ནི་ཚ་ཚོ་ང་ཚོ་སློབ་གྲྭ་ཁག་གི་ནང་ང་། ཐོག་མ་60འི་ནང་ང་། ང་ཚོས་མཚན་ཉིད་སློབ་སྦྱོང་ཡེད་ཀྱི་ཡོད་ནི་ཟིག་གི་སྲོལ་གཏོད། དེའི་འདྲ་མོ་གང་འཚམ་ཟིག་ལག་ལེན་བཀལ་ནས་བར་སྐབས་ཉམས་ཆག་སོང་ནོ་དེ་ཚོ་རིགས་ད་ང་ཚོས་ཡར་སླར་གསོ་ཐུབ་ནི་ཟིག་བྱུང་ན་དེ་གལ་ཆེན་པོ་རེད་ལ་ཟེར་ད་དེ་མོ་བསམ་བློ་འཁོར་བསྡད་ཡོད་ནི་རེད། ད་དེ་མོ་ཟིག་འདི་ཚ་ཚོ། དེ་ན། བར་སྐབས་དེ་ང་ཚོའི་སློབ་གྲྭ་བྱ་ཡི་ཚོ་ལ། ཡང་ཅིག་ཧ་ར། ནང་ཆོས་ངོ་སྤྲོད་ཡེད་རྒྱུ་ར་དེ་མོ་དེ་མོ་རེ་ཡེད་ཐུབ་ན་ཕན་འབྲས་ཐོགས་མི་ཡོང་བ་ཟེར། འོ་དེ་གི་སེ་གོ་གི་དེ་མོ་ཟིག་ཡིན་དུས། འོ་ད་འོ་དེ་རིང་ང་འདི་སྔོན་ན་ཉི་མ་དང་པོ་འགོ་འཛུགས་འདྲ་བོ་དེ། སྔོན་ན་ཅིག་ཆི་ཟེར་གོ་ནི་ར་གི་ང་ཚོ་ལོ་རྒྱུས་དང་འབྲེལ་ནས་སྤྱི་ཡོངས་ཀྱི་ཆ་ནས་མ་ར་འགྲེལ་བཤད་ཟིག་བརྒྱབ་ན་བསམ་ནས་འོ་ད་བསམ་ཚུལ་དེ་མོ་ཟིག་ཡིན། ད་ནང་ཆོས་ངོ་སྤྲོད་ངོ་མ་དེ། ད་དེ་རིང་དུས་ཚོད་ཟེར་ར་ཅང་མེད་ཀ་དུས་ཚོད། དུས་ཚོད་10ར་སྐར་མ་45ཟིན་ཚར་ད། ཁྱེད་ཀྱིས་འདི་རྒྱབ་ལྗོངས་ཤེས་སོང་ང་། ལོ་རྒྱུས་འདི་གིས་མར་བསམ་བློ་ཟིག་བཏང་ན་གནད་འགག་ཟིག་ཡོད་ཀ་ཤེས་ད། ནང་ཆོས་བསླབ་ཟེར་གོ་ནོ་དེ་ཁྱོད་ཚོ་སློབ་ཕྲུག་ཚོ་གྲོང་ཆོག་ག་རྒྱུག་སོང་ཟེར་གོ་ནི་མ་རེད། ཤེས་ད། ཡང་ཁྱེད་ཚོ་གྲྭ་བ་ར་ཨ་ནེ་ཤེས་ད་ལས་ཆོས་སློབ་གོ་ནི་མ་རེད། ཤེས་ད། གང་ལྟར། ངས་ད་མ་གཞི་དེ་སང་ཉིན་བཤད་གོ། དེ་ན་དེ་རིང་དེ་བཞག་བཞག་དགོས་ནི་མིན་འགྲོ།